མཛད་རིམ་སྒྲིག་འཛུགས་ཞུས་ཆོག་ཅིག་དོ་དགོང་ཆུ་ཚོད་12་བར་དུ་ལྷག་ས་རེད་ད། ད་དེ་རིང་དེ་ད་བོད་རིགས་ཚོགས་པའི་གི་འབོད་སྐུལ་ཅིག་ཞུས་ཡོད་རེད། ཉེ་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་སྔ་རྗེས་ཕེབས་ཡོད་རེད། ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡིན་ནའི་ཅིག་ད་བོད་པ་གནས་ཡུལ་ག་ས་ག་ལ་ཨ་ནི་ཅིག་ཆོས་ཕྱོགས་ཀྱི་ཐོག་ནས་རེད། རིག་གཞུང་ཐོག་ལ་རེད། ཨ་ནི་ཅིག་ད་སྔར་ལས་ལྷག་ཅིག་གི་ཐོག་ཤུགས་སྣོན་རྒྱག་དགོས་ཀྱི་ཡོད་པའི་གནས་སྟངས་ཅིག་ཏུ་ཆགས་པ་རེད། ཟེར་དེའི་ཐོག་ལ་བོད་རིགས་ཚོགས་པའི་གི་ངོས་ནས། ཟླ་བ་རེ་རེ་ཚོགས་འདུ་རེ་ཚོགས་ཀྱི་ཡོད་རེད། འདི་ནང་ལ་ཡང་གོ་བསྡུར་མང་པོ་ཞུས། མཐའ་མ་དེ་ལ་ཡང་ཚང་མས་ཀྱི་ད་མ་གྲོས་བསམ་པ་གཅིག་མཐུན་བྱས་ནས་འདི་ང་ཚོ་གལ་ཆེན་པོ་འདུག་དེ་འདྲ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་པ་ཅིག་ལ་ཐག་གཅོད་གནང་ནས། ཨ་ནི་ས་གནས་སོ་སོའི་ནང་ལ་ད་གནས་སྐབས་ཅིག་རིང་ག་ལ་ཡང་མཁན་རིན་པོ་ཆེ་དང་ང་གཉིས་གཉིས་ཅིག་བཅར་ཡ་བྱས། མཁན་རིན་པོ་ཆེ་གིས་ནང་ཆོས་ཐོག་ལ་བཀའ་སློབ་གནང་ཡ་དང་། ངས་བོད་དོན་སློབ་གསོ་གི་ཐོག་ལ་ཡ་འདི་བ་གསལ་བཤད་ཞུ་ཡ། འོ་དེ་འདྲས་ཅིག་ང་ཚོ་ཐག་གཅོད་ཅིག་གནང་ཤག་ཐག་གཅོད་གནང་ནས་ས་ཁུལ་སོ་སོའི་ནང་ལ་ཡ་དུས་ཚོད་ག་དུས་རིང་གི་འདུག་དེ་གཞི་བཟུང་གིས་མཁན་རིན་པོ་ཆེ་ང་གཉིས་ལ་ཡ་འབྲེལ་བ་གནང་ཡ་བྱས་པ་རེད། དེ་འབྲེལ་བ་གནང་བའི་སྐབས་ལ་ས་ཁུལ་མང་པོའི་ནང་ལ་ཡ་དུས་ཚོད་ཀྱི་ལྕོགས་དང་མ་ལྕོགས། ཁོམ་དང་མ་ཁོམ་གྱི་གནས་ཚུལ་མང་པོ་ཆགས་ནས་ཟླ་བ་གཅིག་གཉིས་ཅིག་འགོར་བ་རེད། ས་གནས་ཁ་ཤས་ནང་ནས་དུས་ཚོད་འདི་འདྲས་ཅིག་ལ་ཡ་བཅར་ཐུབ་ས་རེད་པས་ཟེར་ནས་གསུང་མཁན་བྱུང་སྟེ། དེའི་སྐབས་ལ་ཨ་ནི་མཁན་རིན་པོ་ཆེ་ང་གཉིས་གཉིས་ཆ་ཡང་བཅར་ཡག་གི་དུས་ཚོད་སྐབས་རེ་མེད་པ་བཟོ་འདྲ་བོ། སྐབས་རེ་ང་གཉིས་གཅིག་བཅར་ཐུབ་ཀྱི་ཡོད་པ་གཅིག་བཅར་མ་ཐུབ་པ་བཟོ་འདྲ་བོ། དེ་འདྲའི་གནས་ཚུལ་གྱི་ཆ་ནས་གང་ལྟར་དང་པོ་ཐོག་མའི་དམིགས་ཡུལ་གཞི་བཟུང་གིས་ཏག་ཏག་ཅིག་རྩ་ནས་ཕྱིན་མ་སོང་། དེའི་གཞུག་ལ་ཡ་བསྐྱར་དུ་ང་ཚོ་གོ་བསྡུར་ཞུས། གནད་འགག་ནི་ཆེན་པོ་ཅིག་རེད་ཤག་ལྷག་པར་དུ་ཉེ་ཆར་ད་ལྟ་ཕྱི་ཟླ་3་པའི་ཚེས་11་12་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་དེ་གནང་བ་རེད། ཆིབས་བསྒྱུར་གྱི་ཕེབས་སྒོ་ལ་ག་དེ་ལ་ཡ་མཁན་རིན་པོ་ཆེ་དང་ཡ་ད་དོན་གཅོད་ལས་ཁུངས་ལ་ཡ་བཀའ་མངགས་ཡང་གནང་སོང་། ནང་ཆོས་སྐོར་དེ། ང་ཡོང་ཡ་དེ་དུས་ཚོད་ཉུང་ཉུང་རེད་སོང་རེད། སྐུ་མདུན་རང་ལོ་གཅིག་ལ་ཐེངས་གཅིག་ལོ་གཉིས་ནས་ཐེངས་རེ་ཟེར་རེད། ལྷན་རྒྱས་ཚོ་འདི་ནས་ཀྱི་དེ་ཐོག་ལ་ཡ་ཨ་ནི་འགན་འཁྱེར་ཅིང་ཐབས་ཤེས་མུ་མཐུད་ཅིང་བྱེད་དགོས་རེད་སོང་རེད། དེ་ཡང་ཅིག་དབང་གནང་བཞུགས་ཁྲི་རྒྱབ་དེ་ཁྲིའི་སྒང་ལ་བཞུགས་ནས་ཀྱི་འབྲེལ་བ་བྱེད་པ་མ་ཡིན་པ་བྱས་ནས་མགོ་སྐོར་རང་བྱས་ནས་ཨ་ནི་དེ་ཡང་དེང་དུས་ཀྱི་མཐུན་པའི་གི་ཨ་ནི་འགྲེལ་བཤད་ག་རེ་རྒྱག་དགོས་རེད། དེ་འདྲས་ཀྱི་གསལ་པོ་བཟོ་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་ཟེར་ནས་མཁན་རིན་པོ་ཆེ་ལ་ཡ་བའི་ཟུར་དུ་དེ་འདྲས་བཀའ་གནང་སོང་། ང་ལ་ཡིན་པ་ནས་ད་སྤྱི་ཡོངས་ཀྱི་ཐོག་ལ་ཡ་དེའི་ཐོག་ལ་ཡ་ག་དུས་ཡིན་པ་ནས་ཅིག་ད་ཐུགས་སྣང་གནང་དགོས་ཀྱི་ཡོད་པ་མེད། ཞེ་པོ་ཅིག་དེ་བཀའ་ནན་པོ་གནང་གི་ཡོད་པ་ཡིན་ཙང་། ཡིན་ནའི་ང་ཚོས་འཆར་གཞི་བྲིས་པ་ནང་བཞིན་ཏག་ཏག་ཅིག་མ་ཕྱིན་པ་ཡིན་དུས་བསྐྱར་དུ་ཡང་བསྐྱར་ཚོགས་གཙོ་ཚོགས་གཞོན་དང་གོ་བསྡུར་ཞུས་པ་རེད། གོ་བསྡུར་ཞུས་ནས་མཐའ་མ་དེ་ལ་ཡ་ང་གཉིས་གཉིས་ཀྱིས་དང་པོ་ཟླ་བ་གཉིས་ཀྱི་རིང་ལ་ཡ། ང་གཉིས་གཉིས་དུས་ཚོད་ག་པར་ཁོམ་ས་རེད། ད་ང་གཉིས་གཉིས་གོ་བསྡུར་ཞུས་ན། བྱས་ནས་མཁན་རིན་པོ་ཆེ་ང་གཉིས་གཉིས་ཀྱིས་ཟླ་བ་གཉིས་གསུམ་གྱི་གོ་བསྡུར་ཞུས་ནས་ཕྱི་ཟླ་ལྔ་པ་དྲུག་པ་བདུན་པའི་ནང་ལ་ག་པར་ཁོམ་ས་རེད། ང་གཉིས་ཀྱིས་དུས་ཚོད་ཞིག་བཟོས། དེ་དུས་ཚོད་དེ་ས་ཁུལ་སོ་སོ་ལ་སྤྲད་ནས་ས་ཁུལ་སུས་སུས་ཀྱིས་དེ་བྱེད་ཐུབ་ས་རེད། དེ་ཅིག་བལྟས་ན་བྱས་ནས་ཐབས་ཤེས་གཉིས་པ་ཐུག་བྱས་པ་རེད། བྱས་དེ་ད་ལྟ་གི་རིམ་པ་གཉིས་པ་དེ་ཕལ་ཆེར་ད་ལྟ་འགྲོ་བཞིན་པའི་གི་ད་ཁུལ་རེད། དེ་རིང་དེ་ཇི་ནི་ཝ་ལ་ཡ་གནང་ཡ་དེ་ཐག་གཅོད་འདུག་སེ་གནང་དགོས་ཀྱི་རེད། དེ་ཡིན་དུས་ད་དེ་རིང་མཁན་རིན་པོ་ཆེ་གི་དེ་ཆ་ཚང་གྲུབ་པ་རེད། ཨ་ནི་ད་གིན་དེ་ང་ཚོའི་ཚོགས་གཙོ་ཚོགས་སྐྱིད་ལགས་ཀྱིས་གསུང་སྟངས་བྱས་པ་ཡིན་ན་ཕྲན་བུ་ཅིག་གི་ཕན་པ་བྱུང་ན་ནི་ད་ཡག་པོ་ཞེ་པོ་བྱུང་བསྡད་ཡོད་རེད་བསམ་འདུག་གང་ལྟར་ང་ཚོ་ཞེ་པོ་ཅིག་གི་བད་གནམ་ས་ཨ་ལོག་ཐེབས་པ་ནང་བཞིན། དེ་རིང་དེ་ལ་ཡ་ཕྱིན་ནས་ཕར་སླེབས་ཚར་བ་དང་ཕལ་ཆེར་བད་ཞེ་པོ་ཅིག་གི་འགྱུར་བ་ཐེབས་འགྲོ་ཡ་གི་རེ་བ་ཡོད་མ་རེད། དེ་འདྲ་ཡོང་ཡ་གི་ཡོད་མ་རེད་བསམ་འདུག་ཡིན་ནའི་ཕྲན་བུ་གི་བསམ་བློ་བཏང་ཕྱོགས་དང་ཉེ་ལམ་གོམས་སོང་གི་འགྲོ་སྟངས་ཆ་ལ་ཡ་ཁྱད་པར་སླེབས་ཡ་ཅིག་བྱུང་བ་ཡིན་ན། བསམ་བློ་བཏང་གི་སྐབས་ལ་ཨོ་ད་དེ་འདྲ་བྱས་ན་མ་གཏོགས་འགྲིག་གི་མི་འདུག་བསམ་པ་ཅིག་དེ་ཡང་བསམ་པ་ལྟ་བུ་མ་ཡིན་པ་བྱས་ནས་དངོས་སུ་ལག་ལེན་ལ་འཁེལ་ཐུབ་ཡ་ཅིག་བྱུང་བ་ཡིན་ན། ཏན་ཏན་དེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་འདུག་དེ་ཡང་ང་ཚོ་ཐེངས་གཅིག་གི་ཞེ་པོ་གཅིག་གི་ཡོང་གི་ཡོད་འགྲོ་མེད་འགྲོ། ད་ལྟ་ང་ཚོ་ཚོད་ལྟ་བྱས་པ་རེད། མཁན་རིན་པོ་ཆེ་གིས་བརྗོད་གཞི་དེ་ང་གཉིས་གོ་བསྡུར་ཞུས་ནས་ཚོད་ལྟ་བྱས། ངས་ཚོད་ལྟ་བྱས་ནས། ད་རིམ་པ་གཉིས་པའི་སྐབས་ལ་བརྗོད་གཞི་བྱེ་བྲག་པ་གཅིག་རང་གི་སྒང་ལ་ཡང་ང་ཚོ་བཤད་ཡ་ཅིག་བཟོ་དགོས་ཡ་དེ་འདྲ་མི་འདུག་པས། ག་ས་ག་ལ་འཇུས་པ་ལས། བྱེ་བྲག་པ་གཅིག་རང་གི་སྒང་ལ་ཡ་ཨ་ནི་ཡང་གསལ་པོ་བཟོ་ཡ་འདྲ་འདུག་པས། ཡང་དེ་མེད་པ་ཡིན་ན། ཁོ་བརྗོད་གཞི་དམིགས་བསལ་མེད་པ་ཡིན་ནའི་བགྲོ་གླེང་གི་རྣམ་པ་རང་བྱས་ནས། ལྷན་རྒྱས་ཚོའི་གི་བསམ་བློའི་ནང་ལ་ནམ་རྒྱུན་ག་རེ་ཡོད་པ་གོམས་གཤིས་གང་ཡིན་པ་དེ་ཚུར་ལ་སྤུངས་ནས་ཡང་དེའི་ཐོག་ལ་ཡང་ང་ཚོ་འགྲེལ་བཤད་རྒྱག་ཡ་འདྲ་ཡོང་གི་འདུག་བས། གང་ལྟར་ང་ཚོ་དེའི་ཐོག་ལ་ད་རིམ་པས་ཀྱི་ང་ཚོ་དོ་སྣང་ཅིག་གནང་མ་ཐུབ་པ་ཡིན་ནའང་། དེ་མ་འོངས་པ་ལ་ང་ཚོ་ཏན་ཏན་དཀའ་ངལ་ཆེན་པོ་ཅིག་འཕྲད་ཡ་ཡིན་པའི་གི་ཉེན་ཁ་དེ་ཏན་ཏན་ཡོད་རེད་བསམ་འདུག་བྱས་ཙང་དེ་འདྲས་ཀྱི་ཆ་ནས་ད་རེས་ང་ཚོས་ཡོང་སྟངས་ཀྱི་རྒྱུ་མཚན་འདུག་སེ་རེད། བྱས་ཙང་ད་ད་རེས་མཁན་རིན་པོ་ཆེ་འདིར་ཚུར་ཕེབས། དེ་ནས་དགོང་དག་ཕར་ཕེབས་འགྲོ་གི་ཡོད་རེད། ད་མང་ཆེ་ཐག་རིང་ཤོས་འགྲོ་དགོས་མཁན་དེ་ང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་རེས་མཁན་རིན་པོ་ཆེ་ད་ཇི་ནི་ཝ་ཙམ་ཅིག་རེད། གཅིག་བྱས་ན་ལུ་ཟན་ཙམ་ཅིག་ཡིན་ན་ཡང་ཏོག་ཙམ་མཁན་རིན་པོ་ཆེ་ཕེབས་དགོས་ཡ་ཞིག་འགྲོ། གཞན་མང་ཆེ་བ་དེ་འདྲའི་གནས་ཚུལ་ཡིན་དུས། ཨ་ནི་ཕེབས་ས་ཡོངས་རྫོགས་ལ་མཁན་རིན་པོ་ཆེ་སྔོན་ལ་ང་ཚོ་ཞུས་བཞག་ན་ཞུ་གི་ཡོད། ག་རེ་ཟེར་ན་མཁན་རིན་པོ་ཆེ་དེར་ཐག་ཉེ་སོང་ཙང་ཁོ་སྔོན་ལ་ཕེབས། ཨ་ནི་བཀའ་མོལ་གནང་། ཨ་ནི་ང་ཡང་དེ་མཁན་རིན་པོ་ཆེ་གི་གཞུག་ལ་ཡ་ཨ་ནི་བཅར་ནས་ང་གཉིས་གཉིས་བསྡོམས་པའི་ཆུ་ཚོད་4་4་དང་ཕྱེད་ཀ་དེ་འདྲས་ཅིག་ལ་ཚར་བ་བྱས་ན། ད་དེ་ཡང་ང་གཉིས་གཉིས་ཆ་མཉམ་དུ་བཅར་ཡ་དེ་ཉི་མ་གཅིག་ལ་ཚོགས་ཐེངས་གཅིག་ལ་ཡ་གང་ལྟར། ཨ་ནི་ང་ཚོས་དེ་ལེ་ཚན་དུ་མ་སོང་གཉིས་ཚར་འགྲོ་གི་ཡོད་པ་ཡིན་ཙང་དེ་མི་མང་ལ་ད་སྟབས་བདེ་མེད་འགྲོ། དེ་མ་གཏོགས་ད་རེས་མཁན་རིན་པོ་ཆེ་ཕེབས་དུས་གཅིག་ཞུ། ཡང་སང་ཉིན་ང་ཡི་གཅིག་ཡོང་གི་ཡོད་རེད་གཅིག་བྱེད་དུས་མི་མང་ཐེངས་གཉིས་འཛོམས་དགོས་དུས་ལུང་པ་དེ་ཚོའི་ནང་ལ་ཡ་ཡང་ཡང་འཛོམས་ཡ་དེ་ཞེ་པོ་ཅིག་དཀའ་ལས་ཁག་པོ་རེད། བྱས་དེ་ཡིན་དུས་ང་གཉིས་གཉིས་མཉམ་དུ་གཅིག་ལ་ཡ་དེ་འདྲས་བཟོ་འདྲ་བྱེད་ཐུབ་ན་བྱས་ནོར་འདུག་ཕྱིན་པ་རེད། དེ་ཕྱིན་པ་ཡིན་དུས་ད་དེ་རིང་དེ་ལས་དེ་འདྲས་རེད། ངའི་དུས་ཚོད་དེ་ག་དུས་ནས་ཉུང་དྲགས་འདུག་མཁན་རིན་པོ་ཆེ་གིས་རྦད་དེ་འཁྱེར་འགྲོ་གི་འདུག་སྐབས་རེ་ནི་དྲི་བ་དྲིས་ལན་སྒང་བཏགས་འགྲོ་གི་འདུག་སྐབས་རེ་ནི་གསུང་ཆོས་ཁོ་རེ་སྒང་ལ་ཡ་དེ་པ་གཅིག་དེ་བརྗོད་གཞི་གནད་འགག་ཅིག་སྒང་འཁྱེར་དུས་ཡང་ཁོ་ལ་རྒྱུན་རིང་ཟ་ནས་ད་གང་ལྟར་ང་གྱོང་མང་པོ་ཞེ་པོ་ཅིག་ཁོས་བསྡད་ཤག་དེ་དུས་ད་དེ་རིང་དེ་ལས་ཕལ་ཆེར་ཆུ་ཚོད་5་པ་བཟུང་གི་འདུག་ད། 5་དང་ཕྱེད་ཀ། 5་དང་ཕྱེད་ཀ་བཟུང་གི་འདུག་འོ་ད་དེ་འདྲས་བྱས་ནས་ང་ཚོ་ཚར་དགོས་ཀྱི་ཡོད་ས་རེད། དེ་ཡིན་དུས་དུས་ཚོད་མང་པོ་ཞེ་དྲག་ཅིག་ཡོང་གི་མི་འདུག་ད་ངས་གཙོ་བོ་ཞུ་ཡ་དེ་བོད་དོན་སློབ་གསོ་སྐད་ཆ་རེད། ད་བོད་དོན་སློབ་གསོ་ཟེར་དུས་ད་རེས་ངས་རྣམ་པ་ཚོ་ལ་ཡ་ཡག་གི་ཆ་དེ་ང་ཚོས་ཕལ་ཆེར་ཞུ་གི་མེད། ག་ཚོད་ཡག་གི་ཆ་དེ་ཡོད་ཡོད་ཀྱི་རེད་པ། གསེར་ས་འོག་ཡོད་ན་འོད་ནམ་མཁའ་ལ་ཡོད་རེད། ང་རང་ཚོ་ལ་ཡག་གི་ཆ་ཡོད་ན་མིས་བསྟོད་ཡོང་གི་རེད། ང་རང་ཚོ་གཅིག་གིས་གཅིག་ལ་བསྟོད་ར་བཏགས། གཅིག་གཅིག་ཡོད། གཉིས་གཉིས་ཡོད། རྫིག་པོ་ཡོད། དགའ་བོ་ཡོད། དེ་ང་ཚོ་ལབ་ཡག་གི་དུས་ཚོད་གང་མ་རེད། ཁོ་ཡོད་པ་དེ་ཡོད་པ་རང་རེད། རྟ་ཕོ་ལྷས་རའི་ནང་ལ་བཞག་ན་རིན་གོང་མི་ཡིས་བྱེད་ཀྱི་རེད་ཟེར་ང་ཚོ་ལབ་ཡོང་ང་། དེ་ཡིན་དུས་ཁོ་མི་ཡི་གི་རིན་ཐང་བཤད་འགྲོ་གི་རེད། ངས་ད་རེས་ག་རེ་ཡོད་ཞུས་པ་ཡིན་ན་ད་སྡུག་བསྔལ་བདེན་པ་རང་ཡིན། ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡ་ད་ཏོག་ཙམ་ཅིག་འཐུས་ག་པར་ཤོར་གྱི་འདུག་དཀའ་ངལ་ག་རེ་འཕྲད་ཀྱི་འདུག་རིག་པ་སྒྲིམ་ས་དེ་ག་པར་འདུག་དེ་ཏོག་ཙམ་ཅིག་འབུར་དུ་བཏོན་བྱས་ནས་ཞུ་ཐུབ་པ་ཡིན་ན། ཨ་ནི་བོད་དོན་སློབ་གསོ་བཅས་ཆགས་ཀྱི་མེད་འགྲོ། བོད་དོན་སློབ་གསོ་ཟེར་ཡག་གི་ཚིག་ཁོ་རང་བོད་ཀྱི་དོན་དག་བོད་མི་རིགས་ཀྱི་དོན་དག་ལ་སོ་སོ་སྔར་མ་ཤེས་པ་ཅིག་ཤེས་ཐུབ་ཡ་ཡིན་པ། སྔར་ཤེས་ཀྱི་ཡོད་པ་དེ་ཡར་རྒྱས་ལ་བཏང་ཡ་ཡིན་པ། སྔར་དེའི་ཐོག་ལ་ག་ལ་གང་འཚམ་སོ་སོས་ནུས་པ་བཏོན་གྱི་ཡོད་ན་ད་དུང་ནུས་པ་ཤུགས་ཆེ་ཙམ་བཏོན་དགོས་ཡ་གི་ད་སློབ་གསོ་སྐད་ཆ་བཤད་དགོས་རེད་པ། སློབ་གསོ་ཟེར་དུས་ཙང་ནས་ང་ཚོ་ཅིག་དགའ་པོ་ཉེ་པོ་གི་གཏམ་སྙན་པོ་བཤད་བྱས་ནས་བཞག་ཡ་སྐད་ཆ་གང་མ་རེད་པ། བྱེད་དུས་ང་རང་ཚོ་གི་ཏོག་ཙམ་འཐུས་ཤོར་གྱི་ཡོད་པ་མ་འགྲིག་པ་ཅིག་ཡོད་ན་དེ་ལ་ཏོག་ཙམ་ཅིག་རིག་པ་སྒྲིམ་གྱིན་ད་ག་རེ་བཟོ་དགོས་ཀྱི་འདུག་ཟེར་དེ་འདྲས་ཅིག་བྱུང་པ་ཡིན་ན། ཨ་ནི་བསམ་བློ་བཏང་སྟངས་ལ་འགྱུར་བ་སླེབས་ཡ་ཡིན་པ། ཐ་ན་ཅིག་གི་གོམས་གཤིས་ཚུན་ལ་ཡིན་ནའི་ཏོག་ཙམ་ཅིག་ང་ཚོ་ཁྱད་པར་སླེབས་ཐུབ་ཡ་ཡིན་པ་ཅིག་གི་བྱུང་པ་ཡིན་ན་སློབ་གསོ་ཟེར་ཡག་གི་ཏན་ཏན་ཆགས་ཀྱི་ཡོད་རེད་བསམ་འདུག་ད་དེ་གས་དེ་མིན་པ་བྱས་ནས་ང་ཚོས་དེ་ལོ་རྒྱུས་གཅིག་པུ་བཤད་ཀྱི་བསྡད་པ་ཡིན་ན་ཁོ་སྒྲུང་རེད། སྒྲུང་གི་ཆ་ནས་ཡང་ཁོ་རང་ཁོ་རང་ལ་ཅིག་རྒྱུ་མཚན་ཅིག་དེ་གི་རེད་མ་གཏོགས་ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་ཐོག་ནས་ག་འདྲས་ཀྱི་ཁྱད་པར་སླེབས་དགོས་ས་རེད། ཉིན་རེ་ཉིན་རེ་བྱ་གཞག་གི་ཐོག་ལ་ཏོག་ཙམ་ཅིག་གི་ཕན་ནུས་ཤིག་ཡོང་ན་བསམ་པའི་གི་ད་གི་རེ་བ་དེ་རེད། བྱས་ན་དེ་ལ་ཡང་ང་ཚོས་དང་པོ་བྱས་ན་ཆབ་སྲིད་སློབ་གསོ་སྐད་ཆ་བཤད་པ་རེད། ད་དེ་བཤད་པ་ཡིན་ན་དེ་ཕྱོགས་སུ་མི་ཡོང་། ང་ཚོ་བོད་པའི་ཆབ་སྲིད་ཟེར་དུས་ཙང་ནས་ཆབ་སྲིད་སྐད་ཆ་བཤད་དུས་འཛམ་བུ་གླིང་རྒྱལ་སྤྱི་གི་ཆབ་སྲིད་གནས་སྟངས། ང་རང་ཚོའི་སྤྱི་ཚོགས་ཀྱི་གནས་སྟངས། ཆབ་སྲིད་ཀྱི་ནང་ནས་ལེགས་ཉེས་ཚང་མ་བཤད་ཡོང་དུས་ད་གིན་མཁན་རིན་པོ་ཆེ་གིས་གསུང་ཡ་དེ་རེད། ལས་ཀའི་ཆ་ལ་ཡ་ནུས་པ་བཏོན་ཡ་དང་པ་དོ་སྣང་བྱེད་མཁན་དེ་ཉུང་ཉུང་ཡོད་པ་ཡིན་ནའི་དཀའ་ལས་ཁག་པོ། ངན་པའི་ཆ་དེ་ལ་ཡ་རྦད་དེ་མ་གུས་དང་ལེན་གྱི་ཡོང་བསྡད་ཀྱི་ཡོད་པ། ཁོ་རྦད་དེ་དཀའ་ལས་རྒྱག་མ་དགོས། ག་དུས་ཡིན་པ་ཡིན་ནའི་སོ་སོའི་མཉམ་དུ་ལ་ཞབས་དང་ཞོར་ལ་ཡ་ཡོང་བསྡད་མཁན་སོང་ཙང་། ཨ་ནི་ང་ཚོས་ཚིག་ཁོ་རང་ལ་ཡ་Dirty Politics ལབ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་སྡུག་པའི་ཆ་དེ་ལ་ཡ་འཇུས་པ་ཡིན་པ་ཡིན་ན་ད་དུང་སློབ་གསོ་རྒྱག་ཡ་དེ་སློབ་གསོ་ཡག་ལ་མ་ཕྱིན་སྡུག་ག་འགྲོ་བསྡད་མཁན་སོང་འགྲོ་བ། ལྷག་པར་དུ་ད་ཉེ་བའི་ཆར་ལ་ང་རང་ཚོའི་གི་འོས་བསྡུ་གི་གནས་སྟངས་ཀྱི་ཐོག་ལ་བལྟས་པ་ཡིན་ན། ཆབ་སྲིད་ཀྱི་ཐོག་ལ་ཡ་བོད་པའི་ཆབ་སྲིད་སྡུག་གི་སྒང་ལ་ཡ་ཞེ་པོ་ཅིག་གི་ཡ་སྦྱངས་པ་ཡོད་བསྡད་མཁན། རྩལ་བཏོན་ཐུབ་མཁན། ཨ་ནི་གཏམ་བཤད་ཐུབ་མཁན། ནུས་པ་བཏོན་མཁན་མང་པོ་ཞིག་ཡོང་བསྡད་ཡོད་རེད་པ། བྱེད་དུས་ད་ད་དུང་དེ་འདྲའི་སྒང་ལ་ཡ་གནས་ཚུལ་ཞིག་བཤད་པ་ཡིན་ན། ཁོ་ག་པར་སླེབས་འགྲོ་ཡོད་འགྲོ་མེད་འགྲོ་ཧ་གོ་གི་མི་འདུག་དེ་ལས་རིམ་པ་དང་པོ་དེ་ཨ་ལས་སློབ་གསོ་གི་རྣམ་པ་བཟོ་འདྲ་ཅིག་ལ་ང་ཚོ་ཕྱིན་ན་བྱས་ནས་གི་ད་རེས་ངས་དེ་བཅར་དགོས་ཡ་རྒྱུ་མཚན་གཙོ་བོ་དེ་རེད། བྱེད་དུས་ད་སློབ་གསོའི་ནང་ལ་ང་ཚོ་ སོ་སོའི་ལུང་པ་ཤར་རེད། ང་ཚོ་སོ་སོ་ལ་ཡ་རང་དབང་ཡོད་པ་སོ་སོ་ལུང་པ་ཡོད་པ་ཅིག་ཡིན་པས་ན་ཁོ་གནས་སྟངས་གཅིག་རེད། ཁོ་ལུང་པ་ཁོ་རའི་གི་འཕེལ་འགྲིབ་ཀྱི་གནས་སྟངས་གཅིག་དང་འཛིན་སྐྱོང་གི་སྟངས་འཛིན་འགྲོ་སྟངས་གཅིག་དང་ཁོ་རང་གཅིག་བསྡད་ཀྱི་རེད། དེ་ལས་དཔེ་བོད་ཀྱི་ཁོ་རང་འགྲོ་སྟངས་གཅིག་ལ་བསམ་བཏང་སྟངས་ཤིག་ཡོད་རེད། ད་ང་ཚོ་ཨ་ཅེ་འུ་ཐུག་ནས་འཛམ་བུ་གླིང་འདིའི་ནང་ལ་ཡ་ད། རང་དབང་ཤོར། སོ་སོའི་རྒྱལ་ཁབ་དང་ཁ་བྲལ། རང་གི་ཕ་མ་སྤུན་ཀྱག་ལ་སོགས་པ་དེ་ཚོ་ཚང་མ་དང་ཁ་བྲལ། ལོ་སྟོང་ཕྲག་མང་པོའི་གི་རིང་ལ་ང་རང་ཚོ་ལ་ཡ་གོམས་གཤིས་ཡོད་པ་ཆོས་དང་རིག་གཞུང་ཡོད་པ་དེ་ཚོ་ད་རྩ་ཡལ་ནས་འགྲོ་ཡག་གི་ཉེན་ཁ་དེ་འདྲས་ཀྱི་ཛ་དྲག་པོའི་གནས་སྟངས་ཤིག་ལ་ཡ་ཐུག་བསྡད་ཡོད་རེད་པ། དེ་འདྲས་ཀྱི་ཛ་དྲག་གནས་ཚུལ་ཐུག་གི་ཡོད་དུས་ཙང་ནས་ད་ཛ་དྲག་གནས་ཚུལ་གྱི་ཐོག་ལ་ཚང་མས་ཀྱི་ཛ་དྲག་པོ་བྱས་ནས་ལས་དོན་ཅིག་ང་ཚོ་གནང་མ་ཐུབ་པ་ཡིན་ན། ཨ་འདི་ག་ལེ་ག་ལེ་ལ་ཡང་ཉམས་ཆག་ཏུ་ཕྱིན་ནས་དགའ་རོགས་བྱས་ནས་གསོ་མ་ཐུབ་པའི་གནས་ཚུལ་ཆགས་ཉེན་ཁ་དེ་རེད། དེ་འདྲའི་གི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་81། དགུང་གྲངས་81། བོད་ལོ་ལ་བརྩིས་པ་ཡིན་ན་ད་82ཞུ་ཆོག་གི་རེད་པ། དེ་འདྲའི་གི་སྐུ་ན་ད་རྦད་དེ་བགྲེས་པོ་ཅིག་ཕེབས་བསྡད་ཡོད་རེད་དེ། ད་ལྟ་བཞུགས་ལོང་ཁྱོན་ནས་མི་འདུག་ཨ། བཞུགས་ཀྱི་ཡོད་མ་རེད། ད་ཐུགས་ལྷོད་ལྷོད་བཞུགས་སའི་གི་ཕལ་ཆེར་དུས་ཚོད་རྩ་ནས་མི་འདུག་ཨ། ཁ་སང་རང་ད་ཁ་སང་མ་གིར་ད་ཉི་མ་གསུམ་གྱི་གསུང་ཆོས་རྒྱུན་རིང་ལོས་ག་ཚོད་གནང་སོང་། ཁ་སང་རང་ཐོན་པ་རེད། ད་ད་ལྟ་སྤྱི་ཟླ་6པའི་གི་ཏ་རིག་20་30བར་དུ་ལ་ཡ་ད་མཛད་འཕྲིན་གཅིག་ལས་གཅིག་གཅིག་ལས་གཅིག་འདུག་ཨ། དེ་ནང་བཞིན་གྱི་ད་ལོ་འཁོར་མ་ཁོ་རང་གི་ཡ་དུས་ཚོད་ལ་བལྟས་པ་ཡིན་ན་ཐུགས་ལྷོད་ལྷོད་བཞུགས་ཡ་རྩ་བ་ཉིད་ནས་མེད་པ་ཅིག་རེད་ཤག་དེ་སྐུ་ངལ་སྐྱོན་ཡ་དེ་སྤྱིར་འཛམ་བུ་གླིང་རེད། ལྷག་པར་དུ་ང་ཚོ་བོད་མི་རིགས་དེ་ཛ་དྲག་གནས་ཚུལ་དེའི་ཐོག་ལ་དགོངས་པ་བཞེས་བྱས་ནས་གནང་གི་ཡོད་པ་ཡིན་དུས། ད་ང་ཚོ་དེ་གའི་དེ་དེ་ནང་བཞིན་བྱས་འདི་གི་ད་ཞབས་འབྲིང་པ་ཅིག་ཆགས་ཡོད་རེད། འདི་གི་འབངས་མི་སེར་ཟེར་ནའི་རེད། ང་རང་ཚོ་འདི་གི་སློབ་མ་ཟེར་ནའི་རེད། ད་ང་རང་ཚོའི་ཐོག་ནས་ནུས་པ་ཏན་ཏན་བཏོན་མ་ཐུབ་པ་ཡིན་ན། ང་རང་ཚོའི་གི་ཁ་རྒྱུན་ལ་ཡོད་པ་དེ་རྒྱལ་བ་རིན་པོ་ཆེ་སྐུ་བཞུགས་པའི་འཚོ་བཞུགས་ཀྱི་རིང་ལ་ཕལ་ཆེར་སྐྱོན་ཡོང་གི་ཡོང་བ་མ་རེད། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མ་བྱུང་བས་ན་ཨ་ནི་ང་ཚོ་ཁ་ཐལ་ལ་བརྒྱབ་པ་རེད། ད་ང་ཚོ་བསོད་ནམས་ཟད་པ་རེད་ད་ཟེར་ཡ་ཅིག་ཁ་ནས་ང་ཚོ་ཚང་མས་ཀྱི་བསམ་ཚུལ་ནང་དེ་ཡོད། དེ་ཡོད་པ་ཡིན་ན་ད་ལྟ་སྐུ་འཚོ་བཞུགས་ཀྱི་སྐབས་ལ་ད་ད་དུང་དབུ་འོག་དཔུང་འདེགས་ཀྱི་ཞབས་ཕྱི་ག་རེ་ཞུ་ཡ་འདུག་བ། དེ་ང་ཚོ་ནུས་པ་བཏོན་དགོས་རེད་བསམ་འདུག་ནུས་པ་བཏོན་ཟེར་དུས་ཙང་ནས་ནུས་པ་ལ་བཏོན་སྟངས་ཀྱི་རིམ་པ་མང་པོ་ཡོད། ང་རང་ཚོ་མི་སོ་སོའི་གི་འཇོན་ཐང་དང་ཤེས་བྱ་ལ་དཔག་པའི་གི་འགྲོ་སྟངས་མང་པོ་ཡོད་པ་ཡིན་ཙང་དེ་ཚོ་ཚང་མ་ངོ་ཤེས་ར་འཕྲོད་གསལ་པོ་ཅིག་ང་ཚོ་རྟོགས་པ་དཔེ་གལ་ཆེན་པོ་རེད། ད་གཞིས་ལུས་སྤུན་ཟླ་ནང་ལ་ཡ་ལྷག་བསྡད་ཡོད་རེད། བོད་ལ་བོད་མི་ཡོངས་རྫོགས་བོད་ལ་ལྷག་བསྡད་ཡོད་རེད། བརྒྱ་ཆ་97དང་ལྷག་ཞིག་རེད། བདེ་སྐྱིད་དེ་ཡོད་ན་བདེ་སྐྱིད་ཆེན་པོ་བྱས། རང་དབང་ཡོད་པ་བྱས། སོ་སོའི་གི་དེ་སྔ་ནས་ཕ་ཐོག་བུ་ཐོག་ནས་མི་ལོ་སྟོང་ཕྲག་མང་པོའི་གི་ཆོས་དང་རིག་གཞུང་གོམས་གཤིས་བཟང་པོ་དེ་གའི་དེ་ལ་ཡ་དངོས་གནས་དྲང་གནས་དཔེ་ལ་ལོངས་སུ་སྤྱོད་ནས་བདེ་སྐྱིད་ཀྱི་འཚོ་བ་ལ་རོལ་བཞིན་པ་ཡིན་ན། གནས་སྟངས་གཅིག་རེད། ད་བོད་ལ་ཡོད་མཁན་ཚོ་ལ་ཡ་བདེ་སྐྱིད་འདུག་ཨ་ནི་བོད་རང་དབང་ལུང་བོད་ལ་ལུང་པའི་ནང་ལ་ཡ་ང་རང་ཚོའི་བོད་པ་དེ་གའི་དེ་ལ་ད་གང་དང་ཅི་ཡི་ཆ་ནས་མཐུན་རྐྱེན་ཡོངས་རྫོགས་རག་གི་འདུག་བདེ་སྐྱིད་ཅིག་ཡོད་པ་ཡིན་ན་ང་ཚོ་ཕྱི་ལོགས་ལ་ཡོད་པ་ཉུང་ཤས་དེ་ཡ་ཁོ་ཉུང་ཤས་ཉུང་ཤས་ཁོ་རའི་འགྲོ་སྟངས་གཅིག་ལ་ཡ་གནས་བསྡད་ཀྱི་རེད་པ། ད་དེ་དངོས་སུ་ག་རེ་ཆགས་བསྡད་ཡོད་རེད། ང་ཚོ་ཕྱི་ལོགས་ལ་ཡོད་པ་ལས་སྡུག་བསྔལ་དེ་བོད་ལ་ཡོད་མཁན་དེ་སྡུག་བསྔལ་མང་ང་ཆགས་བསྡད་ཡོད་རེད། དངོས་གནས་ཉིན་འཁྱོལ་ནས་མཚན་མ་འཁྱོལ་བའི་གི་གནས་སྟངས་ཆགས་བསྡད་ཡོད་ཞིག་སོ་སོའི་གི་སྐད་ཡིག་སྲུང་སྐྱོབ་བྱེད་དགོས་བསམ་པ་ཡིན་ནའི་བྱེད་སའི་གི་རང་དབང་མེད་པ་ཅིག་རེད་པ། དེ་བ་གཅིག་ལ་ཡ་བོད་པའི་གི་བོད་ཡིག་དང་བོད་པའི་རིག་གནས་ལ་རྩལ་ཏོག་ཙམ་བཏོན་པ་ཡིན་ན་རྩལ་བཏོན་མཁན་མི་དེ་ནག་པོ་བཟོ་གང་འདུག་མི་དེ་ལ་ཡ་ཨ་ནི་སྐྱོན་གང་བཏབ་གང་འདུག་དེ་འདྲས་ཀྱི་ཡ་གནས་སྟངས་ཆགས་བསྡད་ཡོད་རེད། བོད་ཡིན་བྱས་ནས་བོད་པའི་གི་བོད་མི་རིགས་ཀྱི་ཞེན་ཁོག་བྱེད་མཁན་ཅིག་ལ་རྒྱ་ཡོད་མཁན་མི་ཞིག་ཡིན་པས་ན་མི་དེ་ལ་ཡ་མིང་འདོགས་སྣ་ཚོགས་ཅིག་བཏགས་བྱས་ནས་གང་ལྟར་ཁོ་རྩ་མེད་བཟོ་ཡ་གི་ཐབས་ཤེས་ག་རེ་བྱེད་ཀྱི་འདུག་ང་ཚོ་གི་ཆོས་དང་རིག་གཞུང་གང་ཡིན་པ་དེ་གས་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔེ་ཞལ་འཁྱག་འཁྱག་བྱས་ནས་འཛམ་བུ་གླིང་ལ་ཡ་དངོས་གནས་གསུངས་བསྡད་ཀྱི་ཡོད་རེད། ད་དེ་གས་དེ་གཞིས་ལུས་སྤུན་ཟླའི་ནང་ལ་དེ་རང་དབང་དེ་མི་འདུག་ག་དགོན་པ་ཁག་གི་ནང་ལ་ད་དེ་རིང་ཁ་སང་ཞིག་གཟིགས་གནང་དང་། རིག་གནས་གསར་བརྗེ་གི་སྔོན་གྱི་གནས་སྟངས་ལས་ཕྲན་བུ་ཅིག་སླེབས་ཡོད་རེད། ད་ཨ་ད་དངོས་སུ་དགོན་པའི་གི་འཛིན་སྐྱོང་ནང་ལ་ཡ་རྒྱ་མི་གི་ལས་བྱེད་རང་གི་ཡ་བཀོད་ཇུས་དང་ཐེ་ཇུས་བྱེད་སའི་གི་གཞི་རྟེན་ཅིག་ཆགས་བསྡད་ཀྱི་འདུག་ག་ད་ནང་བཞིན་མཆོད་ཁང་ཅིག་ཡིན་པ་ནས་རེད། ད་ལས་ཁུངས་ཅིག་ཡིན་པ་ནས་རེད། དེ་ཚོའི་ནང་ལ་ཡ་བོད་པའི་གི་མཆོད་རྟེན་ཞིང་ཁམས་དེའི་ནང་ལ་ད་དེ་འདྲ་སུས་པར་བཞག་གི་འདུག་རྒྱ་མི་དཔོན་པོ་དེ་གས་དེ་གི་བར་དུ་མི་ལྔ་ཙམ་དྲུག་ཙམ་གི་པར་དེ་གས་དེ་ས་ཡ་མང་པོ་པར་བརྒྱབ་བྱས་བཏང་འདུག་ག་བོད་ཀྱི་པ་ད་གྲོང་གསེབ་ནས་བཤད་པ་མཐའ་མཚམས་ཁག་ཚང་མ་ལ་ཁྱབ་པ་བྱེད་དགོས་ཡོད། ད་ག་ས་ག་ལ་ཡ་དེ་རིང་ཁ་སང་དེ་ཆགས་བསྡད་ཀྱི་འདུག་ག་དེ་འདྲས་རེད། ད་སོ་སོའི་གི་སྐྱབས་ཡུལ་སྐྱབས་གནས་བྱེད་སའི་གི་ཡུལ་དེ་ད་རྩ་ཉིད་ནས་བྱེད་ཆོག་གི་ཡོད་མ་རེད། དེ་གི་ཚབ་ལ་ཡ་ད་འདི་སྲིད་བྱུས་ངན་པ་ལག་ལེན་བསྟར་མཁན་དང་བོད་ལུང་པ་རྩ་མེད་ལ་བཟོ་མཁན་གྱི་ད་མི་འདི་གས་ཀྱི་པར་དེ་ལ་ཡ་ཨ་ནི་གུས་འདུད་ཞུས་ལབ་དགོས་རེད་བ། གནས་སྟངས་དེ་རེད། དར་དམར་དེ་གི་འོག་ལ་ཡ་ཨ་ནི་འགྲོ་དགོས་ཀྱི་ཡོད་པའི་གི་སྲིད་བྱུས་དངོས་ཤུགས་བརྒྱུད་གསུམ་ནས་འཇམ་སྐད་ད་དྲག་གསུམ་གྱི་ཐོག་ནས་ཡ་བྱེད་བཞིན་པ་ཅིག་རེད། དེ་བྱེད་དུས་བོད་པ་ཚོ་ལ་ཡ་ཧ་ཅང་འུ་ཐུག་པའི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་གཞིས་བྱེས་གཉིས་ཀྱི་ནང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་རེད་པ། དེའི་ནང་ནས་ཛ་དྲག་གི་དཀའ་ངལ་དེ་བོད་ལ་ཡོད་མཁན་གྱི་བོད་རིགས་སྤུན་ཟླ་ཚོ་ལ་དཀའ་ངལ་དེ་འཕྲད་བསྡད་ཡོད་རེད། ད་དེ་དཀའ་ངལ་འཕྲད་པ་དེ་སེལ་ཡག་གི་འགན་དེ་སུ་ལ་ཡོད་རེད། ང་ཚོ་དེ་གའི་དེ་ལ་ཡོད་པའི་རེ་བ་བརྒྱབ་བསྡད་ཡོད་རེད་ད། གཞིས་ལུས་སྤུན་ཟླ་ཚོ་གི་རེ་བ་དེ། རྒྱལ་བ་རིན་པོ་ཆེས་དབུས་པའི་གི་ཕྱི་རྒྱལ་ལ་ཕེབས་མཁན་ཚོ་གི་ད་ཉི་མ་གཅིག་བོད་དེ་བདེན་པའི་མཐའ་དེ་གསལ་ཡོང་གི་རེད། ད་གཞིས་བྱེས་གཉིས་འཛོམས་གི་རེད་བྱས་ནས་རེ་བ་གཏད་ས་ང་ཚོ་ལ་གཏད་བསྡད་ཡོད་རེད། དེའི་རེ་བ་གཏད་གི་ཡོད་པ་ཡིན་ན་རེ་བ་དེ་ལ་ཡ་ང་ཚོས་གི་སྒྲུབ་པའི་ལས་འགན་ག་ཚོད་འཁྱེར་ཤག་འདི་ང་ཚོ་བསམ་བློ་བཏང་དགོས་རེད་བསམ་འདུག་སྒྲུབ་ཡོད་རེད་ཡོད་མ་རེད། ཞོགས་ཀས་ནས་དགོང་དག་བར་དུ་ལ་ཡ་ང་ཚོའི་ལས་ཀ་ག་རེ་སྒང་ལ་ང་ཚོ་ལས་ཀ་ནུས་པ་ཆེ་འདོན་གི་འདུག་བོད་སྤྱི་པའི་དོན་དག་ལ་ཡ་ག་པར་བཏང་འདུག་ང་རང་ཚོའི་གི་ཡ་བོད་མི་རིགས་ཟེར་ཡ་དེ་ཡ་སྲུང་སྐྱོབ་བྱེད་ཡ་ཐོག་ལ་ང་ཚོའི་ལས་འགན་ག་རེ་བཞག་འདུག་ནུས་པ་ག་རེ་བཏོན་ཤག་སོ་སོའི་གི་འཚོ་བའི་དོན་དག་ལ་ནུས་པ་ག་ཚད་བཏོན་ཤག་དུས་ཚོད་ག་ཚད་བཏང་ཤག་ད་ང་ཚོ་དེ་ཚང་མ་ལ་ཡ་དཔྱད་པ་ཅིག་བྱེད་དགོས་འདུག་དཔྱད་པ་བྱས་ནས་བགོ་བཤའ་ཅིག་རྒྱག་དགོས་འདུག་ག་རེ་བྱས་ཤག་ད་ལྟ་ངས་ཞུས་བསྡད་དེ་གས་དེ་ནང་ལ་ཡ་ཨོ་ད་ངའི་ནང་ལ་སྐྱོན་མི་འདུག་ང་རང་བཟོ་བྱས་ན་ངས་འདིའི་ཐོག་ལ་ལྷག་བསམ་རྣམ་དག་བྱེད་ཀྱི་ཡོད། ཧུར་ཐག་ཧུར་ཐག་ཡིན་ལབ་པ་ཡིན་ན་ད་བཀྲ་ཤིས་ལོ་ལེགས་སྒང་སླེབས་བསྡད་ཡོད་རེད། མང་ཆེ་ཞིག་ང་ཚོ་བལྟས་པ་ཡིན་ན་ད་ཨ་ད་བོད་ལ་དམྱལ་བ་མི་ཡུལ་ལ་མྱངས་བཞིན་པ་ཟེར་ཡ་དེ་དངོས་ཡོད་གནས་ཚུལ་གྱི་དེ་ཆགས་བསྡད་ཡོད་རེད་བ། རང་དབང་གི་ཐོག་ནས་སྐད་རྒྱག་ས་ཅིག་ཡོད་མ་རེད། ད་ཁ་སང་ཁེ་ཉིན་རང་གཟིགས་ན་ད་ཨ་མཆོག་ལུང་པའི་ནང་ལ་གཏེར་ཁ་སྔོག་གི་ཡོད་རེད། མིང་གཏེར་ཁ་བཏགས་ཀྱི་ཡོད་རེད། སྔོག་ས་དེ་ང་ཚོའི་ལྷ་རི་དེ་མེད་པ་བཟོ་གི་ཡོད་རེད། ང་རང་ཚོའི་གི་ད་ནམ་རྒྱུན་ལྡན་ནས་ང་ཚོ་ལ་ཡ་གནས་རྩ་ཆེན་པོ་ཡོད་རེད། སྐྱབས་གནས་བྱེད་ས་མང་པོ་ཡོད་རེད། མི་ཐོག་ནས་མི་ཐོག་ལ་ཡོད་པ་དེ་སྲུང་སྐྱོབ་བྱེད་ས་དེ་ད་དེ་རྩ་བ་ནས་བཀོག་ཡོང་གི་ཡོད་རེད། དེ་བཀོག་ཡོང་དུས་ཙང་ནས་སོ་སོའི་གི་ད་ང་ཚོའི་གི་སྐྱབས་གནས་ཞུ་ས་ཞིག་རེད་བ། དེ་གས་དེ་རྩ་མེད་བཟོ་གི་འདུག་ཟེར་ནས་དེ་འགན་མ་བཟོད་པ་ཞིག་སྐད་ཆ་བཤད་ཡོང་དུས་ཙང་ནས་སྐད་ཆ་བཤད་མཁན་ནང་ལ་ཡ་ག་ཚད་ཅིག་འཇུས་སོང་། ཉེས་རྡུང་ག་ཚད་བཏང་སོང་། ལུང་པ་འདི་གི་སྨན་ཁང་ནང་ལ་ཡ་ཐབས་ཤེས་བྱེད་མ་ཐུབ་ནས་གི་རྫོང་གི་སྨན་ཁང་ནང་ལ་སྐྱེལ་དགོས་ཡ་གི་གནས་ཚུལ་བཟོས་སོང་ཨ། དེ་རེད། ད་ད་དུང་དེའི་ནང་ལ་ཡ་དེའི་འགན་འཁྱེར་མཁན་ནང་ལ་ཡ་ག་རེ་ག་རེ་གནས་ཚུལ་ཐོན་གི་རེད། རིམ་པས་རིམ་པས་ལ་ཡ་གནས་ཚུལ་བཟོས་ཡོང་གི་རེད་བ། ད་ནང་བཞིན་ཁ་སང་ཁེ་ཉིན་མོ་ཨ་མདོ་རྔ་བ་ཁུལ་ལ་ཡ་དགེ་འདུན་པ་ལོ་20་ལོན་མཁན་ཅིག་གིས་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་འཁྱེར་བྱས་ནས་དེ་ཁྲོམ་ནང་ག་ཚད་ཅིག་སྐད་འབོད་བརྒྱབ་སོང་། ལམ་སང་འཇུས་སོང་ཨ། དེ་ཚོ་ཚང་མ་ལས་ཀ་བྱེད་རྒྱུ་མེད་དྲགས་པ་དང་སེམས་ལ་དྲན་རྒྱུ་མེད་དྲགས་བྱས་པ་རྩ་བ་ཉིད་ནས་མ་རེད་བ། བོད་མི་རིགས་འདི་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་ཡིན་ཙང་དཀའ་ངལ་དེ་ལ་ཡ་ད་ཨ་ཅེ་འུ་ཐུག་ནས་གདོང་ལེན་མ་བྱེད་ཀ་མེད་ཀྱི་གནས་ཚུལ་བཞག་ནས་སེམས་ཤུགས་ཀྱི་མེ་ལྕེ་འབར་ཅིང་ཐོན་ཡོང་གི་རེད། དེ་དང་དེ་ནང་བཞིན་གྱི་ད་2009་ནས་བཟུང་སྟེ་རང་ལུས་མེར་སྲེག་ག་ཚོད་ཅིག་བཏང་ཡོད་རེད། རང་ལུས་མེར་སྲེག་བཏང་མཁན་མི་དེ་གས་དེ་གཏམ་དོན་ལ་རྒྱ་གི་དོན་དག་ལ་སུ་གཅིག་གིས་བྱས་མེད་པ། བོད་མི་རིགས་འདི་གི་དོན་དག་ལ་ད་འདི་ལས་ལྷག་པ་འགྲོ་ས་མི་འདུག་ད་འདི་འདྲས་ཅིག་བྱེད་ཀྱི་ཡིན་ད་བྱས་ནས་མི་རྒན་པ་མི་གཞོན་པ་མི་དར་མ་དང་པོ་ཐོག་མ་དེ་ལ་ཡ་རྒྱ་མི་གིས་ག་རེ་ལབ་ཡོད་རེད། ཨོ་དེ་བས་ད་བླ་མ་དེ་གིས་བྱེད་ཀྱི་ཡོད་རེད། ད་དགོན་པ་ཁག་ལ་བཀོད་འདོམས་བྱེད་དགོས་འདུག་ད་མཐའ་མ་དེ་ག་པར་སླེབས་སོང་། སློབ་གྲྭའི་སྤུ་གུ་ཡན་ཁྱབ་གྲོང་པའི་གི་ཨ་ནི་ཕ་དང་མ། སྤུ་གུ་གི་ཨ་མ། རེད་བ། ད་ནང་བཞིན་འགན་འཁྱེར་མཁན་རྩོམ་པ་པོ། ད་ནང་བཞིན་ཅིག་མཁས་པའི་གི་རིགས། བླ་མ་དགེ་བའི་བཤེས་གཉེན། བླ་སྤྲུལ་དེ་འདྲས་མེ་སྲེག་བཏང་མཁན་ནང་ལ་ཡ་དེ་སྐད་དེ་ཆ་ཚང་གི་ཅིག་གི་དེ་འདྲས་གནང་འདུག་བ། དེ་ཚོ་ཚང་མ་ག་རེ་དོན་དག་ལ་གནང་གི་རེད། མ་གི་ལུང་པའི་ནང་ལ་མི་རིགས་འདི་མེད་པ་བཟོ་གི་ཡོད་པ་དང་བོད་ཆོས་ལྡན་གྱི་རྒྱལ་ཁབ་འདི་སྐད་འདི་ད་རྦད་དེ་ཆ་ཚང་གཅིག་གི་རྩ་མེད་ལ་བཟོ་གི་ཡོད་པ་ཡིན་ཙང་དེ་འགྲིག་གི་མི་འདུག་བྱས་ནས་སེམས་ཤུགས་འཁྱེར་བསྡད་པའི་གནས་སྟངས་དེ་ཐོན་པ་རེད། དེ་ཡིན་དུས་ང་ཚོ་བོད་དོན་གྱི་ཐོག་ལ་ཛ་དྲག་གི་གནས་ཚུལ་འདི་ང་ཚོ་ངོ་ཅིག་འཕྲོད་དགོས་རེད་བསམ་འདུག་བོད་ཀྱི་གནས་སྟངས་ཀྱི་ཐོག་ལ་ང་ཚོ་ཞུ་བས་ན་ཞུ་ཚར་ཡ་ཡོད་མ་རེད། དེ་རེད། ད་འོ་ན་ཚུར་ཕྱོགས་དེ་ལ་ང་ཚོ་རང་དབང་ལུང་པའི་ནང་ག་རེ་བྱེད་དུ་ཡོད་རེད། རང་དབང་ལུང་པའི་ནང་ལ་ཡ་ད་དྲང་པོ་བཤད་པ་ཡིན་ན་ཡག་གི་ཆ་ང་ཚོ་གང་ལ་གང་འཚམ་ཞིག་ཏན་ཏན་ང་ཚོ་ཤེས་རྒྱུ་ཡོད་རེད། སྡུག་གི་ཆ་ལ་བལྟས་པ་ཡིན་ན་ད་གིན་ངས་ཞུ་ཡ་དེ་རེད། ཉི་མ་གཅིག་གི་ནང་ལ་ཆུ་ཚོད་བགོ་བཤའ་བརྒྱབ་དང་མི་རིགས་ཀྱི་དོན་དག་ལ་ང་ཚོ་ག་རེ་བྱས་ཤག་བོད་རྒྱལ་ཁབ་དེ་གི་དོན་དག་ང་ཚོ་དེ་ཕྱིའི་ལུང་པའི་ནང་ཡོང་ཡ་དེ་ལུང་པ་ལ་མུ་གེ་ཤོར་བ་ནི་མ་རེད། ནང་འཁྲུག་ཤོར་བ་ནི་མ་རེད། ལུང་པའི་ནང་ལ་ཡ་ནི་རྦད་དེ་གོད་ཆག་ཤུགས་ཆེན་པོ་བྱས་ནས་གི་ང་ཚོ་བྲོས་བྱས་ཡོང་བ་ནི་མ་རེད། ཧ་ཅང་འུ་ཐུག་བྱས་ནས་མཐའ་མ་སོ་སོའི་ལུང་པ་བཞག་ནས་མིའི་ལུང་པ་འཁྱར་རེད། འཁྱར་ཡོང་ཡ་དེ་གི་དེ་ད་སོ་སོའི་ལུང་པ་གཡུག་པ་ཡིན། ང་ད་དེ་གཅིག་པོ་ཡིན། དེ་ལས་ལྷག་གང་མེད། ག་པར་བསྡད་ནས་ཨ་ནི་སྒར་གྱིས་དེ་ཨ་ནི་རྦད་སོ་སོའི་གི་ཨ་ནི་རྦད་དེ་ཕ་ཡུལ་གཅིག་པ་ལ་བརྩི་གི་རེད། བསམ་བྱས་ནས་ཡོང་དེ་ཉིད་མི་གཅིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་འདུག་ཡོང་དགོས་ཡག་གི་དམིགས་ཡུལ་དེ་ཨ་ཅེ་འུ་ཅིག་ཐུག་ད་ སོ་སོའི་ལུང་པ་ལེན་ཡག་ལ་ཡ་ག་རེ་བྱེད་དགོས་ཀྱི་འདུག་ང་དེ་ཅིག་བྱེད་ཀྱི་ཡིན་བསམ་པའི་གི་གཞིས་ལུས་སྤུན་ཟླའི་རེ་བ་དེ་རྒྱག་གི་ཡོད་རེད། ང་རང་ཚོ་གི་དམིགས་ཡུལ་ངོ་མ་དེ་མི་རྒན་པ་ཚོའི་དམིགས་ཡུལ་དེ་འཁྱེར་བསྡད་ཡོད་རེད། དེ་དམིགས་ཡུལ་འཁྱེར་ནས་སྐྱབས་བཅོལ་ནང་ལ་སླེབས་ནས་སྐྱབས་བཅོལ་སླེབས་མ་ཉིད་ལ་ཡ་དགོན་པ་གྲྭ་ཚང་མཚོན་པ་ཡིན་ན་ཨ་ལས་ཐག་སྤུས་དག་པོ་ཅིག་བཟོས་ཡོད་མ་རེད་ད། ཐག་སྤུས་དག་པོ་བཟོ་དུས་རྒན་པ་ཚོ་གི་རྣམ་རྟོག་རེད་ས། ང་ཚོ་དེ་ལ་གཏན་དུ་བསྡད་ག་ཡོང་མེད་པ་ས། དེ་འདྲས་ཀྱི་ཐག་སྤུས་དག་པོ་ག་རེ་བྱས་ནས་བཟོ་དགོས་འདུག་ལབ་རེད། གཞིས་ཆགས་ཁག་ལ་ཡ་ས་ཆ་སྤྲད་ཀྱི་ཡོད་རེད། ས་ཆ་ལ་ཡ་ཨ་ནི་ཀེ་ལ་དང་ཨམ་སྡོང་ཤིང་སྡོང་དེ་འདྲས་འཁྱེར་བྱས་བཏབ་ཟེར་ལབ་རེད། དེ་འབྲས་བུ་ག་དུས་འདོན་གྱི་རེད་ལབ་རེད། དེ་ཁ་ཤས་ལོ་15་འདོན་གྱི་རེད། ཁ་ཤས་20་འདོན་ག་བ་ག་བ། དེ་འདྲས་བཏབ་བྱས་བསྡད་ཡ་མེད་ས། ང་ཚོ་ལོག་ཉེན་ཡིན་ཟེར་བའི་འཕྲལ་སེལ་གྱི་བསྡད་པ་ཙམ་གྱིས་མ་གཏོགས་པའི་དེ་འདྲས་ཀྱི་སྤུས་དག་པོ་བསྡད་ཡ་གི་སྐད་ཆ་ཁོ་རང་མི་འདུག་ཨ། 60 63 64་ལ་ཁང་པ་རྒྱབ་དུས་ཙམ་ནས་རྨང་རྡོ་རྩིག་པ་བཏིང་གི་རེད་པ། རྨང་རྡོ་རྩིག་པ་བྱས་ད་བས་རྟེན་འབྲེལ་བྱས་ཀྱི་རིགས་ཅིག་འདུག་ཨ། དེ་བྱས་ད་བྱེད་ཡོང་མ་རེད་ཟེར། ང་ཚོ་འཕྲལ་སེལ་ཡིན་པ་དེ་རེད། རྩྭ་ཁང་དང་པོ་རྩྭ་ཁང་གཉིས་པ་རྩྭ་ཁང་གསུམ་པ་རྩྭ་ཁང་ནང་ལ་ཡང་མི་ཚེ་སྐྱེལ་ཅིག་དེ་གནས་སྟངས་དེ་འདྲ་ཡོད་རེད། ད་དེ་ནས་རིམ་པས་རིམ་པས་མར་སླེབས་ནས་མི་དེའི་སྐབས་དེའི་དུས་ཀྱི་མི་རྒན་པ་ཚོ་གི་དཀའ་ལས་ག་ཚོད་ཞིག་བརྒྱབ་ཡོད་རེད། དེའི་དཀའ་ལས་བརྒྱབ་པའི་འབྲས་བུ་དེ་ལ་བལྟས་ནས་ད་ལྟ་ང་ཚོ་ཏོག་ཙམ་ཅིག་ག་བ་ཕྱིན་ནས་བོད་པ་ཞིག་འདུག་བོད་མི་རིགས་འདུག་ཟེར་ཞིག་ཡོད་རེད། གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་བྱུང་བསྡད་པ་ཞིག་རེད་པ། ད་ང་ཚོ་རང་དབང་ལུང་པའི་ནང་ལ་སླེབས་ཡིན་དུས། འདས་པའི་གི་ལོ་50 ང་གྲངས་ང་ཚོ་རྩིས་ཤིག་བརྒྱབ་དང་། ང་ཚོས་མི་གོ་ཆོད་དོ་ཆོད་མི་འདུག་ངས་འདུག་བལྟས་པ་ཡིན་ན་ང་ཚོ་ཕལ་ཆེར་སྐྱབས་བཅོལ་ཡོང་ཡ་དེ་གྱད་དེ་དཔལ་འབྱོར་རང་གི་དོན་དག་རང་གི་འཚོ་བ་གཅིག་པུའི་དོན་དག་ཡོང་གི་ཡོད་པའི་བཟོ་འདྲ་པོ་ཅིག་མང་ཆེ་དེ་མེད་འགྲོ་བསམ་འདུག་བོད་མི་རིགས་ཀྱི་དོན་དག་ལ་ཡ་ག་རེ་བྱེད་བསྡད་ཤག་ཐ་ན་བོད་པ་ཅིག་ཡིན་པའི་གི་སོ་སོའི་ངོ་བོ་འཛིན་སྟངས་ལ་ཡ་དཔྱ་ཁྲལ་ལག་དེབ་ཅིག་ཡོད་རེད། དེ་དཔྱ་ཁྲལ་ལག་དེབ་དེ་མི་ཕུལ་མཁན་ད་ག་ཚོད་ཡོད་འགྲོ་བསམ་གི། དཔྱ་ཁྲལ་ལག་དེབ་ཕུལ་བ་ཤོག་ལབ་དུས་འགྲེལ་བཤད་ལུང་པ་གང་རྒྱབ་ཅིག་བསྡད་ཀྱི་རེད། དང་པོ་དེ་ལ་སོ་སོ་དེའི་ངོ་བོ་དེ་ཕལ་ཆེར་ཁ་ཤས་ལ་ཡོད་ཀྱི་མ་རེད་བསམ་འདུག་འགའ་ཤས་ལ་ཡོད་པ་ཡིན་ནའི་དེ་དངུལ་སྤྲད་ཡ་ལ་ཡག་པ་དེ་ཞེ་པོ་ཅིག་གི་བཀྲེན་པོ་ཡོད། ཁྱད་པར་མི་འདུག་ཁོ་དཀའ་ངལ་ཅིག་གི་རེད་གནས་སྟངས་ཅིག་རེད། ད་ཡིན་ནའི་ང་ཚོ་རང་དབང་ལུང་པའི་ནང་ཡོད་དུས་རང་དབང་གི་ཆེ་ཐག་ཆོད་ལྷོད་གཡེང་གི་རྣམ་པའི་སྒང་ནས་ང་ཚོ་འཐུས་ཤོར་ཞེ་པོ་ཤོར་དུ་འགྲོ་གི་ཡོད་རེད་བསམ་གི། འཐུས་ཤོར་ཤོར་ཡ་གཅིག་དེ་ང་རང་ཚོ་གི་རྩ་དོན་སྒྲུབ་ཕྱོགས་ཀྱི་ཐོག་ལ་ཕྱར་གྲུ་མཉམ་འདེགས་བྱས་ནས་ནུས་པ་གཅིག་ཏུ་སྤུངས་དགོས་ཀྱི་ཡོད་རེད། དེ་ནུས་པ་སྤུངས་སྟངས་ལ་ང་ཚོ་ད་ཕལ་ཆེར་བྱུང་མི་འདུག་བསམ་གི། དེ་སྐད་འབོད་ཅིག་རྒྱག་དགོས་བྱུང་ན་སྐད་འབོད་དེ་ལ་ཡ་མི་ག་ཚོད་སླེབས་ཀྱི་འདུག་སྐད་འབོད་ཀྱི་འབོད་སྒྲ་དེ་འཛམ་བུ་གླིང་གི་ནང་ལ་སྐད་གྲགས་ཡ་ཡིན་པ་དེ་གཞིས་ལུས་སྤུན་ཟླ་ལ་མེ་སེ་ཇི་དེ་སླེབས་ཀྱི་ཡོད་རེད། བརྡ་ལན་འཕྲོད་ཀྱི་ཡོད་རེད། ཨོ་ད་ཁོང་ཚོས་འདི་འདྲས་རྒྱབ་འདུག་ག་སྐད་ཆ་འདི་འདྲས་འདུག་ག་ཟེར་ཡ་ཅིག་དེ་ལས་སེམས་ཤུགས་ཅིག་དང་རེ་བ་ཅིག་སླེབས་ཀྱི་རེད་བ། ང་ཚོ་སྐད་རྒྱག་ག་ལ་ག་ཚོད་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐང་ཆེན་དེ་ལ་ཡ་སྐད་རྒྱག་ག་ལ་ང་ཚོ་མི་ག་ཚོད་འཛོམས་ཀྱི་རེད། དཔེ་སྐྱོ་བོ་རེད། ད་ཁ་སང་རྣམ་པ་ཚོ་འཛོམས་ཡོད་རེད། ཁྱེད་ཚོ་མི་ག་ཚོད་འཛོམས་ཤག་འཛམ་བུ་གླིང་གི་ནང་ལ་དཀའ་སྡུག་གི་གནས་ཚུལ་ག་རེ་ཡོད་པ་དེ་ཀི་ལོ་མི་ཊར་སྟོང་ཕྲག་བཞི་ལྔ་ནས་སྐད་རྒྱག་གི་ཡོད་རེད་ད། ས་མཚམས་ཁག་ནས་སྐད་རྒྱག་གི་ཡོད་རེད། སྐད་རྒྱག་པའི་གི་གནས་ཚུལ་དེ་གས་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་འཕྲོད་ཀྱི་རེད། ཝ་ཡར་ལེ་སི་མེ་སེ་ཇི་བཏང་བྱས་ནས། ཏར་འཕྲིན་གྱི་བརྒྱུད་ནས་འཕྲོད་ཀྱི་རེད། གསང་བའི་ལས་ཁུངས་མི་སྣ་གི་བརྒྱུད་ནས་འཕྲོད་ཀྱི་རེད་བྱས་ནས་རེ་བ་དེ་འདྲས་བརྒྱབ་བྱས་ནས། དཔེར་ན་བལ་ཡུལ་གྱི་ས་མཚམས་ཤར་ཁུམ་བུ་ནས་སོགས་པ། རྡོར་པ་ཊན་ལ་སོགས་པ། ལ་དྭགས་སོགས་ཀྱི་མི་ལ་དྭགས་བྱང་ཐང་གི་ས་མཚམས། ད་ནང་བཞིན་འབྲས་ལྗོངས་ཀྱི་ཁུལ་དེ་ནི་སྣ་ཐོ་ལ། དེ་ལ་ལ་ཤན་ལ་གཞུང་ནས་བཅས་པ་དེ་ཚོ་ལ་སྐད་རྒྱག་དགོས་རེད། གསུམ་བཅུའི་དུས་དྲན། སྐད་རྒྱག་ཡག་གི་ལུང་པ་དེ་གི་མི་ལ་གོ་རྟོགས་ཤིག་སླེབས་ཀྱི་ཡོད་རེད། རེ་བ་ངོ་མ་དེ་དེ་གི་བརྡ་དེ་དེ་འཕྲོད་རོགས་བྱས་ན་ཟེར་བ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས། ད་ང་ཚོ་འཁྲིས་ལ་ཡོད་ད། དེ་འཁྲིས་དེ་ལ་ཡོད་དུས་དེའི་འཁྲིས་ལ་ང་ཚོ་ཨ་ལ་སྐད་རྒྱག་ག་ཐེངས་ག་ཚོད་སླེབས་ཡོད་རེད། གནས་ཚུལ་དེ་འདྲས་རེད། བྱས་ཙང་དེ་ཚོའི་རིགས་དེ། ང་ཚོས་ལྷོད་ཡངས་སྒང་ཕྱིན་པ་རེད་བསམ་འདུག་ང་བོད་རང་བཙན་དགོས་ཀྱི་མི་འདུག་བོད་དོན་དག་ལ་ང་ལྟ་གི་མེད་ཟེར་སུས་ལབ་ཡོད་མ་རེད་བསམ་འདུག་ཡོད་པ་དེ་ལ་ང་ཚོས་ཚོར་བ་དེ་བསྐྲུན་མ་ཐུབ་པ་བྱས་ནས་སླེབས་བསྡད་ཡོད་རེད་བསམ་འདུག་ད་ནང་བཞིན་ང་རང་ཚོའི་མི་རིགས་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ཡང་ཡང་བཀའ་གནང་གི་འདུག་མི་རིགས་དེ་ཞེ་པོ་ཅིག་གི་རྩ་ཆེན་པོ་ཡིན་པ། དེའི་ནང་ནས་ང་རང་ཚོ་གི་ནང་ཆོས་དེ་འཛམ་བུ་གླིང་གི་སྤྱི་ནོར་རེད་གསུང་གི་ཡོད་རེད། འཛམ་བུ་གླིང་གི་སྤྱི་ནོར་ཡིན་པ། འཛམ་བུ་གླིང་ལ་ཡ་ད་ང་ཚོའི་ནང་ཆོས་དེ་གི་བརྒྱུད་ནས་ཀྱི་ད་བདེ་སྐྱིད་བསྐྲུན་ཐུབ་ཡ་ཡིན་པ་ཅིག་དེ་འདྲའི་གི་ཆ་རྐྱེན་འདུག་གསུང་གི་ཡོད་རེད། ད་དེ་ཆ་རྐྱེན་ཡོད་པ་ཡིན་ན་ང་ཚོ་བོད་པ་ཨ་ལས་དང་པོ་དལ་བརྒྱད་འབྱོར་པ་བཅུ་ཚང་གི་མི་ལུས་རིན་ཆེན་ཞིག་ཐོབ། མི་ལུས་རིན་ཆེན་དེ་ཡང་བོད་དུ་ད་དེ་འདྲའི་གི་ཆོས་ལྡན་གྱི་ཞིང་ཁམས་ནང་ལ་ཡོད་པ། ནང་པ་ཡིན་ཟེར་ཡ་ཡོད་པ། དེའི་ངོ་བོ་དེ་ལ་ཡང་ང་ཚོས་ག་ཚད་ཅིག་གི་དོ་སྣང་བྱེད་ཐུབ་ཡོད་རེད། སྐད་སོ་སོའི་སྐད་ནང་ལ་ཡོད་པ། བྱང་ཆུབ་ཚང་མ་སོ་སོའི་ཡི་གེ་ནང་ལ་ཡོད་པ། ད་དཔེ་དེ་ཕུན་སུམ་ཚོགས་པ་ཡོད་པ་དེ་གྱད་དེ་ནོར་བུ་གི་གླིང་ལ་ཕྱིན་ནས་ལག་སྟོང་ལོག་ཟེར་ཡ་དེ་ཕལ་ཆེར་ང་ཚོ་བཟོ་འདྲ་ཆགས་བསྡད་ཡོད་རེད། སྐུ་མདུན་གྱིས་ད་དེ་འདྲས་ཀྱི་གསུང་ཆོས་ཀྱི་ཐོག་ལ་བཀའ་གནང་གི་ཡོད་རེད། འགྲོ་སོ་སྡོད་ཁའི་ཐོག་ལ་ལམ་སྟོན་བཀའ་སློབ་གནང་གི་ཡོད་རེད། ང་ཚོ་དེ་ཚོ་ཚང་མ་ལ་ཞེ་པོ་ཞེ་པོ་དོ་སྣང་མེད་དེ་ངས་མཇལ་བའི་སྐབས་དེ་ད་མཇལ་ཁ་ཅིག་རག་རོགས་བྱེད་ན་བྱས་ནས་ད་འདི་ཙམ་ཅིག་མ་གཏོགས་པའི་ག་རེ་ཡོད་པ་དེ་ལ་ང་ཚོས་དོ་སྣང་ཞེ་དྲག་མེད་དེ། ཨ་ནི་ཚུལ་དེ་ག་རེ་ཡོད་རེད། ཕྱི་རྒྱལ་མི་རིགས་དེ་གས་དེ་གིས་ད་ག་ཚོད་ཅིག་གི་དོ་སྣང་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་གྱི་སྐབས་ལ་ཡ་ས་ཆ་ག་ས་ག་ལ་ད་མཁན་རིན་པོ་ཆེས་གསུངས་སོང་། ཟླ་བ་ཁ་ཤས་དཀའ་ལས་རྒྱག་གི་འདུག་ཆིབས་བསྒྱུར་གནང་ས་ས་ཆ་ཡོངས་རྫོགས་ལ་ཡ་ཕེབས་འདུག་དེ་མགོ་སེར་པོ་ཐུགས་ཀྱི་བཅར་ནས་རྦད་དེ་སྦྱངས་ནས་དཀའ་ལས་བརྒྱབ་བྱས་ནས་རྦད་དེ་སྙིང་རུས་བསྐྱེད་ནས། ཁ་སང་ཀརྨ་པ་ཆིབས་བསྒྱུར་དེ་གནང་རེད། ཀརྨ་པ་གི་ཆིབས་བསྒྱུར་ལ་ཇི་ནི་ཝ་ལ་ཡ་བཅར་ཡོད་རེད། ཛུ་རིག་ལ་བཅར་ཡོད་རེད། ཧྥ་རན་སི་ལ་ཕྱིན་སོང་། དབྱིན་ཇི་དེ་འདྲ་ཡོད། ག་ས་ག་ལ་རེད། ད་རྡོ་རྗེ་གདན་ལ་ཕྱིན་ཤག་ང་ཚོ་བོད་པ་མི་གཅིག་རྡོ་རྗེ་གདན་ལ་ཕྱིན། ཇི་ནི་ཝ་ལ་ཕྱིན། ཛུ་རིག་ལ་ཕྱིན་མཁན་ཡོད་པས། ད་དུང་ཕལ་ཆེར་ཨ་དེ་དཔེ་ཆ་ཆེ་དྲགས་ཤག་ཟེར། ཛུ་རིག་ལ་ཞབས་འདྲེན་ག་རེ་ཞུས་སོང་ཨ། ཞུས་ཡོད་རེད། ཁྱེད་རང་ཚོ་གཅིག་བྱས་ན་ང་ཚོ་ཐག་རིང་པོ་ཅིག་འཇོག་མེད་འགྲོ། བོད་པ་ཁ་སང་ལ་མཇལ་ཁ་གནང་དུས་ཚོགས་ཁང་ནང་ཤོང་གི་ཡོད་མ་རེད། གཟིགས་དང་། གསུང་ཆོས་ཡོད་རེད། བཀའ་སློབ་ཡོད་རེད། སྤྱི་ཡོངས་ཀྱི་འགྲེལ་བཤད་འདིའི་ཐོག་ལ་ཡང་ཕྱི་རྒྱལ་མང་ང་ཡོད་རེད། ད་བོད་པའི་ཆེད་དུ་ཟུར་དུ་བཀའ་སློབ་ཅིག་བཟོས་ཡོད་རེད། ཚོགས་ཁང་ནང་མི་ཤོང་ཡོད་མ་རེད། དཔེ་ཆ་མེད་ས་དེ་ལ་ཡང་ཏན་འཚང་ཁ་རྒྱབ་ཅིང་ཕ་ཚང་མ་དེ་འདྲ་འདུག་ག་དེ་འདྲ་རེད། ད་དེ་ཡང་སླེབས་ཚར་ནས་བཀའ་སློབ་ལ་ཡང་ཉན་ཡ་ཞེ་དྲག་མི་འདུག་དེ་ཚོ་མཇལ་ཁ་ཅིག་རག་རོགས་བྱས་ན་ཟེར་གྱི་འདུག་ད་ག་རེ་ཡོང་གི་ཡོད་མེད་མི་ཤེས། ད་གིན་མཁན་རིན་པོ་ཆེ་གསུང་ཡ་དེ་རེད། ང་ཚོ་གནང་སྟངས་དེ། དེ་རིང་ཁ་སང་ཅིག་སྣང་མེད་ཀྱི་བཟོ་འདྲ་པོ་ཅིག་ལ་ངོ་བོ་འཁྱེར་སྟངས་དེ་གྱད་དེ་ཡ་མཚན་པོ་ཞེ་པོ་ཅིག་སྒང་ལ་འཁྱེར་ཐུབ་ཀྱི་འདུག་བ། བྱས་ཙང་དེ་འདྲའི་གནས་ཚུལ་རེད། དེ་ཡིན་དུས་ང་ཚོ་འདི་འདྲའི་གི་ད་རྩ་ཆེན་པོའི་རིག་གཞུང་ཐོག་ལ་ག་རེ་བྱེད་འདུག་ང་ཚོ་གི་སྐད་དེ། མི་ཚོས་དེའི་ཐོག་ད་ལྟ་སྦྱང་ཡོང་གི་འདུག་དོ་སྣང་བྱེད་ཀྱི་འདུག་ཁ་སང་གསུང་ཆོས་ལ་འགྲོ་མཁན་དབྱིན་ཇི་ཁ་ཤས་ད་བོད་སྐད་སྦྱང་གི་འདུག་བོད་སྐད་སྦྱང་ན་མ་གཏོགས་འགྲིག་གི་མི་འདུག་ཟེར་ནས་སྐད་རྒྱག་མཁན་འདུག་ས་ར་དེ་བ་ལ་ཡང་རོགས་པ་བྱེད་རོགས་བྱེད་ཟེར་གྱི་འདུག TCV་དེ་བ་ལ་རོགས་པ་བྱེད་རོགས་བྱེད་ཟེར་གྱི་འདུག་ད་ང་ཚོ་ག་རེ་བྱེད་པ་རེད། དེ་ཡིན་དུས་དུས་ཚོད་རིང་པོ་འགོར་ས་མ་རེད་ད། རྣམ་པ་ཚོས་ཀྱི་སྤུ་གུ། སྤུ་གུ་གི་སྤུ་གུ་ཕལ་ཆེར་དབྱིན་ཇི་ལབ་ནས་གསུང་ཆོས་ཞུ་དགོས་བྱེད་ས་རེད། དབྱིན་ཇི་ལབ་ནས་བོད་ཡིག་བསླབ་དགོས་བྱེད་ས་རེད། ང་ཚོ་རིག་པ་རགས་པོ་མ་བྱུང་བས་ན། ད་དུང་དེ་ལས་སྡུག་ག་ཅིག་མེད་ན་ཕལ་ཆེར་བརླག་འགྲོ་ཡག་གི་ཉེན་ཁ་ཆགས་བསྡད་ཤག་ཟེར། དེ་ཡིན་དུས་ང་ཚོ་དེ་ཚོ་ལ་གཞིས་ལུས་སྤུན་ཟླའི་གི་དཀའ་ངལ་གྱི་ཛ་དྲག་ཅིག་དང་། དེ་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་པའི་ཡང་བསྐྱར་ཛ་དྲག་ཆགས་བསྡད་ཡོད་རེད། ང་ཚོའི་ཛ་དྲག་དེ་ང་རང་ཚོ་གི་ལྷོད་གཡེང་ལ་ཕྱིན་ནས་སྣང་མེད་ལ་བཏང་བའི་གི་ཛ་དྲག་ཅིག་ཆགས་བསྡད་ཤག་དེ་ཡིན་དུས་ད་དེའི་ཐོག་ལ་ང་ཚོ་གོམ་པ་ག་འདྲས་སེ་སྤོ་དགོས་རེད། བསམ་བློ་ག་འདྲས་ཞིག་བཏང་དགོས་རེད། ད་ནང་བཞིན་མི་རིགས་ད་ང་ཚོ་ཁག་ཡོད་མ་རེད། འཛམ་བུ་གླིང་གི་ནང་ལ་ཡ་གྲམ་འགྲོ་གི་ཡོད་རེད། བོད་པ་ཕལ་ཆེར་སྐྱབས་བཅོལ་ནང་ལ་དང་པོ་ཐོག་མ་80000་རེད། ད་དེ་ནས་ཡར་མར་བྱས་ནས་ད་འབུམ་གཅིག་གི་ཕྱེད་ཀ་ད་ལྟ་རྩིས་རྒྱག་གི་ཡོད་རེད། རྒྱལ་ཁབ་40་ཞེ་གྲངས་ཤིག་ནང་ལ་ཡ་གྲམ་ཡོད་རེད། ཁག་ཡོད་མ་རེད། གྲམ་པ་རེད། ཁོ་ཡོང་གི་རེད། ཁོ་དཀའ་ངལ་ཅིག་གི་གནས་སྟངས་ཅིག་ཕྱིན་པ་རེད། ད་གྲམ་དེ་ཉིད་མི་དེ་གས་དེ་ལས་བོད་ཀྱི་སྐུ་ཚབ་ཞེ་དྲག་རེད་བ། དངོས་གནས་བྱས་ན་བོད་མི་རིགས་སྐུ་ཚབ་ཞེ་དྲག་རེད། དེ་ཡིན་དུས་དེ་འདྲའི་ཞིག་གྲམ་ཅིག་ཕྱིན་པ་རེད། ལོ་ཁ་ཤས་ཕྱིན་པ་རེད། ག་རོ་ཅིག་ལ་ཡ་ད་མི་རིགས་ལ་བསྲེ་ལྷད་ཆགས་ཡོད་རེད། ཡོང་སྲིད་པ་ཞིག་རེད། མི་རིགས་བསྲེ་ལྷད་དེ་ཧང་སང་གི་མི་འདུག་ཁོ་ཡོང་སྲིད་པ་ཞིག་རེད། བོད་ལ་རྒྱ་མི་གིས་མི་རིགས་བསྲེ་ལྷད་བྱེད་ཡ་རང་གི་ཆེད་དུ་སྲིད་བྱུས་ངོ་སྤྲོད་བྱས་སོང་ཨ། ད་མི་རིགས་གཉིས་བོད་པ་གཅིག་དང་རྒྱ་མི་གཅིག་ཐུག་པ་ཡིན་ན། དེ་ལ་ཡང་མཐུན་རྐྱེན་ཐོབ་པ་དེ་ཡོད། རོགས་རམ་ཐོབ་པ་དེ་ཡོད། མ་འོངས་པ་ལ་འདི་ཡོད། དེ་སྐད་དེ་ཆ་ཚང་བཟོ་གི་འདུག་བ། ད་ཐ་ན་ཁོ་ཚོའི་ཆང་སའི་འགྲོ་སོང་བྱེད་སྟངས་ལ་ཡང་ག་ལ་གང་འཚམ་ཅིག་ཡོད་པའི་བཟོ་ཞིག་འདུག་བ། དེ་འདྲས་ཀྱི་མཐུན་རྐྱེན་སྦྱར་ནས་མི་རིགས་རྩ་མེད་བཟོ་གི་ཡོད་རེད། ང་ཚོ་རང་དབང་ལུང་པའི་ནང་སླེབས་ཡོང་དུས་སོ་སོ་སོ་གི་མི་རིགས་དེ་རྩ་མེད་བཟོས་འགྲོ་གི་འདུག་བ། དེ་ཕྱིན་པ་ཡིན་ན་འགྲིག་གི་འདུག་མི་རིགས་བསྲེ་ལྷད་ཡིན་ན། བསྲེ་ལྷད་ཕྱིན་ནས་མི་རིགས་དེ་ཚུར་སླེབས་པ་རེད། ང་རང་ཚོའི་སྤྱི་ཚོགས་ནང་སླེབས་ཡོད་ཅིག་ད་གིན་དེ་བ་གསུངས་སོང་། ནང་ཆོས་ལ་དོ་སྣང་བྱེད་ཀྱི་འདུག་ཟེར་ཞིང་། དེ་དགོས་རེད། བོད་སྐད་ཐོག་བཤད་ཐུབ་པ་ཞིག་བོད་པའི་ནང་ཆོས་ཀྱི་བྲོ་བ་རྙེད་ཐུབ་ཡ་ཡིན་པ་ཞིག་བོད་པའི་སྤྱི་ཚོགས་ནང་འཛུལ་ཡོང་གི་འདུག་ཨ། ཁ་སང་ང་རང་ཚོ་དེ་ལོ་གསར་བཏང་གི་སྐབས་ལ་ང་ཚོ་བོད་པ་ལས་ཕྱི་རྒྱལ་མི་མང་འདུག་དེ་ཕར་དུ་རྩད་བྱེད་དུས་ད་ནི་མང་ཆེ་མནའ་མ་མག་པ་ཡིན་ས་རེད། མནའ་མ་མག་པ་སྤུན་ཀྱག་དང་དེ་སླེབས་ཡིན་ཤག་ག་ཚད་ཡག་པོ་རེད་ད། བོད་པའི་གི་རིག་གཞུང་དང་བོད་པའི་གི་འགྲོ་སྟངས་དང་གོམས་གཤིས་ནང་ཚུད་འཇགས་དགོས་པ་ད། དེ་སླེབས་པའི་རྩེ་གྲ་རེད། ཡིན་ད་ཡིན། ད་དེའི་ཚབ་ལ་ཡ་ཕར་ཐིམ་ཕྱིན། བོད་པའི་སྤྱི་ཚོགས་ནང་ལ་མ་ཡོང་། སྤུ་གུ་ཅིག་སྐྱེས་པ་ད་དེ་ལ་ཡ་སྐད་ཆ་བཏང་སོ་སོ་དེ་གས་དེ་མེད་པ་བཟོས། ག་ལེ་ག་ལེ་ག་ལེ་ཕར་ཐོན་ཐོན་ཐོན་གི་ཕྱིན་ནས་མར་ཐོན་ཕྱིན་པ་རེད། མར་ཐོན་ཚར་མཐའ་མ་དེ་ག་པར་སླེབས་ཀྱི་རེད་ད། དེའི་སྤུ་གུ་བུ་ཕྲུག་དེ་བསམ་བློ་ནང་ག་རེ་སླེབས་ཀྱི་རེད། མི་ཐོག་ག་རེ་ཕྱིན་ནས་མ་ཕྱིན་ནས་མཐའ་མ་དེ་ལ་མི་རིགས་འདི་རེད་ད་བྱས་ནས་དེ་མིའི་སྤྱི་ཚོགས་ཀྱི་ལབ་ཀྱི་རེད་ད། ད་ང་ཚོའི་མི་རིགས་དེ་ཧ་ལས་པའི་ཐབས་སྐྱོ་བོ། རིག་གཞུང་མེད་དེ་ཉིད་འཛམ་བུ་གླིང་ན་མང་པོ་འདུག་ཨ། སྐད་ཡིག་མེད་དེ་ཉིད། སྐད་ཡིག་ཡོད་པ་ཡིན་ནའི་སྐད་ཡིག་ལ་རྦད་དེ་ད་ཉེན་ཁ་འཕྲད་བྱས་ནས་ཀྱི་ འཛམ་བུ་གླིང་ནང་ལ་ད་བརྡ་རྙིང་བཟོ་ཅིག་ཡིན་པ་ནི་སྐད་ཡིག་6000་ཡོད་རེད་ཟེར་གི་འདུག་ཨ། ད་དེའི་སྔས་མ་ལོ་10གི་སྔས་ལ་བལྟས་ན་སྐད་ཡིག་7000ཙ་ཙ་ཞིག་འདུག་ཨ། ལོ་10འི་ནང་ལ་སྐད་ཡིག་1000ཙམ་རྩ་མེད་འགྲོ་གི་རེད། ང་ཚོའི་སྐད་ཡིག་དེ་འདི་ནང་བཞིན་གྱི་རྩ་མེད་འགྲོ་ཡག་གི་ད་ཆ་རྐྱེན་དེ་མང་བ་ཆགས་བསྡད་ཡོད་རེད་ད། དེ་ཡིན་དུས་ང་ཚོའི་རིག་པ་མ་བསྒྲིམས་ན། སོ་སོའི་གི་ཁྱིམ་ཚང་ནང་ལ་བོད་སྐད་ཡིག་དེ་བསླབ་དགོས་རེད་པ། བོད་ཡིག་གི་བསླབ། ཞལ་འདོན་སྐྱོར་ཡ་འདུག་བས། སློབ་གསོ་ག་རེ་བྱེད་དགོས་འདུག་བས། ང་རང་ཚོའི་བོད་པ་ཅིག་ཁང་པ་ཅིག་འདུག་དུས་ཉལ་ས་མ་རག་ནས་མ་རག་ནས་ཁང་པའི་ནང་དུ་ཡིན་གཅིག་མིན་གཅིག་མཆོད་ཁང་ཅིག་དགོས་ཀྱི་འདུག་ཟེར་མི་རྒན་པ་ཚོ་བསམ་བློ་དེ་རེད། དེ་རིང་ཁ་སང་གཞོན་པ་ཚོས་དེ་འདྲས་བྱེད་ཀྱི་ཡོད་འགྲོ་མེད་འགྲོ་མི་ཤེས། དེ་འདྲས་ཅིག་གི་གོམས་གཤིས་ཡོད་པ་ཅིག་དང་ང་རང་ཚོ་ལ་བག་ཆགས་བཟང་པོ་ཡོད་པ་དེ་མི་ཉམས་རྒྱུན་འཛིན་བྱས་ནས་ང་ཚོ་གནས་དགོས་པ་རེད་པ། ད་དེ་ཚོ་ང་ཚོ་རང་དབང་ལུང་པའི་ནང་ལ་རང་དབང་གི་གནས་སྟངས་ཀྱི་ཆ་ནས་ཕྱི་ཡི་གི་མཐུན་རྐྱེན་ངན་པ་དེ་ཤུགས་ཆེ་བའི་དབང་གིས་ད་དེ་ཚོ་རང་བཞིན་དགའ་རོགས་ཅིག་བརླག་འགྲོ་གི་འདུག་ཨ། འཛོམས་འཛོམས་ཏག་ཏག་དེ་འདྲའི་སྐབས་ལ་རེད། ད་ལོ་གསར་ཅིག་བརྩི་དགོས་བྱུང་ནས་ང་རང་ཚོའི་གི་ཅིག་ནམ་རྒྱུན་གྱི་སྲོལ་རྒྱུན་གྱི་བརྩི་སྲོལ་མང་པོ་ཞིག་ཡོད་རེད། ངན་པའི་ཆ་ཏན་ཏན་ཡོད་ཀྱི་རེད་བསམ་གི། དེ་ཚོ་ཕར་དོར་ཡིན་ནའི་བཟང་གི་ཆ་མང་པོ་ཡོད་རེད་པ། ད་དེ་ཚོ་ག་རེ་བྱས་ནས་ང་ཚོ་ལ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་གི་སྐད་དེ་ལུང་པ་འདི་སླེབས་དུས་ཁྱེད་ཚོ་རྒྱལ་ཁབ་འདི་གི་མི་སེར་བྱེད་དགོས་རེད། ཁྱེད་ཚོ་རྒྱལ་ཁབ་འདི་ནང་སླེབས་ཚར་དུས་སོ་སོའི་སྐད་དེ་ལབ་ཆོག་གི་མ་རེད་ད། སོ་སོའི་སྐད་དེ་ལབ་པ་ཡིན་ན་གང་མིན་ཚད་ད་ཉེས་པ་འཁེལ་གི་རེད་ད། ཕལ་ཆེར་ཁྱེད་ཚོ་ཕུད་ཀྱི་རེད་ད་ཟེར་ཡ་ཅིག་གི་ཆ་རྐྱེན་ཅིག་བསྐྲུན་གི་ཡོད་ན་ཁག་མེད། དེ་མི་འདུག་ག། ད་དུང་ང་རང་ཚོའི་སྐད་སྦྱང་ཡ་ལ་ཚུར་ལ་ཡ་དོ་སྣང་བྱེད་ཡོང་ཡ་གནས་ཚུལ་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་རིན་ཐང་བསམ་གྱིས་མི་ཁྱབ་པ་ཡོད་པ་དེ་ང་ཚོ་ད་ལྟ་སྣང་མེད་ལ་ཤོར་འགྲོ་གི་ཡོད་རེད། བྱས་ཙང་ངས་ད་ལྟ་ང་ཚོ་ཛ་དྲག་ཆགས་བསྡད་ཤག་དཀའ་ངལ་འཕྲད་བསྡད་ཤག་ད་ང་ཚོ་ལ་སྡུག་བསྔལ་གྱི་གནས་ཚུལ་དང་སྐྱོན་ཆ་ཡོད་ས་དེ་མང་ང་ཆགས་བསྡད་ཤག་ངས་དེ་ཞུ་བསྡད་ཀྱི་ཡོད། ད་དེ་ལ་ང་ཚོ་ད་ལྟ་རིག་པ་སྒྲིམ་ན་སྒྲིམ་ཡ་ཡོད་པའི་དུས་ཚོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་ཞལ་བཞུགས་ཡིན་པ། ད་ག་ནང་བཞིན་ང་རང་ཚོའི་གི་གཞུང་གི་སྒྲིག་འཛུགས་ཀྱི་འགྲོ་སྟངས་ཡོད་པ། སྤྱི་པའི་ནང་ལ་འགན་འཁྱེར་མཁན་ཡིན་ནའི་ད་ལྟ་ག་ལ་གང་འཚམ་ཅིག་འདུག་ག། མི་འདུག་རྩ་ནས་ད་མེད་ཡོང་གི་མི་འདུག་ལབ་ཡིན་ནའི་གང་ལྟར་ཐོན་ཡོང་ཡ་ཞིག་འདུག་ག། ད་དེ་ཚོའི་རིགས་དེ་འགན་འཁྱེར་དགོས་རེད། བོད་མི་རིགས་ཀྱི་འགན་ཟེར་དུས་ཙ་ནས་ང་རང་ཚོའི་གི་འདིའི་ཐོག་ལ་སོ་སོའི་གི་ད་མི་རིགས་འདི་བོད་ལ་བོད་མི་ཡོད་པ་འདི་ལ་བདེ་བ་རག་ཡ་ཅིག་གཞིས་བྱེས་གཉིས་དེ་མཉམ་དུ་འཛོམས་ཐུབ་ཡ་ཡིན་པ་ཅིག་གི་གང་ལྟར་ང་རང་སོ་སོའི་ལུང་པ་དེ་བདག་དབང་ཡོད་པ་ཅིག་བཟོ་དགོས་ཡ་ཅིག་རེད་པ། དེ་བཟོ་ཐུབ་ཡ་གི་ཆེད་དུ་ཡི་གེ་བྲིས་ཤེས་མཁན་རྩོམ་ཡག་པོ་བྲིས་མཁན་ཡོད་ན་རྩོམ་གྱི་ཐོག་ནས་ཁྱབ་སྤེལ་ག་རེ་བྱས་ཡ་འདུག་ག། རྒྱུ་དཔལ་འབྱོར་ཕྲན་བུ་ཡོད་མཁན་ཅིག་ཡིན་པ་ན་དེ་པ་ཅིག་ལ་ཡ་ལས་འགུལ་ཅིག་སྤེལ་དགོས་བྱུང་ན་ཞལ་འདེབས་རྒྱག་ཨེ་ཐུབ་ལྟ་ཡ་ཅིག་མི་སྒེར་གྱི་ཆ་ནས་ཡིན་པ་ནི་ག་དུས་ཡིན་ནའི་ཐོན་ཤག་ཤག་ཡིན་པ་ཅིག་སྤྱི་པའི་སྒྲིག་འཛུགས་དེ་འདྲས་ཡིན་པ་ན་སྒྲིག་འཛུགས་ནང་ལ་ངས་བྱེད་ཀྱི་ཡིན་ཁོས་བྱེད་ཀྱི་ཡིན་ཟེར་ཡ་ཅིག་ང་ཚོ་ཐོན་དགོས་རེད་མ་གཏོགས། ད་དེ་རིང་ཁ་སང་ང་ཚོའི་སྤྱི་ཚོགས་ནང་ལ་འདུག་བལྟས་ཡོང་དུས་སྤྱི་པའི་ལས་ཀ་བྱེད་མཁན་དེ་ཉུང་དུ་ཉུང་དུ་ཕྱིན། ལས་ཀ་བྱེད་མཁན་མི་ཞིག་བདམས་པ་ཡིན་ན་མི་དེ་ལ་ཡང་མཐུན་རྐྱེན་སྤྲད་ཡ་དེ་ཁག་པོ་རེད་འདུག་བ། ཕལ་ཆེར་ང་ཚོས་བདམས་པ་ཡིན་ད་ཁོ་རང་ག་རེ་བྱས་ན་བྱེད་ཟེར་ཡ་སོང་རེད། ཨ་ནི་འདི་བ་ཚོགས་འདུ་ཞིག་ཚོགས་པ་བྱུང་ན་འཐུས་མི་མི་གསུམ་དེ་གི་ཚོགས་ཁང་གླ་དགོས་རེད། རྐུབ་བཀྱག་རྒྱག་དགོས་རེད། གསོལ་ཇ་བཟོ་དགོས་རེད། འདི་བ་གཅིག་ལ་མི་སྐད་བཏང་དགོས་རེད། ད་ག་རང་ལ་ཡ་དཀའ་ལས་རྒྱག་ད་དུང་འདིར་སླེབས་ཡོང་དུས་ཙ་ནས་ཡ་ཨ་ནི་ཅིག་ད་དུང་འགྲིག་མ་འགྲིག་བཟོ་འདྲ་པོ་ཅིག་བཤད་པ་ཡིན་ན། ད་ནང་བཞིན་ལས་འགུལ་སྤེལ་ས་ལ་ཡ་གནས་ཚུལ་དེ་འདྲས་བཟོ་འདྲ་པོ་ཅིག་ཐོན་པ་ཡིན་ན། ཁག་པོ་རེད། ང་ཚོ་ལས་ཀ་བྱེད་མཁན་མི་དེ་ལ་ཡ། ཉུང་དུ་འགྲོ་ཡག་གི་ཆ་རྐྱེན་དེ་ང་ཚོ་བསྐྲུན་ཡོང་དགོས་རེད་པ། བྱས་ཙང་དེ་ཚོའི་རིགས་དེ་སྤྱི་པའི་གི་བསོད་ནམས་བསགས་ས་ཞིག་རེད། དངོས་གནས་བྱས་ན་ད་ལྟ་འདི་འདྲས་ཀྱི་ང་ཚོ་མི་མཐུན་གྱི་ལས་ཀ་ལས་བསྡད་ཡ། གླ་ཆ་མེད་མཁན་རེད་པ། གླ་ཆ་དང་མཐུན་རྐྱེན་གང་ཡང་མེད་པའི་ཐོག་ནས་སེམས་ཤུགས་ཀྱི་ལས་ཀ་ལས་བསྡད་ཡ་དེ་ཧ་ལས་པའི་གི་རྩ་ཆེན་པོ་ཞེ་པོ་ཅིག་རེད། རིན་ཐང་བྲལ་བའི་ལས་ཀ་ཅིག་རེད། སོ་སོའི་བསོད་ནམས་ཏན་ཏན་དེ་བསགས་ཀྱི་རེད། རྒྱུའི་ལམ་འགྲོ་དེ་རྒྱུག་ཡོང་གི་རེད། དེ་སྤྱི་པའི་གི་ཀུན་ཏུ་བསླངས་ནས་ད་ཁྲལ་གྱི་ངོ་བོ་ལ་འཁྱེར་བས་ན་ནི་གནས་ཚུལ་ལོགས་ཀ་རེད། དེ་མིན་པ་བྱས་ནས་ད་ངས་སྤྱི་པའི་ལས་ཀ་བྱེད་དགོས་འདུག་ཨ་ཙི་ངས་འགན་དེ་ད་ངས་མ་བྱས་ན་གཞན་མ་བྱེད་མཁན་རག་གི་མ་རེད་བསམ་པ་ཅིག་གི་ཀུན་སློང་དེ་འདྲས་ཅིག་འཁྱེར་ནས་སེམས་ཤུགས་དེ་འདྲས་བཅངས་བྱས་ནས་ལས་ཀ་ཚགས་ཚུད་པོ་གནང་དང་། མི་མང་གིས་འདི་ནང་བཞིན་བྱས་ནས་འདི་ལ་མཐུན་རྐྱེན་བཞག་དང་སང་ཉིན་གནངས་ཉིན་རྣམ་པ་ཚོ་ཡང་བསྐྱར་དེ་འཐུས་མི་འདེམས་དགོས་བྱུང་ན་འཐུས་མི་འདེམས་ཡག་ལ་སེམས་ཁྲལ་ཡོང་གི་མ་རེད། ཨོ་ད་འགྲིག་གི་འདུག་མི་ཡག་པོ་ཡོད། མི་མང་ཡག་པོ་ཡོད། མི་མང་འགན་འཁྱེར་གི་རེད། ད་ང་ཚོ་བྱས་ནས་འགྲིག་གི་འདུག་བྱས་ནས་གི་ད་དུང་འཚང་ཁ་ཤིག་ཤིག་འདོན་གི་རེད། ད་དེའི་ཚབ་དེ་ལ་ཡ་ཨ་ནི་འདེམས་དགོས་འདེམས། དེའི་གི་གཅིག་ཤོག་ཟེར་ས་དེ་ལ་མ་ཡོང་། གཅིག་བྱེད་དགོས་འདུག་ཟེར་ནས་དེ་ལ་མ་ཉན། དེ་བ་གཅིག་ལ་ཡ་གནས་ཚུལ་ཅིག་བཤད་ཡོང་དུས་དེ་ལ་གོ་ལ་མ་ལོག་བཟོ་འདྲ་བྱས། དེ་འདྲས་བཟོ་འདྲ་བྱས་པ་ཡིན་ན་དེ་ལས་ཀ་ལས་མཁན་དེ་ལ་ཡ་སེམས་ཤུགས་ཆག་འགྲོ་གི་རེད། བྱས་ཙང་དེ་འདྲས་ཡིན་དུས་དེ་འདྲས་ཡན་རྒྱབ་པ་ང་ཚོ་དོ་སྣང་བྱེད་དགོས་རེད། ཨ་ནི་སོ་སོའི་གི་སྤུ་གུ་བུ་ཕྲུག་ལ་ད་བརྩེ་བ་མེད་པ་སུས་མ་རེད་པ། དེ་འདྲས་ཀྱི་བརྩེ་བ་སྤྲད་ཀྱི་ཡོད་རེད། སྤུ་གུ་བུ་ཕྲུག་དེ་ཡག་པོ་ཅིག་ཆགས་ན་བསམ་པའི་རེ་བ་རེད། གལ་ཆེ་ཤོས་དེ་ལ་སོ་སོའི་གི་མི་རིགས་ཀྱི་ངོ་བོ་དེ་ང་ཚོ་སྲུང་དགོས་རེད། མི་རིགས་ཀྱི་ངོ་བོ་དེ་མེད་པ་ན་སྲོག་རྩ་ཆད་པ་གཅིག་པ་རེད་ད། སོ་སོའི་གི་མི་རིགས་དེ་གི་སྐད་དང་མི་རིགས་དེ་གི་རིག་གཞུང་དེ་མེད་པ་ཡིན་ན་ཚར་རེད། དེ་ནི་ཡོང་ཡ་ཁག་པོ་ཞེ་དྲག་རེད། ད་འཛིན་གྲྭ་ག་ཚད་མང་པོ་ག་ཚད་ཐོན། ཤེས་ཡོན་ག་ཚད་མང་པོ་ག་ཚད་ཀྱི་ཤེས་ཡོན་ཆེན་པོ་ཡིན་ནའི་སོ་སོའི་མི་རིགས་ཀྱི་དོན་དག་ལ་ནུས་པ་བཏོན་སའི་གི་ཚད་དེ་སླེབས་ཡོང་དུས་ཙང་ནས་ཨ་ནི་ག་རེ་བྱས་ནས་ཐེ་ཚོམ་ཅིག་དང་དགག་པ་ཅིག་དང་དེའི་ནང་ལ་ཡ་བར་ཆད་ཀྱི་རིམ་པ་ཅིག་ཏན་ཏན་ཐོན་ཡོང་གི་རེད་བསམ་འདུག་དེ་ཚོའི་ཐོག་ལ་ང་ཚོ་ཐུགས་སྣང་གནང་དགོས་ཡ་དེ་གནད་འགག་ཆེན་པོ་ཡོད་རེད། ད་ང་ཚོ་ག་རེ་གནང་དགོས་འདུག་ཞུས་པ་ན་འདི་རང་དབང་ལུང་པའི་ནང་ལ་སོ་སོའི་གི་འཚོ་བའི་ཐོག་ལ་མི་དུས་ཚོད་ལོས་སྐྱེལ། ཞར་དང་ཞོར་ལ་ད་རང་གི་ནང་གི་ཡོད་པའི་གི་སྤུ་གུ་དེ་གས་དེ་ལ་ད་གིན་མཁན་རིན་པོ་ཆེ་གསུང་ཡ་དེ་རེད། ཕྱི་ལ་རྒྱུག་ན་ཨེ་དྲག་ནང་ལ་བླུག་དགོས་ཨེ་དྲག་ད་གང་ལྟར་འཇམ་སྒེག་མཉེན་གསུམ་ཅིག་གི་ཐོག་ནས་སྤུ་གུ་གཉིས་ཡོད་པ་ན་སྤུ་གུ་གི་གཤིས་ཀ་མི་འདྲ་ལ་བལྟས་པ་ཅིག་བྱམས་སྐྱོང་གནང་སྟངས་ཁྱད་པར་ཡོད་རེད། སྤུ་གུ་གཉིས་ཡོད། སྤུ་གུ་གཉིས་ཆ་ལ་ཡ་བྱམས་སྐྱོང་གཅིག་པ་ཡིན་ཟེར་ལབ་པ་ཡིན་ན། དེ་ཁམས་དང་མོས་པ་དང་གནས་སྟངས་གང་ཅིའི་ཆ་ནས་འགྲིག་གི་མ་རེད། སློབ་གྲྭ་གཅིག་གི་ནང་ལ་འཛིན་གྲྭ་གཅིག་ལ་སྤུ་གུ་10་ཡོད་པ་ཡིན་ན་སྤུ་གུ་10་ལ་ཡ་དགེ་རྒན་ཡག་པོ་ཞིག་ཡིན་ན་དགེ་རྒན་དེ་གིས་སྤུ་གུ་10་ལ་ཡ་རིམ་པ་ཡོད་རེད། ཁོ་ལ་ཡ་སྐད་ཆ་བཤད་སྟངས། ཁོ་ལ་ཡ་རྣམ་འགྱུར་བསྟན་སྟངས། ཁོ་ལ་འབྲེལ་བ་བྱེད་སྟངས་ཀྱི་ཡ་ཁྱད་པར་ལོགས་ཀ་ལོགས་ཀ་ཡོད་རེད་མ་གཏོགས་ཚང་མ་ལ་རྒྱུག་པ་ལེབ་རྡུང་བྱེད་ཡ་མ་རེད་བ། དེ་འདྲ་ཡིན་དུས་སོ་སོའི་གི་སྤུ་གུ་ཆུང་ཆུང་ནས་ཀྱི་འཚར་ལོངས་གནང་སྟངས་ཀྱི་དུས་ཚོད་བཏང་དགོས། སྤུ་གུ་ལ་དུས་ཚོད་ཞེ་དྲག་བཏང་མ་ཐུབ། ལས་ཀ་ཁོ་རང་ལ་བདག་ཕྱིན། ད་རེས་པ་ཕ་དེ་ཞོགས་ཀས་ཕྱིན་ན་ཉིན་གུང་རྒྱབ་དེ་ཨ་མ་ཕར་ཕྱིན་ཅིག་བགོ་བཤའ་ཅིག་རྒྱབ་ཕྱིན་ནས་སྤུ་གུ་མཉམ་དུ་ལ་ཕ་མ་གཉིས་དེ་ཅིག་བསྡད་ཐུབ་ཡ་ཡིན་པའི་གི་ངོ་བོ་ཅིག་སྟོན་དགོས་ར། ད་དེའི་ཚབ་ལ་ཡ་དེ་ཡོད་མ་རེད། ལས་ཀ་ཁོ་རང་ཕར་བདག་ཕྱིན་ཨ་ནི་སྤུ་གུ་དེ་བ་ཅིག་བཅོས་ན་ཨེ་དྲག་ཁོ་རང་ཚོ་བཞག་བཞག་ན་ཨེ་དྲག་རྒན་པ་དེ་ལ། ཅིག་རྡོ་རྗེ་ལྟོས་སུ་ལབ་ནས་ཨེ་དྲག་གང་ལྟར་དེ་འདྲའི་བཟོ་འདྲ་བཞག་ཡོང་དུས་ཨ་ནི་སློབ་གྲྭའི་ནང་གི་ངོ་བོ་ག་རེ་འཁྱེར་གྱི་འདུག་སྤྱི་ཚོགས་འགྲོ་སྟངས་ག་རེ་བྱེད་ཀྱི་འདུག་ནང་གི་ཁྱིམ་ཚང་དེ་གི་གོམས་གཤིས་ག་འདྲས་བསྡད་ཀྱི་འདུག་ད་དེ་སྤུ་གུ་དེ་སྒང་ལ་ང་ཚོ་སླེབས་ཐུབ་ཡོད་མ་རེད། དེ་ག་རོ་ག་རོ་བྱས་ནས་ཁོ་ཤིང་སྡོང་ནང་བཞིན་གྱི་སྐམ་ཚར་ན། ད་དེ་ལ་ཡ་ལོ་མ་སྐྱེ་ཡག་གི་རེ་བ་བརྒྱབ་དང་དེ་ལྐུགས་པ་རེད། སྐྱེ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་སོ་སོའི་གི་ངོས་ནས་འདི་ལ་ཡ་དུས་ཚོད་ག་ལ་གང་འཚམ་བཏང་། ཨ་ནི་སྤུ་གུ་ཤེས་ཡོན་ད་དེང་དུས་ཀྱི་ཤེས་ཡོན་ཚད་དང་ལྡན་པ་ག་རེ་བཟོ་རྒྱུ་འདུག་དེའི་ཞོར་ལ་ཡང་ང་རང་ཚོ་གི་རིག་གནས་དེ་གྱད་དེ་ག་འདྲས་སེ་བསླབ་དགོས་ཀྱི་འདུག་ད་དེ་གལ་ཆེ་ཤོས་རེད། ད་ལྟ་དེའི་ཐོག་ལ་དུས་ཚོད་དེ་ཞེ་དྲག་བཏང་མ་ཐུབ། དེ་བ་ཅིག་སླེབས་བྱས་ནས་ཨ་ལ་དང་པོ་བུ་ལོན་དེ་ཅིག་སྤྲད་མ་ཐུབ། དེ་ནས་དེ་བ་ཁང་པ་ཅིག་ཉོ་དགོས་ཀྱི་འདུག་དེ་བ་ཅིག་མོ་ཊ་ཅིག་བཏགས་དགོས་ཀྱི་འདུག་དེ་འདྲའི་ཤ་སྟག་སྒང་ལ་བཏང་དུས་སོ་སོའི་སྤུ་གུ་དེ་གྱད་མ་བརླག་ཕྱིན་པ་རེད། ང་ཚོ་རྒྱ་གར་ལ་བསྡད་པའི་སྐབས་ལ་ཡ་འགྲོ་མཁན་མང་པོ་ཞིག་འདུག་ཕྱི་རྒྱལ་ལ་ཡ་འགྲོ་གི་ཡིན། ཨེ་སི་བཟོ་མཁན་ཡིན་ཟེར་རྟག་པར་ར་ཞིག་གླེང་རེད། ག་རེ་བྱས་ཡང་འགྲོ་གི་ཡིན་པ་ཟེར་དུས་ད་དཔེ་ཕྱི་རྒྱལ་ཅིག་འགྲོ་ན་མ་གཏོགས་འགྲིག་གི་མི་འདུག་སྤུ་གུ་བུ་ཕྲུག་གི་ཆེད་དུ་འགྲོ་གི་ཡིན་ཟེར་འདུག་ད་འདི་བ་འདུག་བ། ཤེས་ཡོན་འདུག་བ། དེ་འདྲའི་གནས་ཚུལ་འདུག་བ། ང་ཚོ་བསླབ་བྱ་རྒྱག་དུས་ཨ་ཁག་པོ་རེད་ཟེར། ད་མ་འོངས་པ་ལ་ཡ་ཅིག་སྤུ་གུ་དེ་གྱད་ཕྱི་རྒྱལ་སླེབས་སོང་ན་མཐུན་རྐྱེན་ཞེ་པོ་ཡོད་པ་དེ་ནི་དཔེ་ཤེས་ཡོན་ཞེ་པོ་ཅིག་རག་ཅིང་ད་དེའི་དོན་དག་རང་ལ་ཡིན་ཟེར་ལབ་ཀྱི་འདུག་ད་དེའི་དོན་དག་ཡིན་ན་དེ་སླེབས་བྱས་ནས་དོན་དག་འགྲུབ་དགོས་རེད་བ། དེ་སྒྲུབ་བྱེད་བྱུང་འདུག་བས། སྤུ་གུའི་དོན་དག་ལ་དཔེ་ཆ་བཏང་ནས་སློབ་སྦྱོང་བརྩོན་པ་བྱས་ནས་སྤུ་གུ་དེ་ལ་ག་རེ་དགོས་ཀྱི་ཡོད་པ་དེ་གྱད་དེ་སྤྲད་པ་མ་ཡིན་པ་བྱས་ནས་སློབ་སྦྱོང་གི་ཐོག་ལ་ནུས་པ་བཏོན་ནས་དངུལ་ག་ཚད་བཏང་འདུག་སྤུ་གུ་དེ་ད་འཛིན་གྲྭ་ག་ཚད་ཐོན་གྱི་འདུག་ཤེས་ཡོན་གྱི་ཚད་ག་པར་སླེབས་ཀྱི་འདུག་ཏན་ཏན་རིགས་གཅིག་རྐང་འཛིན་མ་ད་སྤུ་གུ་ཐོན་ཡོད་ན་ད་འགྲིག་ག་རེད། ཡིན་དེ་ཡིན། ད་དོན་དག་འགྲུབ་སོང་ང་། དེའི་ཚབ་ལ་ཉིན་རེ་ཉིན་རེ་གི་ཁྲ་ཁྲ་ཟིང་ཟིང་དང་དེ་ཁོ་ལ་མགོ་བོ་འཁོར་ནས་སྤུ་གུ་གི་དོན་དག་ལ་དུས་ཚོད་བཏང་ཡ་དེ་ཞེ་དྲག་བཏང་མ་ཐུབ། སྤྱི་པའི་དོན་དག་བཏང་ཡ་དེ་དུས་ཚོད་ཞེ་དྲག་བཏང་མ་ཐུབ། ག་རོ་ག་རོ་བྱས་ནས་ད་དཔལ་འབྱོར་ཕྲན་བུ་ཡོད་ཀྱི་རེད་དེ་སྤུ་གུ་འཕྲོ་བརླག་ལ་ཤོར་ནས་སྐད་ཆ་བཤད་སྟངས། སྤྱི་ཚོགས་ནང་ལ་ཡོང་སྟངས། སྤྱི་ཚོགས་ཀྱི་འགན་འཁྱེར་སྟངས། དེ་ཚོ་ཚང་མ་ད་བརླག་ཚར་རེད། ཨ་ནི་ཕ་མའི་ངོས་ནས་ད་སྤུ་གུ་གཅིག་ལབ་ཡོང་དུས་ཕར་གཅིག་ལབ་དུས་ཚུར་གཉིས་ལབ་ཀྱི་རེད་བ། ཁྱོད་མ་ཎི་བགྲོངས་ལབ་ཡོང་ན་རྨོངས་དད་རེད་ཟེར་ལབ་ཀྱི་རེད་དེ། སྤོས་ཀྱི་སྤོས་ལབ་ན་སྣ་ཁུག་ཚ་གི་འདུག་མིག་ཚ་གི་འདུག་ཟེར་ལབ་ཀྱི་རེད། དེ་བ་གཅིག་ལ་ཡ་གཅིག་ང་ཚོའི་རིག་གཞུང་ཅིག་འདུག་དེ་བ་གཅིག་ལ་ཡ་འཁྲབ་སྟོན་ཅིག་འདུག་གཅིག་འགྲོ་དགོས་རེད། དེ་འགྲོ་གི་མ་ང་ཌན་སི་འཁྲབ་ས་འགྲོ་གི་ཡིན་ལབ་ཀྱི་རེད། དེ་འདྲའི་གཅིག་གི་ཆགས་སོང་ན། ག་རེ་ཆགས་སོང་། ད་དང་པོ་ཐོག་མ་ཡོང་གི་དམིགས་ཡུལ་བ་ནི་འགྲུབ་སོང་ངས། དེའི་ཚབ་ལ་ད་ལྟ་ནོ་ཁ་ཤས་ཀྱིས་ཕ་མ་བཙོན་ཁང་ལ་བཏགས་འདུག་བ། དེ་རེད་ད། དེ་ཡིན་ན་དམིགས་ཡུལ་ངོ་མ་པོ་ག་རེ་བྱས་པ་རེད་ད། འོ་དེ་འདྲའི་བཟོ་འདྲ་པོ་ང་ཚོ་ལ་གནས་སྟངས་གཟབ་གཟབ་མ་བྱས་པ་ཡིན་ན་རེད་ད། ཕྱི་རྒྱལ་ལ་ཡོད་མཁན་ཚོ་གིས་ལས་ཀ་བྱས་པ་ཡིན་ན་བྱེད་རྒྱུ་ཞེ་པོ་ཅིག་ཡོད་རེད། ལྷན་རྒྱས་ཚོ་གི་ཕྱག་ལས་གནང་ས་དེ་ཚང་མ་བོད་པ་ཡོད་ས་མཉམ་དུ་ཡོད་པ་ནི་ཉུང་ཉུང་ཞིག་རེད། དེ་ལ་བོད་པའི་གི་རིག་གཞུང་། བོད་པའི་གི་སྐད་ཡིག་བོད་པའི་གི་དཀའ་ངལ། བོད་པའི་གི་སྡུག་བསྔལ་དེ་བཤད་ཡག་གི་མགྲིན་ཚབ་པ་ཆགས་འདུག་དེ་ནང་བཞིན་གྱི་ཁོར་ཡུག་དེ་ཚོའི་ནང་ལ་མི་ཡི་སྤྱི་ཚོགས་ནང་ལ་བསྡད་ནས་རྣམ་པ་ཚོ་གི་ནུས་པ་ཞིག་བཏོན་དང་། སང་ཉིན་གནངས་ཉིན་སྐད་འབོད་ཅིག་བྱེད་དགོས་འདུག་ཟེར་ནས་ཁྱེད་རང་ཚོ་གི་རོགས་པ་ཡིན། ཨིན་ཇི་ལྔ་དྲུག་ཅིག་ཡོད་མཉམ་དུ་ཁྲིད་ཡོད་ཟེར་ཅིག་ངོ་མ་བྱས་ན་འཁོར་བ། དེང་སང་དེ་ཡོད་མ་རེད། དབྱིན་ཇི་ཁྲིད་ཡ་ཕར་བཞག་བྱས་ནས་སོ་སོ་སླེབས་ཐུབ་ཡོད་མ་རེད་ད། དེ་འདྲས་འདུག་ག་ངས་འདི་ལབ་གི་ཡོད། གཅིག་བྱས་ན་ད་ཁ་ལ་ཧམ་པ་ཆེན་པོ་ཡིན། ལས་འགུལ་ཞིག་སྤེལ་དགོས་དུས་ཙམ་ནས་འཐུས་མི་དེ་གས་དེ་སྙིང་རྗེ་ད་ཁོ་ དཀའ་ངལ་ཞིག་འཕྲད་དེ་ལས་འགན་གྱི་ཆ་ནས་སླེབས་བསྡད་ཀྱི་རེད། མི་མང་ཡོང་ཡག་ལ་ད་རེ་བ་རྒྱག་དགོས་རེད། དེ་འདྲའི་བྱས་ནས་ཕོ་རོག་གཏོར་མ་བསྲུང་བ་ནང་བཞིན་རེད་ད། དངོས་གནས་རེད་ད། བྱང་ཐང་ཁུལ་འབྲོག་པ་ཡོད་སའི་ས་དེ་ཚོ་ལ་ཡང་ཞབས་བརྟན་བཏང་གི་ཉིན་མོ་དེ་ཕོ་རོག་ཧ་གོ་གི་ད་དེ་རིང་གཏོར་མ་རག་ས་རེད་ཅེས་དགོང་དག་ག་རོ་ཅིག་ནས་གི་དེ་གྲོང་པའི་གི་གུར་གི་དེ་གཡས་གཡོན་དང་ཡ་དེ་བ་ལ་ཡ་ནི་སྲུང་དེ་གི་དོ། གཏོར་མ་གཡུག་དུས་གཏོར་མ་ཟ་དེ་གི་དེ་ནང་བཞིན་ཆགས་བསྡད་ཤག་མི་གྲངས་ཀ་རྒྱག་པ་རེད། ད་སླེབས་ཀྱི་འདུག་མི་འདུག་གཅིག་སླེབས་ད་ཁོ་སྙིང་རྗེ་སེམས་ཤུགས་ཞེ་པོ་ཡོད། གཅིག་སླེབས་ཀྱི་ད་མོ་ཕལ་ཆེར་སླེབས་ཀྱི་རེད། རྟག་པར་ཡོད་ཟེར་ཡོད། ད་དེ་འདྲའི་གྲངས་ཀ་རྒྱབ་ཀྱི་བསྡད་དགོས་བྱས་པ་ག་རེ་བྱས་པ་རེད་ད། འོ་དེ་འདྲའི་གནས་ཚུལ་རེད། དེ་འདྲའི་བཟོ་འདྲ་ཆགས་པ་ཡིན་ན་ད་ང་ཚོའི་སྤྱི་ཚོགས་འོག་ཁྱད་མཚར་ཞེ་པོ་ཞིག་རེད། སྙིང་རྗེ་དེ་འདྲས་བྱེད་མཁན་གྱི་ནམ་རྒྱུན་སེམས་ཤུགས་ཡོད་མཁན་འཛོམས་ཡོད་མཁན་མི་དེ་རྟག་པར་སླེབས་ཀྱི་རེད། ཚོགས་ཐམ་གོ་དེ་གང་ལ་ར། ད་ཁྱེད་ཚོ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཡག་པོ་བྱུང་ཟེར་ཡག་གི་ཚབ་ལ། ད་གཅིག་སླེབས་ཀྱི་མི་འདུག་གཉིས་སླེབས་ཀྱི་མི་འདུག་ག་རེ་བྱས་རེད་ཟེར་ལབ་ས་གོ་ཡང་དེ་གང་ལ། ཕལ་ཆེར་རྣམ་པ་ཚོ་ཕལ་ཆེར་དེ་འདྲ་པོ་ཅིག་རེད་བསམ་འདུག་རྟག་པར་རེད་ཀྱི་ཕན་ཉེས་ཁྱེད་ཚོ་རེད། ད་དེ་རིང་ངས་དེ་བཤད་བསྡད་འདུག་དེ་འདྲ་རེད། མ་ལབ་ཀ་མེད་རེད། གཞན་དག་དེ་གྱད་དེ་སླེབས་ཐུབ་ཡོད་མ་རེད་ད། བྱས་དེ་ཡིན་དུས་གནས་ཚུལ་འདི་འདྲ་ཡོང་གི་འདུག་ག་ཟེར་ཡ་ཅིག་གི་ལྷན་རྒྱས་ཚོས་གི་བཀྲམ་དགོས་ཀྱི་འདུག་དེ་འདྲ་དེ་འདྲ་བཤད་ཀྱི་འདུག་ད་འདི་འདྲ་འདི་འདྲ་ཡོད་རེད་ད། ཉི་མ་གཅིག་འགྲོ་ནི་མ་གཏོགས་འགྲིག་གི་མི་འདུག་ཟེར་ཡ་ཅིག་ང་རང་ཚོའི་ནང་ལ་ཁ་སང་དེང་སང་བྱས་ནས་ང་ཚོ་བྱེད་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་བྱས་དེ་ང་ཚོས་བྱེད་མ་ཐུབ་པ་བྱས། ད་ཁ་སང་དེ་བ་ཅིག་ཅིག་ཕྱིན་པ་ཡིན། ད་མི་ཁ་ཤས་ཅིག་ལས་མི་འདུག་ད་ང་རྗེས་མ་འགྲོ་གི་མེད། ཨ་ནི་ག་ལེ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 ་ལ་ཡ་ད་མེད་པ་ཆགས་འགྲོ། རག་གི་རིལ་མ་དང་དུ་དང་པོ་དང་དུ་རྫོགས་ག་ཚོད། དེ་ནས་གི་ཉུང་དུ་འགྲོ་གི་རེད། དེ་ནས་མཐའ་མ་དེ་ལ་གཉིས་གསུམ་གྱི་ཚར་འགྲོ་བ་དེ་རེད། དེ་འདྲའི་བཟོ་འདྲ་ཅིག་ང་ཚོས་བྱས་པ་ཡིན་ན་འོ་ལེགས་རེད། དེ་ཡིན་དུས་ང་རང་ཚོའི་གི་ད་སོ་སོའི་གི་ཕྲུ་གུ་བུ་ཕྲུག་ལ་མི་བརྩེ་བ་ཡོད་རེད། རེ་བ་རྒྱག་གི་ཡོད་རེད། དེ་ཡིན་ན་ད་ཐབས་ཤེས་བྱས་ནས་གི་ད་སྐད་ཡིག་ཐོག་ལ་ཕུལ་དུ་ཕྱིན་པ་ཞིག་བཟོས་གནང་བ། ཉི་མ་གཅིག་ཏན་ཏན་རང་གི་ད་ཕ་ཡུལ་བུ་འཛིན་དེ་བྱེད་ཀྱི་རེད། མི་རིགས་སྲུང་སྐྱོབ་ཐོག་ལ་སྐད་རྒྱག་ཡིན་ན་དེ་རྒྱབ་ཡོང་གི་རེད་པ། བྱས་ད་དེ་ཚོའི་རིགས་དེ་ང་ཚོ་མང་ཆེ་ཡོང་གི་འདུག་མང་ཆེ་ཅིག་རྒན་གསོ་ཁང་། རྒན་གསོ་ཁང་། སྨན་ཁང་། ཟ་ཁང་། ད་དུང་དེ་ལས་སྡུག་པ་རྒྱ་མི། ལུང་པ་འཕྲོག་མཁན་རྒྱ་མི། རེད་བ། སྡུག་པོ་བཏང་མཁན་རྒྱ་མི། ད་དེ་ལ་ཡང་གཡོག་པོ་རྒྱུག་ས་རྒྱ་མི། རྒྱ་མི་གིས་ནི་གྲ་མ་བཟོ་གི་འདུག་བ། ང་ཚོའི་མི་ཚོས་ལབ་གི་འདུག་ད་རྒྱ་ཁ་ནག་ཁོ་ལ་སྡུག་ག་མེད་ཟེར། ད་རྦད་དེ་ཁོས་སྡུག་པོ་བཏང་གི་འདུག་ཟེར་གི་འདུག་མ་བྱས་ཀ་མེད་ལས་ཀ་ལས་ས་དེ་ལས་རེད་ཟེར་གི་འདུག་དེ་འདྲའི་བཟོ་འདྲ་བོ་ཅིག་གིས་ང་ཚོ་ཕྱིན་པ་ཡིན་ན་ང་ཚོའི་མི་ཚེ་ཁོ་ག་བ་སླེབས་སོང་། ཅེས་འདི་ང་ཚོ་དགོངས་པ་བཞེས་པ་མ་ཟད་སོ་སོའི་ངོས་ནས་ཀྱང་ཏན་ཏན་རང་འདིའི་ཐོག་ལ་ཡང་ད་ཐབས་ཤེས་ང་ཚོ་གནང་དགོས། ད་ག་ནང་བཞིན་ང་རང་ཚོའི་གོམས་གཤིས་དང་རིག་གཞུང་འདི་མི་ཉམས་པ་རྒྱུན་འཛིན་ཡིན་གཅིག་མིན་གཅིག་གནང་དགོས། ད་ལྟ་ང་ཚོ་འདི་ཚོ་ནང་སླེབས་ཡོང་དུས་ཕལ་ཆེར་ང་རང་ཚོའི་གོམས་གཤིས་འདི་གྱད་ཡོངས་རྫོགས་སྡུག་ཅག་ཡིན་པའི་བཟོ་འདྲ་པོ། ཕྱུ་པ་གོན་ཡ་ལ་ཡང་འཚེར་སྣང་ཡོད་མཁན། ང་རང་ཚོའི་གི་ཆས་གོས་ཀྱི་གནས་སྟངས་ཐོག་ལ་ཞེ་པོ་ཅིག་གི་དོ་སྣང་མ་བྱས་ད་ཅིག་འདི་ལྟས་བདེ་པོ་མི་འདུག་ཟེར་མཁན་བཟོ་འདྲ་པོ། མང་ཆེ་ཡར་མར་འགྲོ་དུས་ཙམ་ནས་ཕལ་ཆེར་ཀྲུང་ང་ཅིག་དང་དེང་སང་ལྟ་གི་ཡོད་ས་མ་རེད། མང་པོ་མཐོང་ཡ་མི་འདུག་ཀྲུང་ང་དེ་འདྲ་བཏང་ན་ཅིག་བལྟས་ཚོད་ཅིག་སྤམ་དུ་ཤོར་བ་མེད་འགྲོ། དངོས་གནས་བྱས་ན་སོ་སོའི་གི་སྲུང་སྐྱོབ་སྐད་ཆ་རེད་བ། སོ་སོའི་གི་དད་པ་ཡོད་པ་ཅིག་བདག་འཛིན་བྱེད་ས་ཅིག་རེད། དེ་འདྲའི་ཞེ་དྲག་མེད་དེ་ངས་སོང་འགྲོ། དེ་བ་ཅིག་ལ་ཡང་ངོ་བོ་ཅིག་གང་ཕྱིན་པ་ནས་ཕྱི་ཡི་གི་མཐུན་རྐྱེན་ཟང་ངེ་ཟིང་ངེ་ལ་ལྟ་ཡ་མ་གཏོགས་ཞེ་དྲག་ང་ཚོ་ཅིག་དོ་སྣང་བྱེད་མ་ཐུབ་མཁན་བཟོ་འདྲ་བོ། དེ་འདྲའི་སྒང་དུ་ཕྱིན་པ་ཡིན་ན་ང་ཚོ་ཏོག་ཙམ་དཀའ་ངལ་ཆེན་པོ་རེད་བསམ་འདུག་བྱས་ཙང་དེ་འདྲས་སོང་ཙང་ད་ག་རེ་བྱེད་ཡ་ཡོད་རེད་ཞུས་པ་ཡིན་ན། ང་ཚོ་ལ་བྱེད་ཡ་མེད་པ་རྩ་ནས་མ་རེད། ད་རིག་པ་སྒྲིམ་དགོས་འདུག་ཐུགས་སྣང་གནང་དགོས་འདུག་ང་བོད་པ་ཞིག་རེད་ཤག་ངའི་ལུང་པའི་ནང་ལ་དཀའ་ངལ་དེ་འདྲ་ཅིག་འཕྲད་བསྡད་ཤག་ང་འདིར་སླེབས་ཡ་དེ་གྱད་དེ་བོད་པའི་གཞིས་བྱེས་གཉིས་ཀྱི་འཛོམས་ཡག་གི་ཆེད་དུ་ད་ངས་ལས་ཀ་ཅིག་བྱས་ནས་མ་གཏོགས་འགྲིག་གི་མི་འདུག་བསམ་པ་ཅིག་དེ་སྟོན་དགོས་འདུག་བསམ་གི། དེ་ཐོན་ཡག་ལ་དང་པོ་དེ་ལ་སོ་སོའི་གི་སྐད་ཡིག་དང་རིག་གཞུང་དེ་ལ་དོ་སྣང་ཡིན་གཅིག་མིན་གཅིག་གནང་དགོས། ཉིན་རེ་ཉིན་རེ་ལ་དཀའ་ལས་བརྒྱབ་བྱས་ནས་གང་ལྟར་ཁོ་ཐབས་ཤེས་བྱེད་དགོས་རེད། ཨ་ནི་ཉི་མ་གཅིག་ཁོ་དུས་ཚོད་བྱུང་གི་རེད། སོ་སོ་རང་ཉིད་ཀྱི་ཐོག་ལ་ཡིན་པ་ནས་ཅིག་ཕྱག་མཆོད་འབུལ་གྱིས་མཚོན་པའི་ང་རང་ཚོའི་གི་བྱེད་སྒོ་དེ་གྱད་དེ་ནས་ཉི་མ་རྟག་པར་རེ་ཞིག་ཅིག་མངའ་ཁོངས་ཀྱི་ཞལ་འདོན་གྱིས་མཚོན་པའི་དེ་ཚོ་ཚང་མ་ཡང་ཉམས་ཆག་གཏང་རྒྱུ་ཡོད་མ་རེད། དེ་ཚང་མ་བྱས་པ་ཡིན་ན་སྤུ་གུ་ལ་ཡིན་ན་དེ་འཇགས་ཡོང་གི་རེད་པ། ག་ལེ་ག་ལེ་སྤུ་གུ་ཞལ་འདོན་སྐྱོར་ཡ་ཅིག་སླེབས་ཀྱི་རེད། ད་དེ་སོ་སོས་མ་བྱས་ན་སྤུ་གུ་ག་གང་ལ་སླེབས་ཀྱི་མ་རེད། ཉི་མ་གཅིག་དཀའ་ངལ་འཕྲད་དུས་ནི། ད་རྒྱུན་ནས་ལྷ་བླ་མ་ཡོངས་རྫོགས་འབོད་དགོས་འདུག་ད་ཡང་ཁ་པར་བཏང་དགོས་རེད། དེ་བ་ཅིག་ཏུ་འཕྲིན་བཅོལ་བཏང་རོགས་བྱས། ད་འཇའ་སྐྱེམས་བཏང་རོགས་བྱས་པས། འཇའ་སྐྱེམས་བྱས་ད་པས་ཟབ་པོ་བཏང་རོགས་བྱས་ལབ་དགོས་འདུག་ད་ནང་བཞིན་མོ་རྒྱག་རོགས་བྱས། ད་དེ་རིང་བྱས་ནས་སྔགས་པ་ལ་བསྟེན་དགོས་ཀྱི་འདུག་ཨེམ་ཆི་ལ་བསྟེན་དགོས་འདུག་བླ་མ་ལ་བསྟེན་དགོས་འདུག་ད་ག་ས་ག་ལ་ཡ་པ་ད་ང་ཚོས་ཐབས་ཤེས་བྱེད་དགོས་རེད་བ། དེ་ཡིན་ན་དང་པོ་ཐོག་མ་རང་ནས་སོ་སོ་རང་གི་ངོས་ནས་ དེ་འདྲས་མ་ཡོང་ཡ་ཅིག་གི་སྔོན་འགོག་དང་ནུས་པ་དང་ཐབས་ཤེས་ད་བྱེད་དགོས་ཡ་གི་ཆ་རྐྱེན་སོ་སོ་ལ་ཡོད་རེད། དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད་བསམ་འདུག་ད་དེ་ནས་སོ་སོའི་མི་རིགས་ཀྱི་ངོ་བོ། ད་ག་ནང་བཞིན་ཤེས་ཡོན་ཚད་ལྡན། སྐད་ཡིག་སྲུང་སྐྱོབ། ད་འདི་ང་ཚོ་ཡིན་གཅིག་མིན་གཅིག་གནང་དགོས་འདུག་མི་རིགས་ཀྱི་ནང་ལ་ཡ་བསྲེ་ལྷད་བྱུང་བ་ཡིན་ན་ད་དུང་ཚུར་སྤྱི་ཚོགས་ནང་ལ་ཡ་ད་བླུག་དགོས་རེད། ཡོང་དགོས་རེད། ཁྲིད་དགོས་རེད། གོམས་གཤིས་ད་དུང་འཇགས་དགོས་རེད། ད་ག་ནང་བཞིན་ང་ཚོ་རྒྱལ་རབས་ལོ་རྒྱུས་དེ་བོད་ལུང་པ་ཟེར་ཡ་དེ་བོད་མི་རིགས་ཟེར་ཡ་དེ་ལ་རྒྱལ་རབས་ཡོད་པ་རེད། ལོ་རྒྱུས་ཡོད་པ་ཅིག་རེད་པ། དེ་ཚོར་དོ་སྣང་བྱེད། འདི་པ་ང་རང་ཚོ་ཁྱེད་ཚོ་མཚམས་མཚམས་འཛོམས་པ་ཡིན་ན་ང་རང་ཚོ་ཇི་ནི་ཝ་ནང་ལ་རྒྱལ་རབས་ཐོག་ལ་མཁས་པ་དེ་འདྲ་ཡོད་རེད། སྐད་དང་རྒྱལ་རབས་ལོ་རྒྱུས་ག་རེ་ག་རེ་ཡོད་རེད། མི་གཉིས་གསུམ་དེ་འདྲའི་ཐོག་ལ་གླེང་སློང་རེ་བྱེད་ཐུབ་ན་ཡག་པོ་ཡོད་རེད། འཛོམས་མ་ཐུབ་པ་ཡིན་ན་ཁྱེད་རང་ཚོ་ཕར་ཚུར་ལ་དུས་ཚོད་སྟོང་པ་དེ་འདྲ་ཡོད་པ་ཡིན་ན་དེ་འདྲའི་ཐོག་ལ་གོ་བསྡུར་རེ་ཞུས་དང་། དུས་རབས་བདུན་པ་བརྒྱད་པ་དགུ་པའི་སྐབས་ལ་ག་རེ་ཡོད་རེད། དེའི་གཞུག་གུ་ལ་ག་རེ་ཡོད་རེད། དེའི་སྔོན་ལ་ག་རེ་བྱུང་བ་རེད། 59གི་སྔོན་ལ་ག་རེ་ཡོད་རེད། དེ་འདྲའི་ཐོག་ལ་ཡ་ཕར་ཚུར་གོ་བསྡུར་ཞུས་པ་ཡིན་ན་ཡག་པོ་ཡོད་རེད། ད་དེ་འདྲའི་ཞེ་དྲག་ཅིག་གལ་མེད་པ་བྱས། ཨ་ནི་དེ་ཅིག་དེ་རིང་ཁ་སང་ནས་དེ་ད་ཨའི་པེཌ་ཟེར་ཡ་དེ་ནང་ལ་བལྟས་ནས་དེ་ནི་པར་ལ་བལྟས་ནས་ཨེ་འདྲ། དེའི་ནང་ལ་སི་རི་ཡལ་ལ་བལྟས་ནས་ཨེ་འདྲ། དེའི་ནང་ལོགས་ད་སྡུག་ཤོག་པོ་ད་དུང་ཝི་ཅེ་ཊི་ནང་ལ་ད་དཔེ་ཕྱི་གཏམ་དང་ནང་གཏམ་དང་ཡོངས་རྫོགས་དེ་ལ་བཤད་བྱས་ནས་གི་ད་དཔེ་དེ་ཚང་མ་དེ་སྐད་དེ་ཡོད་རེད་བ། ཁ་སང་མི་གཅིག་བི་ཟ་རག་ཤག་བི་ཟ་རག་ནས་ཕྱིན་ཤག་ཅ་ལག་ཚང་མ་ཁྱེར་ནས་ནང་མི་ཐུག་ག་ཐུག་ག་ལ་ཕྱིན་ནས་གནམ་ཐང་ལ་ཡ་ཨ་ནི་ཀ་སི་ཊམ་གི་ཁྱོད་མོ་བལ་དེ་ཁྱེར་ཤོག་ལབ་ཤག་ཨ་ནི་མོ་བལ་བསྟན་ཤག་འདི་ནས་གི་མོ་བལ་ནང་ལ་ཌི་ལིཊ་བྱས་ཏེ་ཚང་མ་ཌི་ལིཊ་བྱས་ཡོད་ས་རེད། ཚང་མ་ཁོ་རེ་གི་ད་བསུབ་ཡ་དེ་ཚང་མ་བསུབ་ཡོད་ས་རེད། ཁོ་ཚོས་མ་གི་ཁྱེར་ནས་མར་ཅིག་བཅུག་ཡོང་དུས་ཁོའི་མོ་བལ་ནང་ནས་བཏོན་ཡ་དེ་གི་དོན་ཨའི་ཀ་ལའུ་ཌི་ནང་ལ་བཏོན་མི་འདུག་ག་ལས་འདུག་ག་ཁོ་ཚོས་མ་ནི་ཨའི་ཀ་ལའུ་ཌི་ནང་ཚང་མ་བཏོན་ཡོང་གི་ས་རེད། སྐུ་མདུན་གྱི་སྐུ་པར་བོད་པའི་རྒྱལ་དར་དང་ད་དེ་སྐད་རྒྱག་ས་དང་ཚང་མ་བཏོན་གི་ས་རེད། ཆུ་ཚོད་6ཕ་གིར་བཞག་དེ་ནས་ལོག་ནས་སླེབས་ཡོད་རེད། དེ་འདྲའི་གནས་ཚུལ་ང་ཚོ་ཆགས་བསྡད་ཡོད་རེད། དོ་སྣང་བྱས་ནས་བེད་སྤྱོད་ག་རེ་བཏང་གི་འདུག་ལག་པ་ལ་འཁྱེར་ཡག་གི་མོ་བལ་དེ་ཚོ་ཡིན་པས་ནས་རྫིག་རི་རྫིག་ཚད་ལ་ལྟ་དགོས་མ་རེད་བསམ་འདུག་སོ་སོ་བེད་སྤྱོད་ག་རེ་བཏང་ཤེས་ཀྱི་ཡོད་པ་དེ་དེའི་ནང་ལ་ཡོད་ན་འགྲིག་གི་རེད་པ། ད་ང་ཚོ་དེའི་ཚབ་དེ་ལ་དཔེ་གཅིག་ལ་གཅིག་རྫིག་ག་ཨ་ནི་དེའི་ནང་ལ་ཕི་ཅར་བྱེད་ད་དཔེ་ཞེ་པོ་མང་པོ་ཡོད་པ་དེ་འདྲས་བྱེད་ད་ཉོ་དགོས་འདུག་ཉོས་ཚར་བའི་གཞུག་གུ་ནས་ཕི་ཅར་བེད་སྤྱོད་གཅིག་ལ་ཡོད་མ་རེད། དེའི་ནང་ལ་ག་རེ་ག་རེ་ཡོད་པ་དེ་བེད་སྤྱོད་གཅིག་ལ་བཏང་གི་ཡོད་མ་རེད། ཁ་ཤས་ཁ་ཤས་ཕྱིན་ད་དེ་སྐྱོན་ཞིག་ཤོར་ཤག་ག་རེ་རེད་ཟེར་ཡ་ཙམ་གྱིས་མ་གཏོགས་བེད་སྤྱོད་བཏང་ཡ་ལྷག་ཐུབ་ན་གཉིས་གསུམ་ཅིག་དེ་ལྷག་མི་འདུག་ད་དེའི་ནང་ནས་རྒྱ་མི་དྲིན་ཅན་གྱིས་བཟོས་ཡོད་ཀྱི་ཝི་ཅེ་ཊི་དེ་ད་དེ་རིང་ཁ་སང་བེད་སྤྱོད་བཏང་དགོས་རེད། ཉི་མ་གཅིག་སྐྱེལ་ས་ལ་དེ་སྐྱེལ་གྱི་རེད། གནས་ཚུལ་གང་ཡིན་པ་དེ་གས་དེ་ཤེས་ཀྱི་ཡོད་རེད། ད་དེ་གས་དེ་ཆ་ཚང་ཐོག་ནས་སའི་བར་གྱི་བརྒྱུད་རིམ་གྱི་ཐོག་ནས་ང་རང་ཚོ་གི་སྤྲད་ཡ་ཚང་མ་སྤྲད་བཞག་ཡོད་རེད། ད་ཉི་མ་གཅིག་གནས་ཚུལ་ཅིག་ཐོན་པ་ཡིན་ན་ག་གེ་ལབ་དགོས་མ་རེད། མཛུབ་གུ་ཁ་ལ་འཇུས་བསྡད་རེད། ཚང་མ་དེ་ཐོན་ཡོང་གི་རེད། ཅེ་དེ་ཚོ་རིགས་དེ་ལ་ཡ་རང་ཉིད་ལ་བེད་སྤྱོད་བཏང་ཡག་གི་ཆེད་དུ་ག་རེ་དགོས་ཀྱི་ཡོད་པ་ཁོ་རིན་པ་ཆུང་ཆུང་ཅིག་ཉོས་བཞག་ན་དེ་ལ་ག་རེ་གནད་འགག་འདུག་ང་ཚོ་བཤད་བསྡད་ཀྱི་རེད་བ། རྡོ་མོ་བལ་ལན་ཅིག་ལབ་ཀྱི་འདུག་འགྲིག་ཐག་ཆོད་ཡོད་རེད། བེད་སྤྱོད་བཏང་ཡག་ཡོད་རེད། འགྲོ་སྟངས་ཅིག་ཡོད་རེད། ད་དེ་ལས་ཡག་ཅིག་སོ་སོ་དགོས་མཁོ་ཅིག་ལ་དགོས་ཀྱི་ཡོད་ན་དེ་ལས་ཡང་ཡག་ཡོད། དེ་ལས་ཡག་འགྲོ་ན་འགྲིག་ཡོད་རེད། ད་ཡོད་མ་རེད། སྒོར་མོ་500་600སྤྲད་ནས་ཉོས། ཨ་ནི་ད་བེད་སྤྱོད་དེ་ན་ཅི་ཡོད་མ་རེད། ཕར་ཐོན་ན་པར་ཅིག་རྒྱག་གི་རེད། མེ་སེ་ཇི་བཏང་གི་རེད། ཁ་པར་ཅིག་ལེན་གི་རེད། དེ་མ་གཏོགས་མི་འདུག་དེ་འདྲའི་བཟོ་འདྲ་བོ་ལ་དཔལ་འབྱོར་གོ་ལོག་མ་བཏང་། དེའི་ཚབ་ལ་དེ་འདྲའི་དཔལ་འབྱོར་ཕྲན་བུ་ཡོད་ན་ཏང་དང་སྤྱི་པའི་སྡེ་བ་ལ་ཡང་ལས་འགུལ་ལ་ཞལ་འདེབས་ག་རེ་རྒྱག་དགོས་འདུག་ད་ནང་བཞིན་སོ་སོའི་གི་ངོ་བོ་མཚོན་བྱེད་ཀྱི་ང་ཚོས་ད་ལྟ་དཔྱ་ཁྲལ་ལག་དེབ་ཟེར་ཡ་ཞིག་ཡོད་རེད། དཔྱ་ཁྲལ་ལག་དེབ་ཟེར་ཡ་དེ་ཁྲལ་རྩ་བ་ཉིད་ནས་མ་རེད་ད། ང་ཚོའི་གཞུང་གིས་ད་ལྟ་དཔྱ་ཁྲལ་ལག་དེབ་ཀྱི་དཔྱ་དངུལ་དེ་གྱད་དེ་བེད་སྤྱོད་ག་པར་བཏང་གི་ཡོད་རེད། ཕལ་ཆེར་རྣམ་པ་ཚོས་མཁྱེན་གྱི་ཡོད་ཀྱི་རེད་བསམ་འདུག་ང་ཚོའི་གི་ཆབ་སྲིད་ཀྱི་ལས་འགུལ་ག་ཚོད་སྤེལ་གྱི་འདུག་ཆོས་ཕྱོགས་ཀྱི་ལས་འགུལ་ག་ཚོད་སྤེལ་གྱི་འདུག་དེ་རིང་རང་ལུས་མེར་སྲེག་ཅིག་བཏང་ཡོད་ན་ཉི་མ་གསུམ་བཞི་ཅིག་གི་ནང་དུ་ལམ་སང་དེ་ལ་ཡ་གཙུག་ལག་ཁང་ལ་ཡ་མཆོད་འབུལ་སྨོན་ལམ་ཚོགས་ཀྱི་འདུག་ག་དགེ་འདུན་པ་ཡོངས་རྫོགས་ལ་སྐུ་འགྱེད་ཡོད་རེད། མང་ཇ་བཏང་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་དཔེ་གཏན་འཇགས་ཅན་ང་ལ་ཡ་མཆོད་སྤྲིན་སྟོང་ཚར་ཅན་ཕུལ་གྱི་ཡོད་རེད་པ། དེ་འགྲོ་སོང་བཏང་ཡས་དེ་སྦྱིན་བདག་རག་ཡོད་མ་རེད་ད། བོད་གཞུང་གི་བང་མཛོད་དེ་བཏང་གི་ཡོད་རེད། སོ་སོའི་དཔྱ་ཁྲལ་དེ་ཕུལ་ཡོད་པ་ན་རྒྱ་མཚོ་ཆུ་ཐིགས་ཀྱི་འབྲེལ་བ་ཞིག་སླེབས་བསྡད་ཡོད་རེད། ཨའོ། ད་རེས་འདིའི་ཐོག་ནས་ངས་འདི་པར་ལ་ཕུལ་ཡ་བྱུང་མ་སོང་། ངས་དཔྱ་ཁྲལ་དངུལ་དེ་ད་ཧྲ་ཏག་ཏག་ཕུལ་ཡོད། ད་དེར་འདིས་ཕན་སོང་ང་བསམ་པ་ཞིག་སོ་སོ་ལ་བསམ་བློ་བཏང་བས་ནས་བཏང་ས་ཞིག་རེད། རྒྱལ་སྤྱིའི་གི་ནང་ལ་ཆབ་སྲིད་ཀྱི་ལས་འགུལ་ག་ཚོད་སྤེལ་གྱི་འདུག་དེ་ཚོ་ཚང་མ་ལ་ཡང་སྦྱིན་བདག་དངུལ་བྱས་ནས་ཀྱི་སྤེལ་དུ་རྩ་བ་ཉིད་ནས་མ་རེད་པ། གཞུང་གི་བང་མཛོད་ཀྱི་དངུལ་དེ་རེད། གཞུང་གི་བང་མཛོད་ཀྱི་དངུལ་ཡོང་ས་གཙོ་བོ་དེ་དཔྱ་ཁྲལ་ལག་དེབ་ཀྱི་དངུལ་དེ་རེད། ད་དེའི་ནང་ལ་ཕུལ་བ་ཡིན་ན་དངུལ་གྱི་འགྲོ་ས་དེ་ག་པར་སླེབས་ཀྱི་འདུག་བ། སོ་སོ་རང་ཉིད་ཀྱི་ལས་ཀ་ལས་མ་ཐུབ་ཀྱི་ས་དེ་ལ་ཡང་དངུལ་དེ་གིས་རོགས་པ་བྱེད་ཡོང་གི་རེད། རིག་གཞུང་གི་ཐོག་ལ་ཡིན་པ་ནི་དེ་ནི་ཕན་གྱི་རེད། ཆོས་ཕྱོགས་ཀྱི་ཐོག་ལ་རྒྱལ་བ་རིན་པོ་ཆེ་ནས་གཙོས་པའི་བླ་ཆེན་ཁག་གི་སྐུ་ཚེ་གི་ཞབས་བརྟན་ལོ་རྟག་པར་སྒྲུབ་ཀྱི་ཡོད་རེད། གདན་ས་ཁག་ནས་བརྩིས་པའི་གི་ཐ་ན་ས་མཚམས་ཁག་ལ་དར་ལྕོག་བཙུགས་ཡ་སྐུ་རླུང་དར་འཛུགས་བྱེད་ས་ཡོད་རེད། ད་ག་ནང་བཞིན་རི་ཀླུང་དར་འཛུགས་ཡོད་རེད། དེ་ཚོ་ཚང་མ་ལ་འགྲོ་སོང་དེ་ནས་བཏང་གི་ཡོད་རེད། དེ་ལས་མེད་དེ་ཉིད། ཨ་ནི་ག་རོགས་བྱས་ནས་སོ་སོ་ལ་དགོས་མཁོ་ཡོད་པས་ན་འོ་ད་རྦད་དེ་ང་བོད་པ་ཞེ་པོ་ཅིག་ཏིག་མི་སྤྲད་ག་རེད་ཟེར་འདུག་ག་ང་ཚོ་མཚམས་མཚམས་དེ་འདྲ་འདུག་ད་འགའ་ཤས་ཁ་སང་དེ་བ་ནས་བཤད་མཁན་མང་པོ་འདུག་དཔྱ་ཁྲལ་ལག་དེབ་ཀྱི་དངུལ་ཕུལ་དགོས། ཁྱེད་ཚོ་ལས་བྱེད་ཀྱི་གླ་ཆ་ཡིན་ད་དེ་འདྲ་ལབ་མཁན་འདུག་ལིང་དེ་ལབ་ཆོག་པ་ཅིག་རེད། ང་ཚོ་གཞུང་ལས་བྱེད་600་700་ཅིག་ཡོད་རེད། བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ཀྱི་ལས་བྱེད་3000་ལྷག་ལྷག་ཅིག་ཡོད་རེད། ག་ལ་གང་འཚམ་ཅིག་འཆར་གཞི་གི་ཐོག་ནས་དངུལ་རག་གི་ཡོད་རེད། ཁོང་ཡོང་འབབ་ཅིག་འདོན་གི་ཡོད་རེད། མང་ཆེ་བ་ཅིག་དེ་འཆར་གཞི་མེད་པ་ཡིན་ན་ལས་བྱེད་གླ་ཆ་སྤྲད་ཐུབ་མ་སོང་། ཁྱེད་ཚོ་འདོན་བྱུང་ལབ་གི་མ་རེད་པ། དེ་ཡིན་དུས་མུ་མཐུད་ཅིག་ནས་སྲི་ཞུ་ཞབས་འདེགས་ཞུ་མཁན་གྱི་གསོལ་ཕོགས་ཐོག་ལ་ཕྱིན་ཡོད་ནས་འབྲས་མཚོན་གྱི་ཆགས་བསྡད་ཡོད་རེད། ཡིན་དང་ཡིན་འབྲས་མཚོན་གྱི་ཆགས་བསྡད་ཡོད་རེད། རེད་མ་གཏོགས་དེའི་དངུལ་འདི་ལ་བརྟེན་བྱས་ནས་ལས་བྱེད་འདི་ལ་ཡར་སྤྲད་བསྡད་ཀྱི་ཡོད་པ། དེའི་དངུལ་འདི་མེད་ན་ལས་བྱེད་དེ་འགྲོ་དགོས་ཀྱི་ཡོད་པའི་གནས་ཚུལ་དེ་འདྲ་མ་རེད། འགྲོ་སྟངས། དགོངས་པ་བཞེས་སྟངས་ཀྱི་ང་ཚོ་བསམ་བློ་བཏང་སྟངས་ཤིག་ཡོད་རེད་པ། དེ་འདྲའི་གནས་ཚུལ་ང་ཚོ་མང་པོ་ཡོད་རེད། དེ་ཚོ་ཞུས་པས་ནི་ཞུས་ཚར་ཡ་མེད་པ་ཞིག་རེད། ད་ལྷན་རྒྱས་ཚོ་དོ་སྣང་ག་རེ་གནང་དགོས་རེད། ལས་འགན་ག་རེ་ཡོད་རེད་ཟེར་ན་ལས་འགན་ཆེན་པོ་གཉིས་ཡོད་རེད། གཞིས་ལུས་སྤུན་ཟླ་ཚོ་ལ་སེམས་ཤུགས་ཀྱི་མེ་ལྕེ་འབར་བསྡད་ཡོད་རེད། ད་ལྟ་བར་དུ་ལ་ཡ་ཀོ་ཐག་རྩ་བ་ཉིད་གློད་ཡོད་མ་རེད་ད། ད་ལྟ་ང་ཚོ་བོད་པའི་གནས་ཚུལ་འཚོ་བ་བསྡད་ཡ་དེ་གཞིས་ལུས་སྤུན་ཟླ་ཚོའི་ཐུགས་རྗེ་བཀའ་དྲིན་རེད། ང་ཚོ་རང་དབང་ལུང་པའི་ནང་ལ་ལས་འགན་དེ་རང་དབང་ཆེན་པོ་ཡོད་རེད། ལས་ཀ་བྱས་ན་བྱེད་སའི་གི་ཁོར་ཡུག་རྒྱ་ཆེན་པོ་རེད། ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། འགོ་ཁྲིད་མཁན་ཞིག་དགོས་ཀྱི་ཡོད་རེད། ཕལ་ཆེར་ཚང་མ་འདུག་བལྟས་བསྡད་ན་མིག་ལོང་བ་དང་ཨ་ནི་ཞ་བོ་དང་མཐིང་པོ་ཡིན་པའི་བཟོ་འདྲ་པོ་ཅིག་རོགས་པ་བྱེད་མཁན་མེད་ན་བྱེད་ཡ་མེད་པའི་བཟོ་འདྲ་པོ་ཅིག་འདུག་ཨ། དེ་འདྲའི་གནས་ཚུལ་མ་རེད། དེ་འདྲའི་བྱེད་མཁན་ཅིག་སླེབས་པ་ཡིན་ནའི་ཁོ་ལ་མཐུན་འགྱུར་ང་ཚོས་ཏག་ཏག་ཅིག་ཕུལ་ཐུབ་ཀྱི་ཡོད་མ་རེད། ད་དེའི་ཐོག་ལ་ང་ཚོ་ནུས་པ་ཛ་དྲག་བཏོན་བྱས་ནས་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་མ་འོངས་པ་ལ་ལས་འགུལ་ག་འདྲ་ཅིག་སྤེལ་གྱི་ཡོད་པ་ཡིན་ན་ད་དེ་ལ་མཉམ་ཞུགས་བྱས་ན་མ་གཏོགས་འགྲིག་གི་མི་འདུག་ཟེར་ཡ་ཅིག་གི་ཐག་གཅོད་ཅིག་ང་ཚོ་གློག་བརྙན་བྱས་ན་འགྲོ་གི་རེད། ད་ནང་བཞིན་རིག་གཞུང་དང་སྐད་ཡིག་དང་སྲུང་སྐྱོབ་ཐོག་ལ་ད་ཅིག་བྱས་ནས་མ་གཏོགས་རྩ་ཉིད་འགྲིག་ས་མ་རེད་ད་ཟེར་ཡ་ཅིག་ཨོ་ཙི་ཡིན་འགྲོ་ཨོ་ཙི་ཡིན་འགྲོ་གསུངས་དང་ང་རང་ཚོ་ལོ་རྒས་འགྲོ་གི་རེད། སྤུ་གུ་ག་རོག་ག་རོག་བྱས་ནས་འཚར་ལོངས་བྱེད་ཀྱི་རེད། གཤིས་ཀ་དེ་ཕྱིའི་གཤིས་ཀ་དེ་ཤུགས་ཆེ་སུ་འགྲོ་ཡོང་གི་རེད། རྗེས་མ་སོ་སོ་རྒན་གོག་གཤིས་ཀ་ལ་བ་དེ་ལ་ཤི་ལོ་དེ་མ་བསྡད་ཆགས་ཡ་ཉེན་ཁ་ཡོད་རེད། ད་དེ་དུས་འགྱོད་པ་སྐྱེས་ན་ཚར་རེད། ཨ་ནི་ཡོང་ཡ་ཁ་སྐད་ཡོད་མ་རེད། དེ་ཡིན་དུས་ད་ལྟ་ནས་ལྕགས་དམར་སྐམ་ཆུ་བྱེད་ལབ་གི་ཡོད་རེད། ལྕགས་དམར་སྐམ་ཆུ་བྱས་ནས་ཐབས་ཤེས་ག་རེ་བྱེད་དགོས་འདུག་འཇམ་པོ་བཤད་དགོས་འདུག་དེ་རྩུབ་པོ་བཤད་དགོས་འདུག་དེ་ཁ་ཏ་བསླབ་བྱ་རྒྱག་དགོས་འདུག་གང་ལྟར་དུ་ཁོ་ཐབས་ཤེས་ཅིག་བྱས་ནས་བཟོ་ལྟ་སྟོན་གི་སྟོན་གི་བྱས་དང་། སོ་སོ་ནང་བཞིན་སྤུ་གུ་དེ་སོ་སོ་ལས་ལྷག་པ་ཅིག་ཆགས་ཡོང་གི་རེད་པ། མཐུན་རྐྱེན་དེ་ཆགས་རེད་ནི་ང་ཚོ་ཡག་པོ་ཡོད་རེད། དེའི་ཞོར་ལ་ཡ་ང་རང་ཚོ་གི་རིག་གཞུང་ང་རང་ཚོ་གི་རྒྱལ་རབས་ལོ་རྒྱུས་དེ་ཚོ་ལ་ཐུགས་སྣང་གནང་། གལ་ཆེ་ཤོས་དེ་ལ་ཡ་ད་ང་ཚོའི་རྩ་དོན་སྒྲུབ་ཕྱོགས་ཀྱི་ཐོག་ལ་ཡ་ད་ལྟ་ང་རང་ཚོའི་ནང་ལ་རང་བཙན་དེ་དབུ་མ་བྱས་ནས་བཤད་བསྡད་ཀྱི་ཡོད་རེད། རྩ་བའི་གཞུང་གི་སྲིད་བྱུས་ལངས་ཕྱོགས་དང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དམངས་གཙོའི་གི་ཐོག་ནས་ཡ་ཨ་ནི་ཐག་གཅོད་བྱས་པ་དེ་དབུ་མའི་ལམ་གྱི་སྲིད་བྱུས་རེད། དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་ང་ཚོ་མི་རེ་ངོ་རེ་གིས་མཁྱེན་དགོས་རེད་ད། མཁྱེན་དགོས་རེད། དབུ་མའི་ལམ་ཟེར་ཡ་དེ་ག་འདྲས་བྱུང་ཤག་དབུ་མའི་ལམ་གྱི་ངོ་བོ་ག་རེ་རེད་ཤག་དབུ་མའི་ལམ་གྱི་བྱུང་རིམ་ག་འདྲས་འདུག་ཕན་ཐོགས་ག་རེ་བྱུང་ཤག་གྲུབ་འབྲས་ད་ལྟ་བར་དུ་ག་རེ་བྱུང་ཤག་དེ་ང་ཚོ་མགོ་ཚོས་དགོས་རེད་མ་གཏོགས་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡིན་ས་རེད། ད་རྒྱབ་ཆེན་དེ་ཡིན་ཟེར་ཡ་བྱས། འོ་ན་དབུ་མའི་ལམ་ག་རེ་ཡོད་རེད་ཟེར་དུས་ད་ཤེས་མ་སོང་ལབ་པ་ཡིན་ན། དཔེ་མ་སྲིད་བློ་ཕམ་ཆེན་པོ་རེད། ད་ག་ནང་བཞིན་རང་བཙན་དོན་གཉེར་ཡིན་པ་ན་རང་བཙན་དེ་མགོ་ཚོས་དགོས་རེད། རང་བཙན་ཟེར་ཡ་དེ་ཁོ་སུ་ལ་ཡིན་ནའི་མི་དགོས་ཡ་ཡིན་པ་ཅིག་རེད། ལོས་ཡིན། སྒྲུབ་ཡག་གི་ཆེད་དུ་ག་འདྲས་བྱས་ནས་རག་ས་རེད། ད་ལྟ་གནས་སྟངས་ག་རེ་ཆགས་བསྡད་ཤག་འཛམ་བུ་གླིང་གི་གནས་སྟངས་ག་རེ་འདུག་ཕྱོགས་ཡོངས་ཀྱི་གནས་སྟངས་ཀྱི་ཐོག་ལ་བལྟས་ནས་མགོ་ཚོས། ཨ་ནི་ད་དུང་འདི་སྒང་ལ་བསྡད་ནས་མ་གཏོགས་འགྲིག་གི་མི་འདུག་བསམ་པ་ཡིན་ན་རང་བཙན་ལ་སྤེལ་བའི་གི་ཡང་བསྐྱར་ནུས་པ་ག་རེ་བཏོན་ཡ་ཡོད་པ། ད་སྟོན་དགོས་རེད་པ་དེ། ཀླད་པ་དཀྲུགས་ཏེ་ཡི་གེ་འབྲི་མཁན་ཚོ་གིས་ག་རེ་འབྲི་ཡ་འདུག་རྩོམ་འབྲི་མཁན། ད་ནང་བཞིན་ཅིག་ལྟ་ཚོ་མཁས་དབང་གི་རྣམ་པ་ཡིན་ན་དེའི་ཐོག་རང་ལ་ཡ་སྟོན་དང་། རྒྱལ་རབས་ལོ་རྒྱུས་ནས་ངས་ད་གིན་ཞུ་ཡ་དེ་རེད། དུས་རབས་སོ་སོའི་ནང་ལ་རང་བཙན་ཡིན་པའི་ཁུངས་སྐྱེལ་སྟངས་དེ་ཅིག་བཟོས་དང་། བོད་རིག་པའི་གི་ཚོགས་འདུ་ཚོགས་པ་ནི་མང་ཆེ་བ་དེ་ཕྱི་རྒྱལ་མི་སླེབས་ཀྱི་རེད། ཕྱི་རྒྱལ་མི་གིས་བཤད་བསྡད་ཀྱི་མ་གཏོགས་ཡོང་གི་མི་འདུག་ད་ང་ཚོ་ནང་ཁུལ་ལ་ཡ་དེའི་སྒང་ལ་ཡ་ཨ་ནི་མ་སྦྱངས་པའི་གི་གནས་ཚུལ་བཤད་ཀྱི་བསྡད་ན་ག་རེ་ཕན་སོང་། ད་ལྟ་ནང་ཁུལ་ལ་གདོང་ཁ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ། ང་ཚོ་དེའི་གི་ནུས་པ་མཉམ་སྤུངས་བྱེད་ཡག་གི་དུས་ཚོད་ཅིག་རེད་མ་གཏོགས་གཅིག་གིས་གཅིག་ལ་ཕར་ཚུར་ལ་ད་ལྟ་ང་ཚོ་ཆེ་བཤད་དང་ཆུང་བཤད་བཤད་ཡག་གི་དུས་ཚོད་ཆགས་མེད་པ། ཡིན་ནའི་སོ་སོའི་གི་ཆབ་སྲིད་ཀྱི་ལངས་ཕྱོགས་དེ་རང་བཙན་ལྟ་བ་ལ་ཕན་མཁན་ཡིན་པ་ན་ཡིན་ཏེ། རང་བཙན་ལྟ་བ་ཁོ་རང་ལ་སྤེལ་བ་ཅིག་གི་ད་ནུས་པ་སྟོན་དགོས་རེད་མ་གཏོགས། དེ་འདི་ཡ་ཐབས་བྱས་ནས་རང་བཙན་གཅིག་པོ་ཡིན་ལབ་སོ་སོ་མ་གི་ཉལ་གྱི་བསྡད་ན་རང་བཙན་སུས་འཁྱེར་ཡོང་གི་རེད། ག་ནས་རག་གི་རེད། མི་ལ་ཡ་དེ་ཡི་གོ་སྐོན། ཐ་ན་རྒྱ་མི་རིགས་དེ་ཕོན་ཆེན་པོ་འདུས་པ་ཡོད་རེད། རྒྱ་མི་རིགས་ཚོ་ལ་རྣམ་པ་ཚོའི་སྒང་ནས་དེ་འདྲ་ཚོ་ལ་གསུངས་གནང་ཡོད་པས། དབུ་མའི་ལམ་ཟེར་དེ་འདི་འདྲས་འདི་འདྲས་རེད་ད། རང་བཙན་ཡིན་ན་འགྲོ་སྟངས་དེ་འདྲས་འདི་འདྲས་ཡོད་རེད་ད། ཨ་ལས་ལས་ཀ་བྱེད་ས་རྒྱ་མི་ཚོ་མཉམ་དུ་སླེབས་ནས་ཏོག་ཙམ་ཁ་གཏད་དེ་བཅར་བགྲོ་གླེང་ཞིག་བྱེད་དགོས་རེད་བ། རྒྱ་མི་ཁ་ཤས་ཅིག་བློ་འགུག་ཐུབ་པ་ཡིན་ན་ཡང་བྱ་བྱེད་རེད། ལས་དོན་ཆེན་པོ་སྒྲུབ་བསྡད་ཡོད་རེད། འོ་དེ་ཚོའི་རིགས་དེ་ང་རང་ཚོ་ཚང་མ་ལ་ཡང་ཁྲིད་པའི་ལས་ཀ་ཞིག་རེད། དེ་ནས་ང་རང་ཚོའི་གི་ད་2002་ནས་2012་བར་དུ་ལ་ཡང་འབྲེལ་མཐུད་འགོ་ཅིག་བཙུགས་པ་རེད། འབྲེལ་ལམ་ཅིག་གནང་བ་རེད། མཐའ་མའི་དུས་དེ་ལ་ཡང་ང་ཚོའི་དགོས་མཁོ་གང་ཡིན་པ་དེ་གྱད་དེ་ཡིག་ཆ་དེ་ཕུལ་ཡོད་རེད། དོན་ཚན་11་ཞེས་པ་ཅིག་ང་ཚོའི་དགོས་མཁོ་འདི་ཡིན་ད་ཟེར་ནས་གི་ང་ཚོའི་གི་བསམ་འཆར་ཡིག་ཆ། ད་དེ་ཡི་རྣམ་པ་ཚོ་མཁྱེན་དགོས་རེད། དོན་ཚན་11་ནང་ག་རེ་ག་རེ་འདུག་ད་འདི་བ་ཅིག་ཅིག་སྤྲད་མཁན་ཞིག་རག་ན་ད་གིན་གཞན་མི་འདུག་ཟེར་སོང་ར། ད་གིན་གསུང་ཆོས་འདི་ང་ཚོས་ཞབས་བརྟན་ཞིག་ཏུ་མཁན་རིན་པོ་ཆེ་གིས་ཁྱེར་འདུག་ག་དེ་ནང་བཞིན་བྱས་ནས་རྣམ་པ་ཚོ་ལ་ཆ་རྐྱེན་མེད་པ་རྩ་ནས་མ་རེད་ད། དྲ་རྒྱ་གི་ནང་ལ་སྔོག་དང་། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ལྷན་རྒྱས་ཚོ་ལ་ཀམ་པུ་ཊར་དང་ལེབ་ཊོབ་མེད་པ་ནི་ཡོད་ཀྱི་མ་རེད། དྲ་རྒྱ་སྔོག་དང་། དྲ་རྒྱ་ཚང་མའི་ནང་ལ་དབུ་མའི་ལམ་གྱི་དེ་ནི་ཚང་མ་ཡོད་རེད། དབྱིན་ཇིའི་སྒང་ལ་ཡོད་རེད། ད་སྐད་ཡིག་ལྔ་དྲུག་ཅིག་ནང་ལ་ཡོད་རེད། རྒྱ་ཡིག་ནང་ལ་ཡོད་རེད། བོད་ཡིག་སྒང་ལ་ཡོད་རེད། བསམ་འཆར་གྱི་སྤྲད་པའི་གི་ཡིག་ཆ་དེའི་གི་འགྲེལ་བརྗོད་ཀྱི་དོན་ཚན་དང་བཅས་པ་ཅིག་དེ་ཚོ་ཚང་མ་ལྟ་ཆོག་ཆོག་ཡོད་རེད་ད། ངས་ད་གིན་ཞུ་ཡ་དེ་རེད། ལེབ་ཊོབ་ལ་སོགས་པ་ག་རེ་ཉོ་གི་ཡོད་པ་དེ་བེད་སྤྱོད་གཏོང་ཡ་ཡོད་པ་ཅིག་བཟོ་དགོས་རེད་བ། ཁོ་བཏང་མ་ཐུབ་ན་མ་གི་ཉལ་བསྡད་ཡོད་རེད། དེ་དབུགས་མེད་རེད། ཁོ་ལ་ག་རེ་ལྟ་ཡ་ཡོད་རེད་བ། ད་དེ་སྟོན་དགོས་རེད་བ། དུས་ཚོད་སོ་སོར་བཏོན་ནས་སོ་སོས་སྦྱངས་ཉམས་བལྟས་ཀློག་བྲོ་བ་ལྟོས། ཨ་ནི་སྐྱོན་ཅིག་ཡོད་ན་འགྲེལ་བཤད་རྒྱག་ཡ་ཡིན་ན་ལོས་ཡིན་རྒྱག་ཡ་ཡོད། དུ་དོ་སྣང་བྱེད་ས་ནི་ང་རང་ཚོ་འཁྲིས་ལ་ཡོད་རེད། དེ་རིང་ཁ་སང་ད་སོ་ཤལ་མི་ཌི་ཡ་ཟེར་ཡ་དེ་སྤྱི་ཚོགས་ཀྱི་དྲ་རྒྱ་དེ་གི་ད་ཞེ་པོ་ཅིག་ཁྱབ་ཆེན་པོ་རེད་བ། དེ་ཡིན་དུས་ང་རང་ཚོ་ལ་ཡ་སྔས་མ་ཡིན་པ་ན་དེ་བ་ཅིག་ལ་དེབ་རྩ་ཆེན་པོ་ཡོད་རེད་ཟེར་ད་རག་གི་མི་འདུག་ད་དེ་བ་ཅིག་ཅིག་མངགས་དགོས་འདུག་ཅིག་འཐེན་དགོས་འདུག་ཟེར་ཡ་དེ་རེད། ཡིག་ཆ་ཅིག་དགོས་ཀྱི་ཡོད་ན་གཞུང་ནས་ཀྱི་ཅིག་སྤྲད་མཁན་ཅིག་དང་དེ་བ་ཅིག་ལ་ཡ་བཀྲམ་མཁན་ཅིག་མ་བྱུང་བར་དུ་ལ་ཡ་སོ་སོ་ལ་རག་གི་མེད་པ་ཞིག་རེད། ད་ལྟ་དེ་དུས་ཚོད་རྩ་ནས་མ་རེད། ག་རེ་དགོས་ཀྱི་ཡོད་པ་དེ་གས་དེ་ང་ཚོ་ཁ་གི་འཁྲིས་ལ་ཡོད་རེད། དེ་ང་ཚོས་ལྟ་ཐུབ་ཀྱི་ཡོད་མ་རེད། མི་དགོས་ཡག་གི་ཟང་ངེ་ཟིང་ངེ་དེ་ཚོའི་སྒང་ལ་ཡ་དུས་ཚོད་ཚང་མ་དེ་སྒང་ལ་ཕྱིན་བསྡད་ཡོད་རེད། ད་དེ་ཚོ་ང་ཚོ་གནང་དགོས་རེད། དེ་ལ་བལྟས་ནས་ཀྱི་ཨ་ནི་དབུ་མའི་ལམ་དེ་འདྲས་རེད་ཤག་རང་བཙན་ཡིན་ན་དེ་འདྲས་རེད་ཤག་ང་ཚོ་རྒྱ་མི་ལ་ང་ཚོ་དགོས་མཁོ་ངོ་མ་དེ་ག་རེ་རེད་ཤག་དེ་དོན་ཚན་11་ནང་ལ་གཟིགས་དང་། གསལ་ཐག་ཆོད་ཡོད་རེད། ད་དེ་ཚོ་ང་ཚོ་མགོ་ཚོས། དེ་གསལ་པོ་རྟོགས་དགོས་རེད། སྤུ་གུ་བུ་ཕྲུག་ལེན་པ་ནས་ཉི་མ་གཅིག་དགོང་དག་དེ་བ་བྱུང་ན་ཨོ་དེ་ལོ་15་16་དེ་འདྲ་ཡིན་ན་འགྲེལ་བཤད་ཅིག་རྒྱབ་དང་། ཁོ་རང་ཚོ་ལ་ཕྱི་རྒྱལ་ལུང་པའི་སྐད་ཡིན་ན་དེ་ནང་འདུག་ག་དེ་ཅིག་ཀློག་དང་ལབ་དང་། ད་ག་རེ་འདུག་ཏུ་འགྲེལ་བཤད་རྒྱབ་དང་། སྐབས་རེ་སྐབས་རེ་ཁྱེད་རང་ཚོ་གི་ཕ་ཡུལ་གྱི་གནས་ཚུལ་དེ་འདྲ་བཤད་དང་། སྤོ་སྤོ་རྨོ་རྨོ་གི་ལོ་རྒྱུས་ནས་བྱས་ནས་མི་རབས་ཀྱི་ལོ་རྒྱུས་ཟེར་དེ་oral history་ཟེར་བྱས་རེད། བྱས་རྗེས་ཆེན་པོ་ཡོད་རེད། ཉམས་མྱོང་ཆེན་པོ་ཡོད་རེད། དེ་ཉམས་མྱོང་དེ་གས་དེ་ཚང་མ་མི་རྫོགས་ཀྱི་རྫོགས་ཀྱི་ལས་མཉམ་དུ་ལས་བརླག་འགྲོ་ན་ཕངས་པོ་ཞེ་པོ་ཆགས་ཡོད་རེད། དེ་ཚོ་ཉན་དང་། སོ་སོའི་སྤོ་སྤོ་རྨོ་རྨོ་སྐབས་འདི་འདྲས་འདི་འདྲས་ཤེས་ཀྱི་འདུག་བ། རིག་གཞུང་འདི་འདྲས་འདུག་བ། གནས་སྟངས་འདི་འདྲས་འདུག་བ། ཉམས་མྱོང་འདི་འདྲས་འདུག་བ་ཟེར་དེ་ཚོ་སྤུ་གུ་མཉམ་དུ་ལ་སྐད་ཆ་བཤད་དེ་གོ་བསྡུར་ཞུས་དང་། ཨ་ནི་སྤུ་གུ་བསམ་བློ་ནང་ལ་དེ་ཞེན་ཆགས་དེ་སླེབས་ཡོང་གི་རེད། དེ་བག་ཆགས་བཟང་པོ་དེ་བསྐྲུན་ན་ག་ལེ་ག་ལེ་ལ་སྤུ་གུ་གའི་དོ་སྣང་སླེབས་ཡག་གི་གཞི་ཅིག་ཏན་ཏན་ཆགས་ཀྱི་རེད་བསམ། ད་དེ་ཚོའི་རིགས་དེ་ང་ཚོས་འགོ་བཙུགས་དགོས་རེད། རྣམ་པ་ཚོས་ཀྱི་ཕ་མ་དང་མི་རྒན་པ་ཚོས་ཀྱི་འགོ་ཅིག་བཙུགས་ཐབས་ཤེས་ཅིག་ཞུ་དགོས་ཀྱི་ཡོད་རེད། དེ་ང་ཚོས་ཞུ་མ་ཐུབ་པ་ཡིན་ན་དེ་འདྲ་དེ་འདྲ་ཅིག་ལྷག་བསྡད་ཀྱི་རེད། དེ་ཞུས་པ་ཡིན་ན་ཨ་ནི་དེ་ཞུས་པ་དང་སྦྲགས་ནས་དེ་ལ་ད་དུང་མཇུག་སྐྱོང་བྱེད་དགོས་འདུག་ག་རེ་ག་རེ་ཞུ་དགོས་ཀྱི་འདུག་དེ་འདྲས་ང་ཚོས་གནང་བ་ཡིན་ན་ཨ་ནི་བཟང་དུ་བཟང་དུ་བཟང་དུ་ང་ཚོ་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་དེ་འདྲས་བཟང་དུ་ཕྱིན་པ་ཡིན་ན། ད་རེས་རྒྱལ་བ་ཀརྨ་པ་རིན་པོ་ཆེས་བཀའ་གནང་སོང་ང་། རྒྱལ་བ་རིན་པོ་ཆེ་གིས་འདི་ག་ཚོད་ཅིག་སྐུ་ངལ་བསྐྱོན་ཡོད་རེད། ད་སྐུ་ཚེ་འདི་ལ་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་ཅིག་ང་ཚོས་བཟོ་མ་ཐུབ་པ་ཡིན་ན་ཐུགས་ཕམ་མ་དགོས་པ་ཅིག་བྱེད་དགོས་རེད་ད། དགུང་ལོ་ཆུང་ཆུང་བླ་ཆེན་འདི་འདྲས་ཅིག་གིས་ང་ཚོ་ལ་སྙིང་གཏམ་བཀའ་མོལ་ག་འདྲས་གནང་སོང་། རྒྱལ་བ་རིན་པོ་ཆེ་འདས་གསུམ་པའི་སྤྱི་ཟླ་3་པའི་གི་ཏ་རིག་31་ཉིན་ཀ་མང་ཚོགས་ལ་བཀའ་སློབ་གནང་ཡ་དེ། ཧ་ལས་པའི་གི་རིན་བྲལ་གྱི་བཀའ་སློབ་ཅིག་སུད་སི་མི་མང་གནང་སོང་ང་། བོད་ཀྱི་རིག་གཞུང་དེ་གལ་ཆེན་པོ་ཡིན་པ། རིག་གཞུང་དེའི་གི་ནང་ལ་ཡ་ཨ་ནི་དཔེ་ད་འཛམ་བུ་གླིང་གི་ཡ་ཨ་ནི་དཔེ་ད་ང་ཚོས་གི་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་པ་དཔེར་ན་བསམ་གྱིས་མི་ཁྱབ་པ་ཡིན་པ་གསུངས་སོང་ང་། ཁྱེད་རང་ཚོའི་ཐོག་ནས་དེ་ཚོ་ཐོག་ལ་དོ་སྣང་བྱེད་དགོས། ཨ་ནི་ཡ་རབས་བཟང་སྤྱོད་ཐོག་ལ་ག་ཚོད་བཀའ་གནང་སོང་། ཟླ་ཉིན་སྔས་མ་ཡི་གསུངས་སོང་། ཁ་སང་འདས་གསུང་གི་འདུག་ད་ཡང་བསྐྱར་དེ་པ་བཙོན་ཁང་ནང་ལ་མི་འགྲོ་ཡོད་རེད་པས་གསུངས་འདུག་དེ་རེད། དེ་རིང་ཁ་སང་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་དུ་བསྐྱངས་ཡོང་དུས། བོད་པ་ཚོ་གིས་ཡག་པོ་བྱེད་ཀྱི་འདུག་ད་ལྟ་མ་སྲིད་པའི་དཔེ་རྩེ་གྲ་འདུག་ཟེར་ཡ་གི་ཞུ་མཁན་ཉུང་ཉུང་ཡིན་ས་རེད། སྔོན་མ་དེ་པ་ཡིན་ན་ག་པར་ཕེབས་ནས་ད་འདི་འདྲའི་གནང་ཡ་ཡོད་པ་ཞིག་རེད། བོད་པ་ཡ་རབས། བོད་པ་བཟང་པོ་འདུག་བོད་པའི་གཤིས་ཀ་དཔེ་འདུག་འདི་སྐུ་མདུན་ལ་སྙན་སེང་ཞུ་རོགས་ཟེར་བ། བྱས་ ཁྱེད་རང་གི་འོག་གི་མི་ཚོ་ཞེ་པོ་འདུག་ད་ནང་བཞིན་ང་ཚོ་མི་དེ་བ་ཕྱིན་ཡིན་ན་ཏཱ་ལའི་བླ་མ་རེད་ལབ་ཀྱི་རེད་པ། ཁ་ཤས་ཀྱིས་ཏཱ་ལའི་བླ་མ་མི་རེད་ཟེར་གྱི་རེད། སྐུ་མདུན་གྱི་མཚན་གྱི་བཀའ་དྲིན་ལྡན་ཚོ་དེ་ཡོད་རེད། ད་དེ་རིང་ཁ་སང་རྒྱལ་བ་རིན་པོ་ཆེ་ཕེབས་ས་ཚང་མ་ལ་དཀའ་ངལ་མང་པོ་ཡོད་རེད་ད། རྒྱ་གར་དེ་བ་ཡིན་ན་ནི་བེང་ནི་གི་བུ་ལོན་ལས་བེང་མི་ཚོ་རྒྱལ་བ་རིན་པོ་ཆེ་མཇལ་དགོས་ཡོད། ད་བུ་ལོན་སྤྲད་རོགས་བྱེད་ཀྱི་ཡོད་ཟེར། དེ་འདྲས་ཞུ་གི་ཡིན་ཟེར་གྱི་ཡོད་རེད་ད། ད་ནང་བཞིན་དེ་རྒྱལ་ས་དེ་བ་ཅིག་ཕྱིན་དུས་ཨོ་ད་བོད་པའི་གི་ཨ་ནི་ཁ་སང་གཅིག་བྱས་སོང་གཉིས་བྱས་སོང་འདུག་བ། ད་ཁ་སང་ཉེ་ཆར་བོད་པ་གཉིས་ཀྱིས་གྲི་བརྒྱབ་ནས་བསད་པའི་མིང་ཆ་ག་ཚོད་བཟོས་སོང་། བཟོས་སོང་ཨ། དེ་ནང་བཞིན་གྱི་ད་སྐུ་མདུན་ནིའུ་ཡོག་ལ་ཡ་ཆིབས་བསྒྱུར་གནང་དུས་བཀའ་གནང་ནས་གསུང་དྲོ་མོ་བཀའ་གནང་གི་དགོང་དག་དེ་ལ་གྲི་རྒྱག་རེས་བཏང་བ། གནས་ཚུལ་བྱུང་སོང་བྱེད་དུས་ད་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡག་གི་གཞི་ཞིག་ང་ཚོས་བཟོས་མ་སོང་བས། དེ་རེད། ད་ལྷག་པར་དུ་ད་ལོ་ལོ་ཞིག་ཡིན་པས་ན། ང་ཚོའི་འོས་བསྡུ་གི་དྲིལ་བསྒྲགས་དེ་གི་མེ་རླབས་ནང་དུ་འཛུལ་ནས་ད་མཐའ་མ་ང་ཚོ་ག་རེ་ཆགས་ཤག་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བསྡད་ཡག་གི་གནས་ཚུལ་ཆགས་སོང་ང་། བཀའ་སློབ་སྔ་རྗེས་ནང་ལ་ལྟོས་དང་ད་ཐུགས་ཕམ་བསྡད་པའི་གནས་ཚུལ་ཞིག་འདུག་ག་ད་ནང་བཞིན་ལྷ་ཆོས་སྐྱོང་སྲུང་མ་ཚོས་ཐུགས་ཁྲོས། མནའ་ཆུ་བླུག་དགོས་ཡ། བཤགས་པ་བྱེད་དགོས་ཡ། བཤགས་པའི་གི་ད་ཞལ་འདོན་བྱེད་དང་འདི་ང་ཚོ་འཇོག་བསྡད་ཡོད་རེད། བོད་པ་མི་རེ་ངོ་རེ་གི་མ་ཎི་འབུམ་རེ་རེ་བསགས་དགོས་ཡོད་ཟེར་ཡོད་རེད། ད་ནང་བཞིན་དྲི་མེད་བཤགས་རྒྱུད་ཀྱི་བཤགས་པ་བསགས་དགོས་ཡོད་ཟེར་དེ་ཚོ་ཚང་མ་འཇོག་བསྡད་ཡོད་རེད། ད་ལྟ་ང་རང་ཚོའི་གི་བསོད་ནམས་ཀྱི་གནས་སྟངས་དེ་ད་ག་བ་སླེབས་ས་རེད། གནས་ཚུལ་དེ་འདྲས་རེད། རྒྱལ་དབང་ཐུགས་ཕམ་པ་ཡིན་ན། ཨ་ནི་ང་ཚོའི་བསོད་ནམས་དེ་ག་བ་སླེབས་སོང་། དེ་ཚོའི་རིགས་དེ་ང་ཚོ་ཚང་མ་ལ་འགན་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་ག་ས་ག་གི་ནང་འགན་ཆགས་བསྡད་རེད་མ་གཏོགས། ད་དེ་ང་ཚོའི་གི་ཐོག་ནས་ག་རེ་བྱེད་ཟེར་ཡ་སོང་འགྲོ་ཁ་ཤས་དེ་འདྲས་འདུག་ག་ཅོལ་ཆུང་དེ་འདྲས། ད་ཅོ་ཅེ་སྐད་འབོད་དེ་ཚོགས་འདུ་ལ་ད་ང་ཚོ་ཕྱིན་ནས་ག་རེ་ཕན་གི་རེད་ཟེར་ཡ་སོང་འགྲོ། ང་ནི་ཤེས་མེད་ཡིན། འཇོན་ཐང་གང་ཡང་མེད། ག་གེ་ཧ་གོ་གི་མེད་ལབ་བསྡད་ཀྱི་འདུག་ག་དེ་འདྲས་ཅིག་གི་ལབ་དག་སའི་གི་གཞི་རྩ་ནས་ཡོད་མ་རེད་ཟེར་འདུག་བྱས་ཙང་དེ་འདྲས་ཡིན་དུས་ཨ་ད་དེ་ཐོག་ལ་ང་ཚོ་ཐུགས་སྣང་གནང་དགོས་འདུག་དེ་རིང་ངས་ངོ་སྤྲོད་ཀྱི་ཚུལ་དུ་ཚང་མ་ལ་ལྷང་སེ་ལྷང་སེ་ལྷང་སེ་གང་ས་ག་ཞུས་འདུག་ཞུས་པ་རེད། མ་འོངས་པ་ལ་ལྷན་རྒྱས་ཚོ་བསམ་བློ་བཏང་ནས་ཁྱེད་རང་ཚོ་རྒན་པ་ཚོ་གོ་བསྡུར་ཞུས་ནས། ད་མ་རེད། ང་ཚོ་དེ་རིང་འདིའི་གླེང་གཞི་འདིའི་ཐོག་ལ་སློབ་གསོ་ངོ་མ་རང་ཚན་པ་གཅིག་རང་གང་དགོས་ཀྱི་འདུག་གསུངས་པ་ཡིན་ན། དཔེར་ན་དབུ་མའི་ལམ་ཡིན་ན་དབུ་མའི་ལམ། ཡང་མིན་ན་རྒྱ་ནག་གཞུང་ལ་སྤྲད་པའི་གི་ཡིག་ཆ་དེའི་གི་ནང་གི་བསམ་འཆར་དོན་ཚན་11་འདི་རང་ལ་ག་རེ་ག་རེ་ཡོད་རེད། འདི་དགོས་ཀྱི་འདུག་གསུངས་པ་ཡིན་ན། ཡང་མིན་ན་བཅའ་ཁྲིམས། ང་རང་ཚོ་ལ་བཅའ་ཁྲིམས་ཡོད་རེད། ཁྲིམས་སྒྲིག་གཞི་ཡོད་རེད། དེ་ཚོ་ང་ཚོ་མགོ་ཚོས་དགོས་རེད་པ། དེ་ཚོའི་ནང་ལ་ག་རེ་ག་རེ་ཡོད་རེད། ད་ག་རང་སྒང་ལ་ཡ་ཞུ་དགོས་ཀྱི་འདུག་ཟེར་ཡ་ཡིན་ན། མཁན་རིན་པོ་ཆེ་ཡིན་པས་ན་མཁན་རིན་པོ་ཆེ་གི་དེང་དུས་དུ་ཐོན་བྱས་འདུག་བཀའ་གནང་གི་ཡོད་རེད། ང་ཚོའི་རེ་བ་ཁོ་ལ་ཚོགས་འདུའི་ནང་ལ་ཏོག་ཙམ་གཞོན་པ་དེ་འདྲས་མང་ང་སླེབས་ཐུབ་ན་བསམ་པ་རེད། ད་དེ་ཞེ་དྲག་ཞིག་སླེབས་ཐུབ་ཀྱི་མི་འདུག་ག་དུས་ཡིན་ན་སྙིང་རྗེ་རྣམ་པ་ཚོ་རྒན་པ་དང་རྒན་པ་ཚོ་གིས་ད་ལྟ་བར་དུ་ཁོ་ཐག་རྩ་ནས་གློད་ཡོད་མ་རེད། འཐུས་ཤོར་རྩ་ནས་བཏང་ཡོད་མ་རེད། དངོས་གནས་མི་གོ་ཆོད་པ་ཅིག་རྣམ་པ་ཚོས་གནང་ཡོད་རེད་བསམ་འདུག་ད་གནང་བསྡད་མཁན་ཚོ་ལ་ང་ཚོ་བཤད་ཀྱི་བསྡད་པ་ནི་ཁོ་ད་སྤྱི་མ་སྤོམ་བཟོ་འདྲ་བྱེད་རེད་པ། གནས་ཚུལ་དེ་རེད། ང་ཚོ་ལ་དགོས་ཡ་དེ་ཏོག་ཙམ་ལོ་གཞོན་པ་ཅིག་སླེབས་རོགས་བྱས་ན་ཁོ་ཚོའི་བསམ་བློ་བཏང་སྟངས་དེ་ག་འདྲས་འདུག་ད་གིན་མཁན་རིན་པོ་ཆེ་གསུང་ཡ་དེ་རེད། རྨོངས་དད་ཕར་བཞག་བྱས་ནས་ཀྱི་སྤྱི་བཏང་གི་འགྲོ་སྟངས་ཀྱི་ཐོག་ལ་ཁོ་ཚོ་ལ་ག་རེ་དགོས་ཀྱི་ཡོད་པ་རེད། དེ་འདྲའི་འབད་པ་ཅིག་ཡང་ང་ཚོ་བྱས་ཡོང་སྲིད་པ་ཞིག་རེད་པ། ད་ནང་བཞིན་ཡང་མེད་ན་སྐྱབས་འགྲོ་སེམས་བསྐྱེད་ལོགས་ཀ་འདུག་པས། ཡང་མེད་ན་བདེན་པ་བཞི་གི་ཐོག་ལ་བཤད་དགོས་འདུག་པས། ང་ཚོའི་གི་ཞུ་ཡ་དེ་ག་དེ་ཡང་ན་བཙན་བྱོལ་གཞུང་གི་སྒྲིག་འཛུགས་ཀྱི་ངོ་བོ་གི་ཆ་ནས་ག་འདྲས་འདུག་སྒྲོམ་གཞི་ཆ་ཚང་ཅིག་རྣམ་པ་ཚོ་ལ་ཡང་མཁྱེན་འདོད་ཡོད། ཡང་མེད་ན་དབུ་མའི་ལམ་ཟེར་ཡ་དེ་ལ་ཡང་ངོ་བོ་ག་རེ་ཡོད་ད་ག་རང་གང་དགོས་ཀྱི་ཡོད་ཞུས་པ་ཡིན་ན། ཡང་ན་བཅའ་ཁྲིམས་རང་གང་དགོས་ཀྱི་འདུག་ཞུས་པ་ཡིན་ན། ཡིན་ད་ཡིན་ང་ཚོ་ག་སུ་བྱས་ནས། ག་འདྲའི་ཚོགས་པ་བྱུང་ན་ཡིན་ཏེ། ད་དེ་ང་ཚོ་བྱེད་དགོས་འདུག་ག་རེ་ཟེར་ན། དེ་འདྲའི་གཅིག་གི་ང་ཚོ་ཁྱབ་སྤེལ་དེ་མ་བྱས་པ་ཡིན་ན། ང་ཚོའི་གི་དེའི་ནང་ལ་ཡ། ད་ངས་འདུག་བལྟས་པ་ཡིན་ན། ང་ཚོ་དངོས་ཤུགས་བརྒྱུད་གསུམ་ནས་ཀྱི་ང་ཚོས་ཐབས་ཤེས་ཅིག་ཞུ་དགོས་ཡ་རེད་ཤག་ང་ཚོས་སྐུལ་སློང་ཞིག་འབོད་སྐུལ་ཞུ། ལྷན་རྒྱས་ཚོས་དེ་ལ་འཐམ་བྱས་ང་ཚོ་གནང་ཡིན་ན། ག་ལེ་ག་ལེ་ལ་ང་ཚོ་གང་ཅིའི་ཆ་ནས་བཟང་ཕྱོགས་ཆགས་ཀྱི་རེད་བསམ་འདུག་དེ་འདྲའི་ཆགས་ཡིན་ན། རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་ཏན་ཏན་ང་ཚོ་སྒྲུབ་ཡག་གི་ང་ཚོ་ཨ་ནི་རླབས་ཆེན་པོའི་ལས་ཀ་བྱེད་ཐུབ་ཀྱི་རེད། སྐུ་མདུན་དགོངས་པའི་ནང་ལ་སུད་སི་ལ་ཡང་མི་འབོར་ཆེན་པོ་སོང་ཙང་ཡང་ཡང་ཆིབས་བསྒྱུར་གནང་ཐུབ་ན་ཅེས་དགོངས་པ་དེ་རེད་ཤག་ད་ད་ལོ་སྤྱི་ཟླ་10་པ་ཆིབས་བསྒྱུར་གནང་གི་ཡོད་རེད། 2018་དང་17་ལ་ཡང་བསྐྱར་གསོལ་འདེབས་ཞུ་གི་ཡོད་རེད། 18་བྱས་ཙང་ཐུགས་གཏན་འཁེལ་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ནས་བཀའ་སློབ་གནང་བ་དེ་དང་འགྱུར་བ་ཅིག་ཕྱིན་ནས་མི་མང་ནང་ལ་ཅིག་འདོན་དགོས་རེད་པ། རྒན་གཞོན་གྱི་བར་དུ་གི་མི་ཐོག་མི་རིགས་བྱེད་ཀྱི་ཡོད་དུས་ཙང་ནས་ཇེ་ནེ་རེ་ཤན་གེབ་ལ་མི་ཐོག་གི་འགྱུར་བ་དེའི་ནང་ལ་ཡང་བཟང་ཕྱོགས་ཀྱི་འགྱུར་བ་སླེབས་ཐུབ་ཡ་ཡིན་པ་ཅིག་ཡོང་གི་ཡོད་པ་ཡིན་ན། རྒྱལ་བ་དགྱེས་པའི་མཆོད་སྤྲིན་རེད། སྐུ་མདུན་ཆིབས་བསྒྱུར་གནང་པ་གནང་གོ་ཆོད་པ་ད་ཤེས་པ་མ་ཟད་པའི་སྐུ་ངལ་ཆེན་པོ་རེད་དོ། ད་ད་རེས་གཟིགས་དང་། རྒྱལ་ཁབ་ལྔ་ལ་ཆིབས་བསྒྱུར་གནང་གི་ཡོད་རེད། འདི་ཉི་མ་གཅིག་རེད། ཞོགས་ཀའི་ཕྱག་ཚོད་8་པ་ནས་དགོང་དག་ཆུ་ཚོད་3་དང་ཕྱེད་ཀ་རེད་ཤག་དེའི་ནང་ལ་སྐར་མ་15་གི་བར་གསེང་གཅིག་དང་ཉིན་གུང་ལྗགས་སྨིན་མ་གཏོགས་དུས་ཚོད་མི་འདུག་ ཚོད་ཡོད་རྒྱུ་ཟེར། དེ་རྗེས་དེ་བས་ང་རང་ཚོའི་གི་མི་མང་རང་ལ་ཡ་ཨ་ནི་བས་ཐུགས་བརྩེ་འདོར་མེད་ཀྱི་གནང་བསྡད་ཤག་ད་རིང་འདས་པའི་གསུང་ཆོས་བྱེད་དུས་སྐུ་མགྲོན་རང་གི་ཐུགས་ཐག་བཅད་ནས་འདི་གནང་གི་ཡིན། འདི་གི་གཞོན་པ་ལ་འདི་ག་ཕན་གི་ཡོད་རེད། རྒན་པ་ལ་འདི་ཕན་གི་ཡོད་རེད། དེ་འདྲས་ཀྱི་དཔེ་ད་ག་རེ་ཟེར་བ་རེད། ཐུགས་ཀྱི་བརྩེ་བ་དེ་ཧང་སང་ཡ་རེད་ཤག་ད་དེ་འདྲས་གནང་ཡོང་དུས་ད་ང་ཚོ་དེ་ལ་ཡ་འཐམ་ནས་ཀྱི་ང་ཚོས་བྱེད་ཡག་གི་དུས་ཚོད་བྱེད་མ་ཐུབ་པ་ཡིན་ན་བསོད་ནམས་ཀྱི་ཚོགས་བསགས་ས་ཡོད་པའི་དུས་ཚོད་བཟང་པོ་དེ་ང་ཚོ་འཕྲོ་བརླག་བཏང་རེད། དེ་མེད་པ་ཕྱིན་པ་རེད། མ་འོངས་པ་ལ་ཡ་ཡང་འདི་འདྲའི་འཛོམས་པ་ནུས་པ་ཞེ་དྲག་ཐོན་གྱི་མེད་ན་ང་ཚོ་ལས་ཀ་ད་ཆུའི་གཉེར་མ་ནང་བཞིན་རེད། གཞན་དག་ག་རེ་བྱེད་བྱེད་ཡོད་རེད། འདིའི་ཐོག་དུས་ཚོད་འཕར་མ་བཏང་དགོས་ཀྱི་མི་འདུག་ག་ཟེར། དེ་འདྲ་ཡིན་དུས་རྣམ་པ་ཚོ་དེ་རིང་འདིའི་ཐོག་ལ་ཡ་ད་གིན་མཁན་རིན་པོ་ཆེས་བཀའ་གནང་ཡོད་རེད། ང་ཚོས་དུས་ཚོད་ནང་ནས་མ་འོངས་པ་ལ་ཕན་ས་རེད་བསམ་པ་ཡིན་ན་ལྷན་རྒྱས་ཚོ་རང་གི་ཐོག་ནས་དུས་ཚོད་འདི་འདྲ་འདི་འདྲ་ཅིག་ལ་དམིགས་ཡུལ་འདི་འདྲ་འདི་འདྲ་ཡིན། ཡང་མིན་ན་སྤྱི་ཡོངས་ཀྱི་བཤད་ཡ་ཡིན་ན་སྤྱི་ཡོངས་ཀྱི་བཤད་ཡ་བཟོ་འདྲ་དེ་འདྲའི་རྣམ་པ་ཚོས་ཀྱི་ཕར་ཚུར་ལ་ཡ་བགྲོ་གླེང་གནང་རོགས་གནང་། ཕན་པའི་ཆ་ག་རེ་འདུག་ཡོང་བའི་ཆ་ག་རེ་འདུག་དེ་ཚོ་བལྟས་ཐུབ་པ་ཡིན་ན་མ་འོངས་པ་ལ་ང་ཚོ་ཏན་ཏན་ཐབས་ཤེས་ཞུ་ཐུབ་ཀྱི་རེད་བསམ་འདུག་འོ་དེ་གས་དེ་ད་ངས་དེ་རེད་འདུག་ག་ས་ག་ལ་འདུག་སྙིང་དོན་སྙིང་དོན་སྙིང་དོན་རྐྱང་བྱས་རྣམ་པ་ཚོར་འདུག་ཞུས་པ་ཡིན། ད་དུང་མང་པོ་ཅིག་ཕལ་ཆེར་ཆད་པ་དང་ལྷག་པ་དེ་འདྲ་ཡོང་བ་ཡོད། དེ་ཚོ་ཡང་རིམ་པས་རིམ་པས་ང་ཚོ་གཞུག་ལ་ལྟ་ཐུབ་ཀྱི་རེད། མདོ་དོན་ཡང་སྙིང་གནད་འགག་ཡོད་པ་དེ་ང་ཁ་ཆག་སྣ་རལ་ཤ་སྟག་ཞུ་བསྡད་མཁན་དེ་ཡིན། སྐྱོན་གང་ཡིན་པ་དེ་ང་རང་ཚོ་ལ་སྡུག་བསྔལ་དང་ག་རེ་གི་མ་ཚང་བ་འདུག་ག་རེ་འཐུས་ཤོར་གི་འདུག་འོ་དེ་གས་དེ་ཅིག་ཞུས་ཐུབ་པ་ཡིན་ན་ང་ཚོ་ཚོར་བ་ཅིག་སླེབས་ཀྱི་མེད་འགྲོ་བསམ་གི། དེ་སླེབས་ནས་ད་ག་རེ་བྱེད་དགོས་འདུག་ཟེར་ཡ་ཅིག་སྟོན་ཐུབ་པ་ཡིན་ན་ཏོག་ཙམ་ཕན་ཐོགས་ཀྱི་མེད་འགྲོ་བསམ་བསམ་དེ་ཡིན། མ་རེད། ང་ཚོའི་ཕལ་ད་དེ་ཁྱེད་རང་གི་སྡུག་པ་ཤ་སྟག་བཤད་སོང་། ཉི་མ་གཅིག་འཛོམས་ནས་ཡག་པ་ཤ་སྟག་བཤད་རོགས་བྱེད་ལབ་པ་ཡིན་ན། དེ་ལ་སྐལ་བ་ང་ཚོ་ཡོད་རེད། ཡིན་ནའི་ཡག་ག་དེ་གི་ང་ཚོ་ལ་དོན་དག་སྒྲུབ་ཡག་གི་ཆེད་དུ་ག་ཚོད་ཕན་གི་རེད། ཡོད་པ་ཡོད་པ་རེད། ད་དུང་དེ་མར་ཟག་འགྲོ་ཡག་གི་དུས་ཚོད་རེད་བ། དེ་རེད། ད་མར་ཟག་ཡག་མིན་པ་ཅིག་མེ་ཏོག་བྱས་ཡོང་དུས་ད་དུང་ཚ་སེ་ཅིག་མེ་ལབ་མ་ཟད་ད་ཚ་དུ་འགྲོ་དགོས་རེད་བ། དེ་ཡོང་ཡག་དེ་ངས་འདུག་བལྟས་པ་ཡིན་ན་དེ་ཚ་པོ་ཞེ་དྲག་འགྲོ་གི་མི་འདུག་བསམ་གི། ལྷག་པར་དུ་ང་ཚོ་ཕྱི་རྒྱལ་ལ་ཡོད་མཁན་ཚོ་ཡིན་པ་ན་དེའི་ནུས་པ་དེ་ད་དུང་མེ་གི་མེ་རླབས་དང་ཚ་དྲོད་དེ་ཆུང་དུ་མ་གཏོགས་ཡར་ཆེ་རུ་འགྲོ་ཡ་ཡིན་པ་ཅིག་ངས་བསམ་བློ་བཏང་སྟངས་གཅིག་བྱས་ན་ནོར་གི་ཡོད་འགྲོ། ང་ལ་ནི་ཚོར་བ་དེ་འདྲས་བཟོ་འདྲ་བྱུང་། བྱས་ཙང་དེ་འདྲས་ཡིན་དུས་འོ་དེའི་རིགས་དེ་ཤིང་དང་སེན་མོ་ར་ཅིག་བྲེགས་པ་ཡིན་ན་ཨ་ནི་ཧ་ཅིག་གོ་གི་རེད་བསམ་སོང་། འོ་དེའི་ཆེད་དུ་རྣམ་པ་ཚོར་ཞུས་པ་ཡིན། ཚང་མ་གསན་བཞེས་གནང་ཐུགས་རྗེ་ཆེ། དེ་ནས་སྐར་མ་15 20་ག་འདྲ་ཡིན་ནའི་གང་ལྟར་དྲི་བ་དྲིས་ལན་གནང་རོགས་གནང་ཞུ་ཡ་ཡིན། 15 20་ཆུ་ཚོད་ཕྱེད་ཀ་ག་རེ་ཡིན་ནའི་ཁྱད་མི་འདུག་ང་ལ་ནི་ཁྱད་པར་མེད། ད་དེར་ཁྲིད་ཀྱི་ཡིན་ད། ཁོ་དགོང་དག་ནང་ལོག་ཡ་བཏང་དགོས་གལ་མེད། ཡང་རྣམ་པ་ཚོ་དྲི་བ་ཅིག་བྲེལ་བ་ཆེན་པོ་ཡོད་ན་ཁོ་གནས་ཚུལ་ཅིག་རེད་བ། དེ་ལྟ་བ་ཐུགས་སུ་དྲི་བ་གནང་རོགས་གནང་། འདི་ནང་ལ་ག་རེ་འདུག་དྲི་བ་མེད་པ་རྣམ་པ་ཚོའི་ཐུགས་ལ་མ་ཕྱིན་པ་མ་ཚང་པ་ཏན་ཏན་ཡོད་རེད་བསམ་འདུག་ད་གིན་ངས་འགོ་དང་པོ་དེ་ཞུས་པ་ཡིན། ངས་དེ་རིང་བཤད་པ་དེའི་ནང་ནས་ང་འདི་འདྲའི་ནང་ཚུད་ཀྱི་མི་འདུག་བསམ་པ་ཡིན་ན་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཚུད་ས་རེད་བསམ་པ་ཡིན་ན་གཟབ་གཟབ་གནང་རོགས་དང་། ཚུད་དེ་ཡོད་ན་འདི་ནས་ཐོན་ཡག་གི་ཐབས་ཤེས་ང་ཚོ་ཞུ་དགོས་འདུག་བསམ་གྱི་ཡོད། ཐུགས་རྗེ་གནང་། ད་ད་ལྟ་སྤྱིར་བཏང་བྱས་ན་ད་ལྟ་ང་ཆགས་པ་དེ་རེད། དུས་ཚོད་ཕལ་ཆེར་ཅིག་གྲུབ་པ་སོགས་དེ་ནི་སྐྱོན་ཡོད་མ་རེད་བསམ་གྱི་འདུག་འདི་བཞིན་ད་ལྟ་དྲི་བ་ཡོད་ན་ལྷོད་པོ་བྱས་ནས་གནང་རོགས་གནང་ལ། ད་འདི་ཚོགས་འདུ་ཚོགས་རེད། ཚོགས་ཆུང་དེ་ས་གནས་ཚོགས་ཆུང་ཚོགས་འདུ་ཚོགས་ཨ་ནི་འཐུས་མི་ངོ་ནང་ཚོ་སྐད་ཆ་དེ་བྱུང་བ་རེད། སྐབས་དེ་དུས་རྗེས་མ་སྐུ་ངོ་ལ་སྐད་ཆ་དྲིས་ཟེར་བྱུང་བ་རེད། འདི་དཔྱ་ཁྲལ་སྐོར་ནས་སྐད་ཆ་དྲིས་འགྲིག་གི་རེད་པས། ལགས་སོ། འདི་རེད། ཁ་སང་ང་ཚོ་འདི་སྐད་ཆ་འདི་བཤད་པ་རེད། འདི་ག་རེ་ཟ། ཚོགས་དངུལ་འདི་བསྡུ་ཡ་ཞིག་ཡོད་རེད། ཚོགས་དངུལ་འདི་མ་བསྡུས་ན་དཔྱ་ཁྲལ་ལ་འདི་པེ་ཤག་ཁོ་ན་ཚོ་དེ་འཐུས་མི་གི་ལེན་གི་མེད་ཟེར་འདི་གསུངས་སོང་བ། དེ་ཟེར་དུས་སྐབས་སུ་ང་དོགས་པ་ཤར། ད་འདི་ཁ་ཤས་ཅིག་ང་ཕྱི་ལོགས་མར་ཐོན་ས་ནས་ཁྱོད་རང་འདི་དོན་དག་མེད་པའི་ཇུས་གཏོགས་མེད་པའི་ཇུས་གཏོགས་རེད། སྤྲད་མཁན་སྤྲད་ཀྱི་རེད། མ་སྤྲད་མ་རེད། ཁྱོད་ཕྱི་ལོགས་ག་ཅིག་བྱེད་པ་ཡིན་ནའི་འདི་ངའི་བསམ་པར་ང་རང་ཧ་གོ་འདོད་འདུག་རོ། ཚོགས་དངུལ་མ་སྤྲད་ཅིང་མ་སྤྲད་མཁན་དེ་ངས་དེ་མི་དེ་འདྲས་ཅིག་གིས་དཔྱ་ཁྲལ་ལག་དེབ་དངུལ་སྤྲད་བསྡད་མཁན་ཡོད་རེད་བ། དེ་ཚོ་ལེན་གྱི་ཡོད་རེད་ཡོད་མ་རེད། འདི་སྐད་ཆ་དྲིས་ཡ་མེད། ང་ཚོ་ད་ཕྱི་ལོགས་དེ་མེད། ཐུགས་རྗེ་ཆེ། ང་ད་ཁྱད་མི་འདུག་ར། ང་ལ་ལོ་ཡོད་མ་རེད། ང་ལ་སི་སྐད་ཆ་དེ་སྤྱི་ཡོངས་རེད། ང་དང་བླངས་དཔྱ་ཁྲལ་དེ་བས་ངས་སྡུག་ཡོད་མ་རེད་བ། ད་སྐད་ཆ་དེ་ག་འདྲས་བྱུང་འདུག་ལབ་ཡིན་ན་ང་ཚོ་དེར་ག་རེ་ཟེར། མི་ཁ་ཅིག་ད་ག་ང་ད་ཧ་མ་སོང་ར་ཡ། ཁ་ཅིག་ལབ་ན། ང་ཚོ་སྔོན་ཆད་ལ་ད་ཚོགས་ཆུང་གི་སྒྲིག་འཛུགས་འདྲ་བོ་དེ་རེད། ད་ཚོགས་དངུལ་ག་རེ་ཟེར་བ་རེད། དང་བླངས་དཔྱ་ཁྲལ་འདི་སྤྲད། ཨ་ནི་ཕར་ཚུར་འགྲོ་ཡ་རྒྱབ་གཉེར་སྤྲད་དགོས་ཡོད་ན། ང་ཚོ་གི་ཁོང་ཚོ་ལ་ཞབས་ཕྱི་ཞུ་དགོས་ཡོད་ན་དེ་ལ་ཞུ་གླ་འགྲོ་གླ་ཆ་འགྲོ་དེ་ད་མི་སྒེར་ཡིན་ན་སྒོར་མོ་15་བྱས། ནང་མི་ཡིན་ན་ཨ་ནི་སྒོར་མོ་30་དེ་ང་ཚོ་ད་མེམ་བར་ཤིབ་ཕི་དེ་རེད། དེ་མ་སྤྲད་ན་ཨ་ནི་ང་ཚོ་བྱེད་ཀྱི་མེད་ལབ་བྱས་ད། ཨ་ནི་ཁོང་ཚོ་ཁ་ཅིག་ག་རེ་གསུང་གི་འདུག་ལབ་ན་ད་ཁ་ཤས་ཨ་འདྲ་འགྲོ་འདུག་ད་དཔེ་ཆ་བཞག་ན། ད་ང་ད་མེམ་བར་ཤིབ་ཕི་ད་ཚོགས་དངུལ་གྱི་པེ་ཤ་དེ་དེ་ལ་ང་ཚོགས་ཆུང་མ་སྤྲད་པ་བྱས། དང་བླངས་དཔྱ་ཁྲལ་དེ་དུ་བ་ལ་མ་སྤྲད་པ་བྱས་ཁ་ཐུག་ཕར་ཕྱོགས་ལ་ལས་ཁུངས་སྤྲད་མཁན་ཡོད་ས་རེད། ཨ་འདྲ་ཞུ་བ་ད་ངས་འོང་འདི་སྐབས་སུ་ལ་ངས་ག་རེ་ལབ་ལབ་ན། དེ་འདྲ་ཡོད་ན་འགྲིག་གི་རེད། ང་ཚོ་ལ་རྒྱབ་གཉེར་ཡོད་ཤོག་ཤོག་གི་ཞིག་ལབ་ན་ང་ཚོ་དང་པོ་ད་ནི་མེམ་བར་ཤིབ་ཕི་དེ་སྤྲད་དགོས་ལྟ་གི་རེད། སྤྲད་མེད་ན་རྒྱབ་གཉེར་དེ་སྤྲད་ཀྱི་མེད། ཨ་ནི་དང་བླངས་དཔྱ་ཁྲལ་ཕར་ཕྱོགས་ཕུལ་ཌའི་རེག་ཕུལ་གྱི་ཡོད་ན་ཁོ་རང་ཚོ་གི་བཞེས་ཀྱི་ཡོད་ན་གནས་ཚུལ་ལོགས་ཀ་རེད། འོ་འདི་འདྲ་ཞིག་ཡོད་ད་སྐད་ཆ་དེ་འདྲ་ཞིག་ཡག་པོ་འདུག་དེའི་གནས་ཚུལ་དེ་གསར་པ་མ་རེད། གནས་ཚུལ་རྙིང་པ་རེད། རྙིང་པ་ཡིན་པ་མ་ཟད་ང་སུད་སི་སླེབས་ནས་ཀྱི་དྲི་བ་དང་པོ་འོ་དེ་བཏང་སོང་། དེ་གི་ང་དྲི་བ་དང་པོ་དེ་ག་དུས་ཡིན་ནའི་དེ་འཇགས་བསྡད་ཀྱི་འདུག་དཔྱ་ཁྲལ་ལག་དེབ་ཀྱི་ཕུལ་སྟངས་ཀྱི་སྒྲིག་གཞི་ཞིག་ཡོད་རེད། ནམ་རྒྱུན་ལྡན་གྱི་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་གཏན་འབེབས་ཡོད་པའི་སྒྲིག་གཞི་གཅིག་གཉིས་པ་དེ་ལ་འདིའི་ང་ཚོ་བོད་རིགས་ཚོགས་པ་ཟེར་ཡ་དེ། བོད་རིགས་ཚོགས་པ་བཙུགས་དགོས་ཡ་དེ། བོད་པ་ག་ཚད་སླེབས་ཡོད་པ་དེ་གི་སྐྱིད་སྡུག་མཉམ་མྱོང་ཡོང་ས་རེད། བོད་པ་དེ་གས་དེ་ལས་ཨ་ལས་རུག་རུག་བྱེད་ས་ཡོད་པའི་གི་ང་ཚོ་ད་གཞི་རྟེན་ད་གལ་ཆེན་པོ་ཞིག་ཏུ་ཆགས་ཡོད་རེད། བོད་པ་ག་བ་ཡོད་པ་དེ་བོད་པ་ཉུང་ཉུང་ཅིག་མ་གཏོགས་མེད་ནས་རུག་རུག་འཛོམས་ཐུབ་ཡ་ཡིན། བོད་པ་མང་པོ་ཞིག་མེད་ནས་མཉམ་དུ་ཡོད་པ་ཡིན་ན། གནས་ཚུལ་ཡག་སྡུག་ག་རེ་བྱུང་བ་འདི་ལ་ཡང་འགན་འཁྱེར་མཁན་ཅིག་དོན་དུ་ཡོད་དུས་སུད་སི་དང་ལེག་སྟེན་ཏན་ཐུན་མོང་གི་ཐོག་ནས་བོད་རིགས་ཚོགས་པ་གཅིག་རེད། བོད་རིགས་ཚོགས་པ་དེ་ས་ཁུལ་26་ནང་ལ་ད་ལྟ་ཁྱབ་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་འདིར་སུད་སི་ལ་ཡོད་མཁན་གྱི་བོད་རིགས་ཚོགས་པ་དེ་ཕྱི་རྒྱལ་གཞན་དང་མི་འདྲ་ཡག་གི་ཡང་བོད་རིགས་ཚོགས་པ་ཞིག་རེད། ས་གནས་འཐུས་མི་ཚོགས་འདུ་ཡོད་བསྡད་མཁན། དེ་ཡང་གཅིག་ལྕོགས་ཀྱི་ལས་འགུལ་སྤེལ་བསྡད་མཁན། ས་1995་བྱས་ནས་ཡོད་བསྡད་མཁན་ཞིག་རེད། དེ་མིན་པའི་གི་ཕྱིའི་རྒྱལ་ཁབ་ཀྱི་ནང་ལ་ས་གནས་འཐུས་མི་ཚོགས་འདུ་ཡོད་པ་ཡོད་མ་རེད་དེ། བོད་རིགས་ཚོགས་པ་ཟེར་གྱི་ཡོད་རེད། སྤྱི་མཐུན་ཚོགས་པ་ལབ་ཀྱི་ཡོད་རེད། གང་ལྟར་དེ་ད་བོད་པ་མེད་ས་མ་གཏོགས་ཚང་མ་ལ་ཡོད་རེད། བྱས་དུས་ཚང་མས་འགན་འཁྱེར་ཡ་དེ། བོད་པ་དེ་གྱད་དེ་རུག་རུག་ཡོང་ཐུབ་ཡ་ཡིན་པ། ལས་འགུལ་ཅིག་སྤེལ་ཡ་ཡིན་པ་ནས་དེའི་ནང་ལ་ཡང་ནུས་པ་བཏོན་ཐུབ་མཁན་འགོ་ཁྲིད་ཐུབ་མཁན་ཡིན་པ་གཅིག་གི་གནས་སྟངས་ཐོན་ས་དེ་རེད། བྱས་ཙང་དེ་འདྲས་སོང་ཙང་བོད་རིགས་ཚོགས་པའི་གི་ཡན་ལག་རེད། འདི་ཇི་ནི་ཝ་དེ་ཡིན་ན་དེའི་ཡན་ལག་ཆགས་ཀྱི་ཡོད་དུས། བོད་པ་ཅིག་ཡིན་པ་ན་ད་དེའི་ནང་དེ་ལ་འཛུལ་དགོས་རེད། དེའི་ནང་ལ་མ་འཛུལ་ནས་ད་ག་རེ་ནང་འཛུལ་དགོས་རེད། བོད་པའི་ངོ་བོ་ནང་བསྡད་མ་སོང་ཨ། དེ་བོད་པའི་ལས་འགན་ཅིག་ཆགས་བསྡད་ཡོད་རེད། སོ་སོ་ལྟོས་ས་ལྟོས་ཆོག་ས་གནས་འདིའི་ནང་ལ་ཡིན་པ་ནི་ས་གནས་འདིའི་ནང་ལ་ཡང་གཞུང་གི་ཡོད་པ་དེ་བོད་རིགས་ཚོགས་པ་རེད། ད་དེ་ང་ཚོ་ངོས་ལེན་ཡོད་པ་དེ་བོད་རིགས་ཚོགས་པའི་གི་ཚོགས་མི་ལ་ཡིན་གཅིག་མིན་གཅིག་འཛུལ་དགོས་རེད་པ། འཛུལ་བ་ཡིན་ན་དཀའ་ངལ་གྱི་གནས་ཚུལ་ཞིག་བྱུང་བ་ཡིན་ན་ཞུ་ས་བསྡད་ཡོད་རེད། ད་ནང་བཞིན་ཅིག་སོ་སོ་འདི་པ་ཅིག་ལ་ཡང་བསམ་འཆར་བཏོན་དགོས་བྱུང་བ་ཡིན་ན་བསམ་འཆར་བཏོན་སའི་གི་གླེང་སྟེགས་ཅིག་ཡོད་རེད། འོ་ད་འཆར་གཞི་གི་ཐོག་ནས་ལས་འགུལ་ཅིག་སྤེལ་དགོས་བྱུང་ན་ལས་འགུལ་སྤེལ་སའི་གི་གླེང་སྟེགས་དེ་རེད། ད་ནང་བཞིན་ད། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་སྐབས་ལ་ཡང་དང་བླངས་སྐུ་སྲུང་རྒྱག་དགོས་ཀྱི་ཡོད་རེད། དེ་ནང་བཞིན་ལས་ཀ་བྱེད་མཁན་མང་པོ་དགོས་ཀྱི་ཡོད་རེད། ཚང་མ་ཚོགས་པའི་གི་ཚོགས་མི་ཡིན་པ་ཅིག་དགོས་ཀྱི་ཡོད་ཟེར་ཡོད་རེད། དེ་འདྲའི་གནས་ཚུལ་རེད། བོད་རིགས་ཚོགས་པ་ཟེར་ཡ་དེ་ད་ང་ཚོའི་གི་དངོས་གནས་ཕྱིའི་ལྕགས་རི་རེད་ད། དེ་ལུང་པ་དེ་ཚོ་ནང་དུ་ནས་གནད་འགག་ཆེ་ཤོས་ཅིག་རེད། མ་འོངས་པ་ལ་ནས་དེ་གནད་འགག་ཆེ་རུ་འགྲོ་གི་རེད། བོད་རིགས་ཚོགས་པ་མ་བརྒྱུད་པའི་གི་བོད་པ་ཅིག་ཟུར་དུ་ཕལ་ཆེར་ལྷག་གི་མ་རེད། ལྷག་གི་ཡོད་ན་ཤར་པ་དང་རྟ་མང་བོད་པའི་མིང་ཐོག་ཏུ་འཛུལ་བསྡད་པ་ཅིག་ད་ཕར་དོན་དག་འགྲུབ་སོང་ཞེས་དོན་འགྲོ་མཁན་རིགས་ཅིག་ཡོད་ཀྱི་རེད། དེ་མེད་ན་བོད་པའི་གི་རྩ་དོན་དང་བོད་པའི་གནས་སྟངས་ཀྱི་ཐོག་ལ་ཁོ་བསམ་བློ་བཏང་ས་ཡོད་པ་ཅིག་ཡིན་གྱི་རེད། ད་ཆོ་མི་འདུག་ཟེར་མཁན་ཅིག་ཡིན་ན་ནི་ཁོ་གནས་ཚུལ་ལོགས་ཀ་རེད། ཁོ་རང་དབང་རེད། འདིའི་ནང་ལ་བཙན་པོ་དབང་ཡོད་སུས་ལབ་ཀྱི་ཡོད་མ་རེད། སོ་སོ་འཛུལ་དགོས་ཡོད། ས་གནས་འདིའི་ནང་ལ་ཡོད་པ་ཚང་མ་འཛུལ་དགོས་ཡོད་ལབ་ཡ་དེ་རེད། ད་དེའི་ནང་ལ་དངོས་གནས་བྱས་ན་ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་གི་དེ་འཛུལ་དགོས་རེད། ད་དེའི་ནང་ལ་ཡང་མ་འཛུལ་བ་བྱས། དཔྱ་ཁྲལ་དངུལ་ཕུལ་སར་སླེབས་དུས་ཙ་ནས་ས་གནས་གཅིག་གི་འཐུས་མི་གིས་མ་བརྒྱུད་པ་ལ་ང་ཚོ་དངུལ་གཅིག་ལེན་གྱི་ཡོད་མ་རེད་ད། དོན་གཅོད་ལས་ཁུངས་ལ་ནི་ཆ་རྐྱེན་ཡོད་རེད། ང་ཚོ་འདིའི་ལས་ཁུངས་ནང་ལ་ཡ་ད་ལྟ་བར་དུ་མི་གཅིག་ནི་ལེན་མེད། ལེན་གྱི་ཡོད་མ་རེད། སྔས་མ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ཆིབས་བསྒྱུར་གནང་གི་སྐབས་ལ་དྲི་བ་ད་ག་རང་བྱུང་ཤག་དེ་ས་གནས་ཀྱི་སྒྲིག་གཞི་དང་འགྲོ་སྟངས་དེ་ས་གནས་རང་གི་གང་ཡིན་པ་དེ་ལ་བརྩི་སྲུང་བྱེད་དགོས་རེད་གསུངས་ཡོད་རེད། དེ་ཡིན་དུས་ང་ཚོའི་ལས་ཁུངས་ཀྱི་ཐད་ཀར་ལ་ཡང་ལེན་པ་ང་ཚོ་གཅིག་ཀྱང་མེད། དེ་འདྲའི་ཞུ་མཁན་མང་པོ་འདུག་ས་གནས་ཁ་ཤས་ནང་ལ་ས་ཁུལ་གྱི་ཕྱག་ལས་གནང་ཕྱོགས་མཐུན་མ་མཐུན་གྱི་རྗེས་ནས་ས་གནས་འཐུས་མི་ནང་ནས་མར་འདོན་འགྲོ་བ་ཡོད་རེད། མར་འདོན་འགྲོ་མཁན་དེ་གས་དེ་ཚོགས་མི་ནང་ལ་བསྡད་ཀྱི་མེད་ཟེར་མཁན་ཡོད་རེད། ད་དེའི་རིགས་དེ་ང་ཚོས་ལེན་གྱི་ཡོད་མ་རེད། ད་ལྟ་འགའ་ཤས་ལ་ཏན་ཏན་དཀའ་ངལ་དེ་འཕྲད་དུ་ཡོད་ཀྱི་རེད་བསམ་འདུག་ད་དེ་ཚོའི་རིགས་དེ་དོ་བདག་སོ་སོས་དགོངས་པ་བཞེས་རེད། དེའི་འཐུས་མི་ནང་ལ་འཛུལ་ན་སྐྱོན་ག་རེ་ཡོད་རེད་ད། དངོས་གནས་བྱས་ན་ད་སྤྱི་ཚོགས་ཀྱི་ནུས་པ་བཏོན་སའི་གི་གླིང་འདི་ནང་སླེབས་ཡོད་རེད། འགའ་ཤས་འདི་ནང་འཛུལ་ན་ལས་འགན་ཅིག་བཀལ་ས་རེད། ད་ང་ག་དུས་ག་དུས་གཡོལ་དགོས་རེད། ལས་འགན་འཁྱེར་དགོས་རེད། བོད་མི་རིགས་དོན་དག་གི་ལས་འགན་རེད་པ་དེ། ད་ལྟ་འདིར་ཡ་འཐུས་མི་དེ་ཚོ་དཀའ་ལས་བརྒྱབ་བསྡད་ཡ་དེ་འཐུས་མི་ཚོ་ལ་དུས་ཚོད་འདང་ངེས་བྱིན་པ། དཔལ་འབྱོར་གྱི་དཀའ་ངལ་རྒྱུན་ནས་མེད་པ། ད་ལས་ཀ་དེ་མ་གཏོགས་གཞན་བྱེད་རྒྱུ་མེད་པ་དེ་སུས་ཤེས་ཡོད་མ་རེད་པ། ནང་གི་ཁ་རྡུང་མང་པོ་ཟ་གི་ཡོད་ཀྱི་རེད་བསམ་གི་ཡོད། འཐུས་མི་ལས་ཀ་བྱེད་ཀྱི་རེད། ཡིན་ནའི་སོ་སོ་གི་བསོད་ནམས་ཚོགས་བསགས་ས་ཅིག་རེད། སྤྱི་པའི་གི་ལས་ཀ་ལས་ཡ་གི་གྲུབ་འབྲས་སྟོན་ས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེའི་ནང་མཉམ་སྤུངས་སུ་འཛུལ། བསམ་འཆར་བཏང་ཡིན་ན་དེ་བསམ་འཆར་བཏང་ན་ཐོབ་ཐང་ཡོད་རེད། དེའི་ཚོགས་མིའི་ནང་ལ་མ་འཛུལ་མཁན་ཅིག་གིས་བསམ་འཆར་བཏང་པ་ཡིན་ན་དྲང་པོ་བྱས་ན་ག་འདྲ་བཏང་དགོས་རེད། རང་གི་ངོ་བོ་དེ་བསྡད་དགོས་རེད། དེ་འདྲའི་གནས་ཚུལ་རེད། དེ་ཡིན་དུས། ད་ལྟ་ས་གནས་འགའ་ཤས་ནང་ལ་དེ་འདྲའི་ལྷག་བསྡད་མཁན་ཁ་ཤས་ཡོད་རེད། ད་ལོ་ཉེ་ཆར་འོས་ཤོག་དེ་གི་བཀའ་དྲིན་ལ་བརྟེན་ནས་ཚང་མ་འཛུལ་སོང་། འཛུལ་ནས་གན་འདུག་པ་རེད་མ་གཏོགས་ང་ཚོ་ལེན་པ་གཅིག་ཀྱང་མེད། མ་འོངས་པ་ལ་ད་ག་རང་སྒང་ལ་གནས་ཀྱི་རེད། བོད་རིགས་ཚོགས་པའི་གི་སྒྲིག་གཞི་ཞིག་ཡོད་རེད། ཡང་སྒྲིག་གཞི་དེ་འགྱུར་བ་ཕྱིན་ན་གནས་ཚུལ་ལོགས་ཀ་རེད། དེ་མིན་པའི་བར་ཐོག་ལ་ཡང་ང་ཚོ་དོན་གཅོད་ལས་ཁུངས་ཀྱི་མི་གཅིག་གི་དཔྱ་ཁྲལ་ང་ཚོ་ལེན་གྱི་ཡོད་མ་རེད། ཡང་དེ་ལེན་གྱི་ཡོད་རེད་ཟེར་ཡ་ཁྱེད་རང་ཚོ་གོ་བ་ཡིན་ན་དེ་ནོར་རེད། དེ་ལེན་གྱི་ཡོད་མ་རེད། ད་དེ་ཡིན་དུས་ཞུ་ས་དེ་ས་གནས་འཐུས་མི་ལ་ཞུ་དགོས་རེད། ང་ཚོ་ད་ལྟ་ག་རེ་ཟེར་ན། ས་གནས་འཐུས་མི་དང་སྒྲིག་འཛུགས་དེ་ཚགས་ཚུད་པོ་བཟོ་ཡག་གི་དེ་ལས་འགན་དེ་ང་ཚོ་ཡོད་རེད། དེ་ཚགས་ཚུད་དུ་བཏང་ཡག་གི་ཆེད་དུ་ང་ཚོས་ནུས་པ་དེ་བཏོན་གྱི་ཡོད་རེད། ཕྱར་གྲུ་མཉམ་འདེགས་ཞུ་གི་ཡོད་རེད་མ་གཏོགས། ག་ལེ་ག་ལེ་ལ་ཡ་དེ་དོན་གཅོད་ལས་ཁུངས་བསྡད་འདུག་དེ་ཞེ་དྲག་ཕུལ་གྱི་ཡིན་ཟེར་ལབ། དེ་ག་གེ་མེད་པ་ཆགས་འདི་འཐོར་འགྲོ་གི་རེད། འདི་འཐོར་བ་ཡིན་ན་ཡང་ག་རེ་ལབ་གི་རེད། ཡོད་པ་ལས་མེད་པ་ལས་ཡོད་པ་དྲག་གི་རེད་པ། དེ་ཡིན་དུས་ཙང་ནས་དེའི་ནུས་པ་དེ་ང་ཚོ་ད་ལྟ་མཉམ་སྤུངས་བྱས་ནས་ད་ལྟ་ལྷག་བསྡད་རེད། ད་ལོ་ཉེ་ཆར་ཕ་གིའི་ས་གནས་ཁུག་ཀྱོག་ཅིག་ཡོད་རེད། ཨི་ཊ་ལི་ས་མཚམས་དེ་བ་ཅིག་འཐུས་མི་ཁྱོན་ནས་རག་གི་མི་འདུག་མི་20་མ་གཏོགས་ཡོད་མ་རེད། འཐུས་མི་རག་གི་མི་འདུག་ད་རྩ་ནས་ཡོང་ས་མ་རེད་ཟེར། ད་འཐུས་མི་རག་གི་མེད་ཁྱད་པར་མེད་ཀྱང་དུ་མ་དེ་རིང་འཐུས་མི་ནང་མེད་པ་བཟོ་གི་ཡིན་ད་བྱས་ནས་ང་ཚོ་ད་འཐུས་མི་ནང་ལ་མེད་པ་བཟོས་པ་རེད། མེད་པ་བཟོས་ཡོང་དུས་བརྡ་ཐོ་བཏང་དུས་ཙང་ནས་ཁོང་ཚོ་བརྡ་ཐོ་འབྱོར་གི་མ་རེད་པ། ཐག་ཉེ་འབྲེལ་མཚུངས་ཀྱི་ས་ཁུལ་ལ་ཁྱེད་ཚོས་འབྲེལ་བ་ཞུས་ག་རེ་རག་གི་ཡོད་དེ་ལྟོས། དེ་མ་གཏོགས་ལབ་ཡོད་མ་རེད། ད་ཁ་སང་ཞུ་བ་ཁོ་རང་ཚོ་ཚོགས་ཀྱི་ད་དེ་རྩ་ཉིད་ནས་འགྲིག་མི་འདུག་ས། ད་འཐུས་མི་འདེམས་ཀྱི་ཡིན་ཟེར་ནས་འཐུས་མི་འདེམས་ཡག་ནང་ལ་དང་བླངས་ཐོན་གྱི་འདུག་ཧ་གོ་གི་འདུག་ག་དཀའ་ངལ་གྱི་འཕྲད་ཡོང་དུས། གནད་འགག་སྐོར་ལ་ར་འཕྲོད་ཀྱི་ཡོད་མ་རེད་པ། དེ་ཡིན་དུས་དུ་གཡོལ་ཅིག་བསྡད་ཀྱི་ཡོད་པ་ཡིན་ཙང་། ཨོ་ད་དེ་འདྲའི་རིགས་ང་ཚོ་གནང་རྒྱུ་མི་འདུག་གང་ལྟར་དཔྱ་ཁྲལ་དེ་ས་ཁུལ་སོ་སོའི་ནང་ད་ལྷན་རྒྱས་ཚོ་ཇི་ནི་ཝ་ལ་བསྡད་ཀྱི་མེད་པ་ཡིན་ན། གནས་ཚུལ་ཐ་དད་རེད། ཁོ་བསྡད་ས་ས་ཆ་ག་བ་ཡིན་ན་ཁུངས་ག་བ་ཡིན་ན་ཕུལ་ས་དེ་ཕུལ་དགོས་རེད། དེ་ཕུལ་ཡག་ལ་ས་གནས་སོ་སོའི་ནང་ལ་ཚོགས་དངུལ་ཞིག་བསྡུ་གི་འདུག་བ། དེ་ཡིན་གཅིག་མིན་གཅིག་གནང་དགོས་རེད། དེ་ཉི་མ་ལ་སྒོར་མོ་15་15་ནི་བསྡུ་གི་ཡོད་མ་རེད། ལོ་གཅིག་ལ་སྒོར་མོ་15་ཡིན་གྱི་རེད། འཛུལ་ཐེངས་མ་གཅིག་ལ་དངུལ་གཅིག་ཡོད་རེད། དེ་དངུལ་དེ་ལྷན་རྒྱས་ཚོས་ཀྱི་སྤྱི་པའི་གི་དེ་ཚོགས་དངུལ་རེད། ད་སྤྱི་པའི་ཚོགས་དངུལ་བྱས་ནས་ཞབས་བརྟན་རེ་བསགས་དགོས་འདུག་པས། ད་དེ་རིང་མཁན་རིན་པོ་ཆེ་ཕེབས་དུས་འདི་ད་ལྟ་དེང་གི་ཅིག་ཕུལ་སོང་བ། དེ་དེའི་གི་ཞལ་འདེབས་ཀྱི་ནང་ལ་འཛུལ་ཐུབ་ཡོད་རེད་པ། ཡ་ཁྱེད་རང་ཚོ་དེ་བ་ཅིག་ལ་ཡ་སང་ཉིན་རང་ལུས་མེར་སྲེག་བྱུང་བྱུང་ང་ཚོ་ཞལ་འདོན་སྐྱོག་འདུག་ད་ནི་ཞལ་འདོན་སྐྱོར་དུས་མང་ཆ་དང་ཆ་ཅིག་བཏང་བྱུང་ན་ཆ་དངུལ་དེ་འགྲོ་དགོས་རེད་པ། དེ་དངུལ་དེ་མི་གཅིག་གིས་ཟ་འགྲོ་གི་ཡོད་ན་མི་ཡིན་གྱི་ཁག་མེད་ལོས་ཡིན་རེད་པ། དེ་ནི་གལ་མ་རེད། འགྲོ་ས་པོ་དེ་བསྡད་ཀྱི་ཡོད་རེད། དེ་ལས་ད་སྒོར་མོ་10་15་ཅིག་བློས་བཏང་མ་ཐུབ་ག་རེ་ཡོད་རེད། སྒོར་མོ་10་15་ཅིག་གི་དོན་དག་ནི་སྤྱི་ཚོགས་ནང་དོན་འགྲོ་དགོས་རེད། སྤྱི་ཚོགས་ནང་མར་དོན་ན་ར་དཀར་པོ་མགོ་ནག་པོ་ཆགས་ཡོང་གི་རེད། ར་དཀར་པོ་མགོ་ནག་པོ་ཆགས་ཡོང་ན་ཁྱུ་ནང་སླེབས་ཐུབ་ཀྱི་མ་རེད། ཡར་འཛུལ་ཁ་བྱས་ན་མི་གཏོང་ཡོང་གི་རེད། ཨ་ནི་སོ་སོའི་སྤུ་གུ་བུ་ཕྲུག་སྒང་ལ་བསམ་བློ་བཏང་དགོས་རེད། ང་ཚོ་མི་ཐོག་ནས་མི་ཐོག་རེད་མ་གཏོགས་འདི་རང་རང་ཅིག་སླེབས་བསྡད་ཡོད་བསམ་སྟེ་ང་དཔོན་རང་རང་ཡིན་ད་ག་རེ་བྱས་ན་བྱས་ཟེར་ལབ་གི་ཡོད་ན་གནས་ཚུལ་ལོགས་ཀ་རེད་པ། འདི་སྐད་ཆ་མ་རེད་པ། ཟེར་དེ་ཡིན་དུས་དེ་དྲི་བ་གནང་ང་ཞེ་དྲག་ཡག་པོ་བྱུང་སོང་། དྲི་བ་འདི་གནད་འགག་ཆེན་པོ་རེད། དེ་འདྲའི་བཟོ་འདྲ་བོ་ང་ཚོ་སྤྱི་ཡོངས་ནང་ལ་ཏན་ཏན་གནས་ཚུལ་ཡོད་རེད། དོན་གཅོད་ལས་ཁུངས་ཀྱི་འགན་ཅིག་ཆགས་བསྡད་ཡོད་རེད། དཔལ་འབྱོར་ལས་ཁུངས་ཀྱི་འགན་དབང་ཅིག་ཆགས་བསྡད་ཡོད་རེད། ད་མི་གཅིག་དངུལ་རྩ་ནས་ཕུལ་ཐུབ་ཀྱི་མི་འདུག་ཟེར་མཁན་གྱི་དཀའ་ངལ་ཡོད་ན་དེ་ལ་ཡང་ང་ཚོས་ཨུ་ཚུགས་བརྒྱབ་བྱས་ནས་ལོ་15འི་དངུལ་དེ་ཡིན་ན་གཅིག་མིན་ན་གཅིག་དགོས་ཡོད་ལབ་ཀྱི་ཡོད་མ་རེད། འབུལ་ཡག་གི་ཐེངས་གསུམ་བཞི་ལྔ་ག་རེ་ཕུལ་དགོས་འདུག་དེ་ལྟོས་ལབ་རེད། དེ་ལས་འགྲིག་གི་མེད་ན་ཆག་ཡང་གི་ཕོམ་ཤོག་རྒྱག་ལབ་རེད། ཆག་ཡང་གི་ཕོམ་ཤོག་ཟེར་ཡ་དེ་ལ་ཡང་གྲྭ་གྲངས་དཔང་ཤག་གིས་ཆག་ཡང་གི་ཕོམ་ཤོག་རྒྱག་དགོས་རེད་མ་གཏོགས་དེ་གཡོལ་ཐབས་ཀྱིས་བྱས་པ་ཡིན་ན། ང་ཚོ་ས་གནས་གཅིག་ལ་དེ་འདྲ་བྱུང་སོང་། སོ་སོ་ཁང་པ་ཉོས་ཤག་2002ལ། ཁང་པ་ཉོས་པ་དེ་ཁང་གླ་ལ་བཏང་། ཁང་པ་གཉིས་པ་ཞིག་ཉོས་ཤག་མོ་ཊ་འདུག་ཚོང་ཁང་འདུག་ང་ཚོ་འདིར་མ་རེད། ས་གནས་གཅིག་ལ། ད་དངུལ་ཕུལ་ཡ་དེའི་སྒང་ལ་ཡ་ཨ་ནི་དཔེ་ཉམ་ཐག་གི་ཆག་ཡང་སྤྲད་རོགས་ཞེས་ལབ་དགོས་རེད། དེ་འདྲས་འདུག་ག་པར་སླེབས་སོང་། ང་ཚོས་ཞུས་པ་ཡིན། ད་ཁྱེད་རང་ཕོམ་ཤོག་འདི་ལ་གསེར་ཡིག་བརྒྱབ་དེ་ཡར་སྤྲད་པ་དེ་ངོ་ཚ་གི་མེད། ང་ལེན་ཡ་ལ་ངོ་ཚ་གི་འདུག་ལབ་རེད། བྱས་ཙང་དེ་འདྲས་རེད། ད་དེ་འདྲས་ཀྱི་ཀུན་སློང་དེ་ག་རེ་འཁྱེར་བསྡད་ཡོད་རེད། རེད་བ། དེ་ཡང་འདི་རེད་ད། ཡིག་ཆ་ཞིག་དགོས་ཀྱི་ཡོད་རེད། ཨའི་སི་རྫོགས་ནས། དེ་ལ་ངོ་སྦྱོར་ཞིག་བྱེད་དགོས། ད་དེ་དོན་དག་རེད། འདི་འདྲས་མི་འདུག་ད་ ད་དངོས་གནས་ཟ་ཡ་རྒྱུ་ནི་མེད་པ་འདི། དངོས་གནས་མེ་འཁོར་བབས་ཚུགས་ཀྱི་གཡས་གཡོན་དེ་བ་གཅིག་ལ་ཉལ་བསྡད་མཁན་གཅིག་དེ་བ་གཅིག་ལ་ཡ་སོ་ཤལ་གྱི་ཁ་ལག་མ་གཏོགས་རག་ཡ་མེད་པ་ཞིག་ནི་ཡིན་ནའི་ཡིན་རྒྱུ་མཚན་རེད་བ། མིས་མཐོང་གི་རེད་བ། ངོ་སྦྱོར་ཅིག་སྤྲད་པ་ཡིན་ནའི་ངོ་སྦྱོར་སྤྲད་མཁན་དེ་ཡིན་ནའི་ད་ངས་ཁོ་ལ་ཕན་ཐོགས་སོང་བསམ་པ་བྱེད་ཀྱི་རེད་བ། ཁྱེད་རང་ཚོ་འདིའི་ནང་ལ་ཡ་གཅིག་ལས་གཅིག་རྫིག་ག་གནས་སྟངས་ག་ལ་གང་འཚམ་གྱི་འོག་ཏུ་ཡོད་མཁན་ཅིག་སང་ཉིན་དེ་འཐུས་མི་ཅིག་བྱས་ནས་ང་ལ་ཡ་སྐུ་མཁྱེན་དེ་ཉམ་ཐག་ངོ་སྦྱོར་ཆག་ཡང་སྤྲད་རོགས་ཅིག་ལབ་པ་ཡིན་ན་དེ་སྤྲད་མཁན་དེ་གིས་སྤྲད་ཕོད་ཀྱི་རེད་མ་རེད། ཨ་ལ་སྤྲད་པ་ནས་བསམ་བློ་གཏང་གི་རེད་བ། གནས་སྟངས་དེ་འདྲ་བཟོ་འདྲ་ཆགས་བསྡད་ཡོད་རེད། བྱེད་དུས་དེ་ཚོ་ང་ཚོ་སྤྱི་པ་ལ་ཡ་བསམ་བློ་བཏང་སྟངས་དེ་ཏོག་ཙམ་གོ་ལྡོག་གོ་ལྡོག་ལ། བྱེད་དུས་ཁག་ནི་ཁག་ཡོད་ཀྱི་མ་རེད། དངུལ་གཅིག་གི་ཐོག་ལ་དེ་ཚོ་ཞེ་པོ་ཅིག་ཕྱུག་པོ་མ་ནི་བསགས་མི་ཤེས། སྤྲང་པོ་མ་ནི་ཟ་མི་ཤེས་ལབ་ཀྱི་རེད། ད་དེ་ཡིན་སྲིད་ཀྱི་རེད་བསམ་འདུག་ཏོག་ཙམ་བསགས་ཡོང་དུས་ད་ཁྲི་ཁ་ལོངས་དགོས་འདུག་དེ་ནས་ཁྲི་གཉིས་དགོས་ཀྱི་འདུག་ཁྲི་གསུམ་དགོས་ཀྱི་འདུག་དེ་འདྲས་བསགས་ཡོང་དུས་ད་ཏོག་ཙམ་ཅིག་ཨ་ནི་དེ་ནས་བཏང་དུས་ཨ་ནི་ཏོག་ཙམ་དེ་ཡོད་ས་རེད་བ། ཨ་ནི་སྣ་བུག་གི་སྤུ་འཐེན་ཚར་གི་རེད་བ། དེ་ནང་བཞིན་གྱི་དེ་དངུལ་ཏོག་ཙམ་ཤོར་བ་ཡིན་ན་བ་ཅི་ནི་ཅིག་ཤ་འདྲ་ཅིག་ལྷེབ་ལྷེབ་ཅིག་བཀོག་འགྲོ་གི་མེད་འགྲོ་བསམ་བསམ་དེ་དངོས་གནས་འདུག་ད། དེ་འདྲའི་བསམ་བློ་འཁྱེར་བསྡད་ཡིན་ད་དེ་བྱས་པ་ཡིན་ན་ང་ཚོ་ཏག་ཏག་ཅིག་བཏང་བསྡད་ཡོད་ཀྱི་མ་རེད་བསམ་འདུག་གནང་སོང་། བྱེད་དུས་ད་མ་འོངས་པ་ལ་ང་ཚོ་ཏོག་ཙམ་ཅིག་དགོངས་པ་བཞེས་ཕྱོགས་དང་འགྱུར་བ་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཅིག་ང་ཚོ་ཚང་མས་གནང་དགོས་ཀྱི་འདུག་བསམ་གི། དེ་འདྲའི་ཐོག་ལ་ཚང་མས་ཤུགས་སྐྱོན་རོགས་གནང་ཞུ་ཡ་ཡིན། ནི་གཞན་དག་དམིགས་བསལ་ཞུ་ཡ་མེད། གཅིག་བྱས་ན་ཡང་བསྐྱར་རིམ་པས་རིམ་པས་ང་ཚོ་མཇལ་ཡོང་། ད་མཇལ་ནི་བ་དེ་དངོས་གནས་བྱས་ན་ང་ཚོ་འཁྲིས་ལ་རེད་དེ་ཡང་ཡང་ཐུག་དགོས་ཀྱི་ཡོད་རེད་དེ་ཐུག་ཡ་ཞུ་ཉུང་ཉུང་རེད་ཤག་ད་ད་ལོ་ད་རེས་སྙིང་རྗེ་ཁོང་ཚོ་རྒྱུན་ལས་འཛུགས་མཁན་གྱི་རྣམ་པ་ཚོ་དེ་གནང་མ་གཏོགས་ང་འཚམས་འདྲི་ཞུ་ཡ་གི་ས་ཁུལ་ཚང་མ་སྐོར་ར་བརྒྱབ་ཡིན། ཇི་ནི་ཝ་ལ་འཚམས་འདྲི་ཞུ་ཡ་རག་མ་སོང་། ག་ཟེར་གོ་དུས་ཚོད་སྟབས་བདེ་ད་ཐེངས་མ་གཅིག་གཉིས་ཀྱི་ཚོགས་སྐྱིད་ལ་ཡོད་དུས་ཆང་ས་གཅིག་གི་སྐབས་ང་ངོ་སྤྲོད་བྱེད་དགོས། དེ་འདྲའི་འདྲ་པོ་ཅིག་འདུག་བྱེད་དུས་ཁོ་ལྷ་ས་ལ་བསྡད་མཁན་ཚོ་ལྷ་སའི་ཇོ་བོ་མཇལ་གི་མ་རེད་ཟེར་ཡ་དེ་བདེན་པ་ཡིན་ས་རེད་བསམ་གི། གང་ལྟར་ག་རེ་སྐྱོན་ཡོད་ནའི་གནས་སྟངས་དེ་འདྲའི་འདྲ་པོ་ཅིག་རེད། ད་དེ་རིང་འདིར་འཛོམས་པ་ཡིན་མ་གཏོགས་སྐད་ཆ་བཤད་དཀའ་མོ་རེད། ཁ་སང་ལོ་གསར་སྐབས་ལ་མ་གིའི་གནས་ཚུལ་ནི་གང་ངས་ད་གིན་ཞུས་དེ་རེད། བོད་པ་ལས་ཕྱི་རྒྱལ་མང་བ་ཆགས་བསྡད་ཡོད་རེད། བྱེད་དུས་དེ་འདྲ་ཡིན་འདུག་ད་དེ་རིང་ནས་རྣམ་པ་ཚོས་ག་རེ་བསམ་བསམ་མི་འདུག་དེ་འགན་འཁྱེར་མཁན་ཚོ་གིས་ཉིད་ཀྱི་བརྡ་ཐོ་བཏང་ཕར་ཚུར་ལ་འབྲེལ་བ་ཞུས་གནང་བ་རེད། དེ་ཡིན་དུས་ཙང་ནས་ཏན་ཏན་རང་དེ་ཡག་པོ་གནང་ཤག་ལེགས་སོ་བསྔགས་བརྗོད་ཞུ་ཡ་ཡིན། མ་འོངས་པ་ལ་ཡ་དེ་དེ་ལྟ་བུ་གི་གལ་ཏེ། ང་ཚོ་འདི་འདྲས་ཅིག་དགོས་ཀྱི་ཡོད་པ་ཅིག་རྣམ་པ་ཚོ་ལ་ཅིག་ཐུགས་རེ་བྱས་པ་ཡིན་ན་ང་ཚོ་ཁྲིད་བསྡད་རེད། དེ་ལ་དཀའ་ངལ་རྩ་ནས་མི་འདུག་བསམ་གྱི་འདུག་ཨ་ནི་ཁོ་རིམ་པས་རིམ་པས་ང་ཚོ་འབྲེལ་བ་གནང་རོགས་གནང་ཞུ་གི། ཐུགས་རྗེ་གནང་། ད་ངས་ད་ལྟ་སྔོན་ལ་པི་རེ་ཛེན་ཊི་དེ་དེ་ཞུ་རང་ལ་ས་ན་ད་ལྟ་ཀེམ་གྱི་ཁོ་ཕེ་ལ་ག་ཚོད་བྱས་བྱས། ད་ལྟ་ཐ་མ་དེ་ལ་ཡ་དེ་ད་ལྟ་ག་རེ་ཟེར་ནས་ད་སྐུ་ངོ་དོན་གཅོད་གསུངས་ནང་བཞིན་ད་ད་ལྟ་དངོས་གནས་རེད། ད་ལྟ་ཁོང་ལ་དཔེ་ད་ལོ་གཉིས་འགྲོ་གི་རེད། ཨ་ནི་ང་ཚོ་འདི་གས་ཁུར་བྱེད་ཐུབ་ཡོད་མ་རེད། ད་བྱེད་མ་ཐུབ་ཡ་ལྟེ་བ་འདྲ་ཞིག་ག་རེ་ལབ་ན་ད་ང་ཚོ་ང་འགྲོ་ཡིན་ན་ཉམས་མྱོང་ཡོད་མ་རེད། སྔོན་མ་བྱེད་རྒྱུ་འདྲ་བོ་ད་ག་འདྲ་ཞིག་ཡིན་ཧ་མ་གོ། ད་2015་དེ་འདྲ་འདྲ་བོ་ཞིག་དངངས་སྐྲག་དེ་འདྲ་ཞིག་རྫོགས་རེད། ད་2014་ནས་ཅིག་ག་ལོ་བཞི་ར་ཞིག་མ་སླེབས་བྱས་ར་གླིང་འདྲ་ཞིག་རྒྱག་བྱས་བྱེད་སྟངས་དེ་ཤེས། ཨ་ནི་དཔལ་འབྱོར་གནས་སྟངས་དེ་ཏིས་ཡག་ཡོད་ཙང་ང་རང་ཚོ་ད་མཁན་རིན་པོ་ཆེ་གདན་འདྲེན་ཞུ་ཡ་དང་ཨ་འདྲ་ཅིག་རེད་བ། ད་ན་ནིང་ད་བྱེད་ཐུབ་ཡ་ཞིག་མ་བྱུང་། ཨ་ནི་ཨ་འདྲ་ཞིག་བཞག་བཞག་འདུག་རེད། ཨ་ནི་ད་སྐུ་ངོ་དོན་གཅོད་ལགས་དང་ད་མཁན་རིན་པོ་ཆེ་ཁོང་ཚོ་ད་རིང་ཕེབས་ནས་ད་ངའི་མི་ཚེ་ནང་ད་ཁོང་ནི་དེ་ལས་ལོ་རྒས་སུ་འགྲོ་ཟེར་བ། ད་ཁོང་ལ་འགྲོ་ད་ང་ཚོ་ད་དེ་རེད་གར་སོང་རེད། རྒྱལ་བ་རིན་པོ་ཆེ་སྐུ་ཚབ་ར་ཞིག་དོན་གཅོད། ཨ་ནི་དེར་ཕེབས་བྱས་ཨ་ནི་བཀའ་སློབ་གནང་ཡ་ད་དེ་ནི་མི་མང་མང་འདྲ་ཐུག་བྱས་ར་བ། དངོས་གནས་ང་རང་ཚོ་མི་མང་ནང་ཐུག་བྱས་བཀའ་མོལ་གནང་ཡ་དེ་ཚོ་ད་ཐེངས་མ་དང་པོ་རེད་ར་བ། ད་ལྟ་བར་དུ་ཅིག་བྱུང་མྱོང་ཡོད་མ་རེད། ཨ་ནི་ང་རང་ལས་རེ་བ་འདྲ་ཅིག་བྱས་མེད་ག་ཅིག་ཨ་ནི་འདྲ་ཅིག་ཡོང་གི་ཡོད་ཀྱི་མ་རེད་འགྲོ་བསམ་ནས་བཞག་བཞག་རེད་ར། ད་ད་ལྟ་སུད་སི་བོད་མི་མང་ཚོགས་པ་གི་ཚོགས་གཙོ་དང་ཚོགས་གཞོན་གཙོ་འགན་འཁྱེར་མཁན་ད་ལྟ་དེ་གོ་སྒྲིག་གནང་བྱས་ཨ་འདྲ་བྱས་ཡོད་བསམ། ད་ད་ལོ་ང་ཚོ་ཅིག་དངོས་གནས་འདྲ་བྱེད་ཐུབ་ན་ཡག་པོ་འདུག་བསམ་བྱས་ཨ་ནི་ཚོགས་ཞུགས་བྱས་བྱས་དུས་ཚོད་མ་བཏང་བྱས་ཚང་མས་དུས་ཚོད་ད་བཏང་བྱས་དུས་ང་ཚོ་གོ་སྒྲིག་བྱས་པ་རེད། དེ་བྱས་པ་ནང་བཞིན་དཔེ་ཡག་པོ་བྱུང་སོང་། དེ་བྱས་ནས་ད་ད་ལྟ་ང་ཚོ་དངོས་གནས་ད་ལྟ་སྐུ་ངོ་ལགས་གསུངས་པ་ནང་བཞིན་ནོར་བུ་ལག་པ་ན་ཡོད་དུས་ནོར་ཉམས་མ་བྱེད་ཟེར་བདེན་པ་རེད་ཤག་ར་བ། ང་རང་ཚོ་གི་དངོས་གནས་དེ་འདྲ་ཅིག་ད་ག་ལོ་རེད། ད་དེང་སང་སྤྱི་ཚོགས་ནང་དཀོན་པོ་དེ་འདྲ་དེ་འདྲ་ད་གང་ཟག་ཅིག་དེ་ཡོད་དུས་དེ་ང་ཚོ་བེད་སྤྱོད་བཏང་མ་ཐུབ་ཡ་དེ་དཔེ་འཐུས་ཤོར་རེད་ཤག་བསམ་ས་འདྲ་བྱུང་། དངོས་གནས་ཡིན་དུས་ཙམ་པ་ད་ང་ཚོ་བོད་པ་ད་ལྟ་བཀའ་སློབ་གནང་མཁན་གཉིས་ཆ་གསུང་གི་འདུག་བོད་པ་དེ་ཁྲིམས་ག་ལོ་སུ་པར་ཕི་ཤལ་ལི་ད་ཅིག་གང་ འདི་མ་འཛིན་མ་ཐུབ་བྱས་འདི་ལྷག་དེ་འདུག་འདི་བདེན་པ་རེད་ཤག་བ། འདི་ག་རེ་བྱས་ནས་ལྷག་ཡོད་ལབ་ན་གཅིག་བྱས་ན་ད་རྒྱ་གར་འདྲ་བོ་བྱས་ན་ག་དུས་ནས་ཏིས་བོད་པ་དང་སེམས་ཤུགས་ཆེ་ཡོད་རེད། ཨ་ནི་ག་རེ་རིག་གཞུང་དང་འཛིན་པའི་གཅེས་འཛིན་ཡག་བྱེད་ཐུབ་པ་ག་ཞིག་ལབ་ན་ང་ཚོ་བོད་པའི་སྤྱི་ཚོགས་དེ་ཤུགས་ཆེན་པོ་བྱས་སློབ་གྲྭ་དང་ཚང་མ་ཡོད་རེད། ཨ་ནི་ག་དུས་ནས་བོད་པ་འཛོམས་འཛོམས་ཐག་ཐག་བྱེད་ས་ཡོད་རེད། དེ་ཅིག་ད་ཕྱི་རྒྱལ་ནང་སླེབས་ཡོང་དུས་ཙམ་པ་ང་ཚོ་བོད་པ་ག་ཚད་ཙམ་མང་པོ་ཡོད་ནའི་ད་ཚོགས་ཆུང་ད་ག་ལོག་ཉུང་ཤོས་དེ་ཚོ་མི་100་ཡན་རེད་བ། ད་མི་50་ཡན་རེད་རེད། དེ་འདྲ་སོང་སོ་སོ་ལས་འགན་དང་འདྲ་མགོ་འཁོར་བྱས་ཨ་ནི་ཨེ་འདྲ་ག་ལེ་ག་ལ་ཕར་བརླག་ར་རྒྱུ་སུ་འདྲ་ཞིག་ཨ་འདི་གར་དྲན་གསོ་ལབ་མཁན་དེ་འདྲ་ཉུང་ཉུང་བྱས་དྲན་གསོ་ལབ་མཁན་ཡོད་མ་རེད། ང་ཚོ་ཨོར་ག་ནའི་ཛི་བྱེད་ཐུབ་མེད་ཙང་ཨ་ནི་དེ་འདྲ་བྱས་ནས་འཐུས་ཤོར་ཤོར་འགྲོ་མེད་ར་བསམ་གི་འདུག་ད་ད་རིང་ཁོང་ལ་དེ་ཕེབས་བྱས་དངོས་གནས་སུ་དེ་ཕེབས་བྱས་ཨ་ནི་ད་གམ་གཅིག་པ། ང་ལ་ནི་ཤི་ཁྱད་པར་ཅང་རྒྱུག་པ་ཡིན་པ་དེ་ཤ་དེ་གོང་དང་ད་གོང་དེ་ཤ་ལ་དེ་ཕེབས་ནས་ཨ་ནི་དངོས་གནས་དེ་འདྲས་ད་ལྟ་ང་ཚོ་ད་མཁན་རིན་པོ་ཆེ་དང་ཡ་མཚན་འདྲ་ང་ཚོ་གོ་སྒྲིག་ཞུ་ཐུབ་མ་རེད། ཁོང་ནས་ཕྱག་ལས་མང་པོ་ཡོད་རེད། ཐག་རིང་པོ་རེད་སོང་ཙང་ད་ཁོང་ལ་དེ་ཞུ་ཡོད་རེད་བ། ཨ་ནི་ང་ཚོ་ད་ལྟ་ཁོང་ལ་གསུངས་པ་ནང་བཞིན་རེད། བརྗོད་བྱ་གཅིག་ཐོག་ལ་ད་མང་པོ་སྤྲེལ་སྤྲེལ་མ་བཏང་བ་བྱས་དུས་ཚོད་ཐུང་ཐུང་ཞིག་བྱས་བརྗོད་བྱ་གཅིག་ཐོག་ལ་ཡ་ཨ་ནི། ང་ཚོ་བཀའ་སློབ་གནང་ཡ་དེ་རེད། ཨ་འདྲ་ཡང་སེ་ཡང་སེ་འདྲ་བོ་ཞིག་ད་ང་ཚོ་གི་གོ་སྒྲིག་ཞུ་ཐུབ་ཡིན་ན་འགྲོ་སོང་ག་ཡོད་མ་རེད། ཁོང་ལ་དེ་ཞུ་གི་ཡོད་རེད། ང་རང་ཚོ་བྱས་ད་ད་ག་དེ་འདྲ་ཅིག་གྲ་སྒྲིག་བྱས་རེད། ནི་མི་དེ་ཚོ་ཞལ་ལག་ནི་སྣ་དཔེ་ཞིག་ལ་ཡག་གྲ་ཡག་གནང་ཡོང་གི་འདུག་ད་ནི་ཅི་ད་དངོས་གནས་དེ་ཡག་པོ་གི་རེད་བ། དེ་འདྲ་སོང་ཙང་ནི་དེ་ལ་ཁོང་ལ་དེ་ཡོད་ཡོད་རེད། ང་ཚོ་འགྲོ་སོང་ཅི་མེད་པ་ཐོག་ནས་ཨ་ནི་ག་ལོག་རེད། སློབ་སྦྱོང་ལེན་ས་དངོས་གནས་ང་ཚོ་ག་ལོག་རེད། སློབ་སྦྱོང་ལེན་ས་དཔེ་ཡག་པོ་ཞིག་ཡོད་རེད། ད་དེ་གང་ཟག་ཅིག་དེ་བྱས་ན་ང་ཚོ་བེད་སྤྱོད་བཏང་མ་ཐུབ་ཡིན་ན་ང་རང་ཚོ་ཏིས་ཅིག་བརྗེད་པ་སྐྱེ་ཡ་འདྲ་བོ་ཞིག་རེད་ཤག་ར། དེ་འདྲ་སོང་ཙང་ཨ་ནི་མ་འོངས་པ་ལ་གང་ཐུབ་གང་མང་མང་ཞིག་བྱེད་ཀྱི་ཡིན། ཁོང་ལ་བཀའ་དྲིན་འབྲེལ་བ་ཞུ་བྱས་ར། ཨ་ནི་ཁོང་ལ་དུས་ཚོད་འདུག་མི་འདུག་ད་དེ་འདྲ་བསྟུན་བྱས་ཨ་ནི་ང་ཚོ་དེ་གང་ག་རེ་ད་གོ་སྒྲིག་གང་མང་མང་ཞུ་ཐུབ་ཡ་གི་དེ་རེ་བ་ཡོད་ར། དཔེ་མ་སྲིད་ཕན་ཐོགས་པོ་འདུག་བསམ་གྱི་འདུག་ད་དངོས་གནས་རེད་ཤག་ད་ཁོང་ལ་སོང་ན་ཞིག་ཞིབ་འཇུག་དེ་ཚོ་ཡིན་ན་ད་ཞིབ་འཇུག་དེ་ཚོ་དངོས་གནས་དགོས་ཡ་རེད་ཤག་དེ་སང་ར། ཞིབ་འཇུག་དེ་ཚོ་སྤྱི་བཏང་གི་སློབ་གྲྭ་འགྲོ་ས་དེ་སློབ་གྲྭ་དེ་ཕྱི་རྒྱལ་གྱི་སློབ་གྲྭ་བྱས། ཨ་ནི་སློབ་གསོ་རྒྱལ་ཁང་དེ་ཕྱི་རྒྱལ་བྱས་དགེ་རྒན་དེ་ཕྱི་རྒྱལ་སོང་ཙང་ད་ག་རེ་ག་རེ་ཕར་ཐིམ་འདུག་ར། དེ་འདྲ་སོང་ཙང་ད་ང་ཚོ་དཔེ་སྐུ་ངོ་ལགས་དང་ད་ལྟ་དེ་ཞུགས་ཞུགས་པ་ར་དངོས་གནས་ད་དཔེ་ག་ལོག་གལ་ཆེན་པོ་རེད་ཤག་ར། ང་ཚོ་གང་མང་མང་ཞིག་དེ་འདྲ་ཞིག་ད་དེ་ག་ལོག་གོ་སྒྲིག་བྱེད་པའི་ཐབས་ཤེས་བྱེད་ཀྱི་ཡིན་ཟེར་ནས་ཁོང་ལ་ཞུ་ཡ་ཡིན། དེ་རིང་ཁོང་ལ་དཔེ་མ་སྲིད་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན།